གཞན་པ་ལས་དུར་སའི་དང་ཁོ། སོ་སོ་ལ་དེ་མི་སྐྱིད་པ་བཟོས་སྡིག་པ་བསགས་ཐུབ་ཡོད་པ། ཁོ་ཚེ་ཐུང་ཙམ་བྱས་བྱས་ན། དཔེར་ན་མི་སྡིག་པ་ཞེ་པོ་ཅིག་བསགས་དུས་ནས་བྱས་ན་ད་ཁོ་ད་ལྟ་སྡིག་པ་50་ཙམ་ཞིག་བསགས་མིན་ན་ད་ཁོ་ཤི་འགྲོ་རེད་ཟེར་ན་སྡིག་པ་50་མ་གཏོགས་བསགས་ཡོད་མ་རེད་པ། ཁོ་ད་དུང་བསྡད་ནས་ཁོ་སྡིག་པ་60་བསགས་ཡ་ཉེན་ཁ། 70་བསགས་ཡ་ཉེན་ཁ། 80་བསགས་ཡ་ཉེན་ཁ། སྡིག་པ་100་ཐམ་པ་བསགས་ཡ་ཉེན་ཁ་ཆེན་པོ་འདུག་ག། དུས་རིང་པོ་བསྡད་ན། མི་ཚེ་རིང་པོ་བསྡད་ན་ཡག་པོ་མི་འདུག་གོ། ད་ང་རང་ཚོ་མི་ཚེ་རིང་པོ་སྡོད་རོགས་བྱེད་བསམ་བསམ་བསམ་བཏང་ག་ཞིག་ཡོད་དེ། འོ་བླ་མ་དགེ་བའི་བཤེས་གཉེན་ཚོ་ཐུགས་མི་ཐུགས་སུ་གནང་གི་འདུག་ག། སྡིག་པ་རྐྱང་རྐྱང་བསགས་བསྡད་ན་ད་བསགས་ནས་གསོན་པོ་བསྡད་ལ་དེ་ཤི་བསྡད་པའི་ག་རེ་ཕྱིན། ད་ཁོ་མྱ་ངན་ལ་བསྡད་པའི་བཟོ་ཞིག་ཡིན་པ། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ཁོ་མྱ་ངན་མ་རྫོགས་པའི་མིའི་བཟོ་བྱས་བྱས་ཁོ་ཅིག་ད་ལྟ་སྡིག་པ་བསགས་ཡོང་ཟེར་ནས་ག་ལ་ཨ་ནི་གཞུག་གུ་དེ། གཞུག་གུ་སྐྱེ་བ་ཕྱི་མ་ཕྱི་ནས་ཤར་ཡོང་དུས་ད་སྡིག་པ་མྱང་ཡག་གི་དུས་ཚོད་དེ། སྡིག་པའི་འབྲས་བུ་བྱས་ནས་རྣམ་སྨིན་མྱང་ཡག་གི་དུས་ཚོད་དེ་རིང་རུ་འགྲོ་གི་ཡོད་རེད་པ། ད་རེས་སྡིག་པ་བསགས་ཡག་དུས་ཚོད་རིང་པོ་ཞེ་པོ་བསགས་མིན་ན། དཔེར་ན་སྤྱི་ཚོགས་སྒང་ལ་ཆ་མཚོན་པ་ན་ཁོ་ནག་ཉེས་བསགས་ཡག་གི་དུས་ཚོད་དེ་མང་མང་འགྲོ་གི་ཡོད་རེད་པ། ཁོ་སློབ་གསོ་རྒྱབ་ནས་ཉན་ཡག་ནི་ཡོད་མ་རེད། ད་ཁོ་སློབ་གསོ་རྒྱབ་ནས་ཉན་ཡག་ཡོད་ཟེར་ན་ད་སློབ་གསོ་རྒྱབ་ནས་ཉན་རྒྱབ་ཆོག་གི་དེ་སློབ་གསོ་རྒྱབ་ནས་ཉན་ཡག་མི་འདུག་ག། ད་དེ་ཉན་ཡག་མེད་ན་ཁོ་ཨ་ནི་གནས་སྐབས་ལ་ཕར་རྫོགས་རོགས་ཟེར་ན་དགའ་ཡོད་རེད། ཁོ་མ་རྫོགས་རོགས་བྱས་འཛིན་བཟུང་སོང་བྱས་ལག་པ་མ་ཐེབས་ཡིན་ན་ད་ཁོ་ད་ལྟ་འདུག་བསྡད་བྱས་ན་ནག་ཉེས་མང་མང་གང་ཚང་གང་ཚང་ནས་སྲོག་ཐོག་གང་འགྲོ་ཡག་ཉེན་ཁ་ཆེན་པོ། ད་ལྟ་རྫོགས་བསྡད་ན་ཟླ་བ་གཅིག་གཉིས་དཀྲུག་བྱས་མ་སླེབས་ཡག་རེད། ད་མི་ཁོ་རའི་བྱེད་སྟངས་ལ་ལྟོས་ད་གང་ཚང་གང་ཚང་ནས་སྲོག་ཐོག་གང་འགྲོ་རྒྱུ་གཏན་འཁེལ་རེད། ཁོ་ནག་ཉེས་ཅིག་ཅིག་འགྲོ་ཡག་དེ་ག་མེད་མི་འདུག་ག། ད་ང་ཚོའི་ད་ག་ནས་བཤད་རེད། དེ་ལྟར་ད་སྡིག་པ་འབའ་ཞིག་བསགས་ཡ་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ད། སྡིག་པ་རྐྱང་རྐྱང་བསགས་ཡ་དེ་ཡག་པོ་མི་འདུག་གསུངས་པ་རེད། ད་ང་ཚོ་ད་ཅི་ཞུས་ཡིན་པ། བརྒྱ་ཆ་གཅིག་ཡིན་ཐལ། ད་བརྒྱ་ཆ་50་ཐམ་པ་དེ་ད་སྡིག་པ་བསགས་ལས་ཚེ་འདི་ག་གི་བསམ་བློ་ཅིག་མ་བཏང་ན་རང་སོ་ཁྱེར་གྱི་ཡོད་རེད་པ། ད་བརྒྱ་ཆ་50་ཐམ་པ་དེ་ཡང་སྡིག་པ་མ་བསགས་པ་ཞིག་ཆོས་གོ་ཚོད་ནས་བསམ་བློ་བཏང་ཞིག་འགྲོ་ན་མ་གཏོགས་ད་ལྟ་རྒྱུན་བསྡད་པ་ཞིག་ཡོད་མ་རེད། འོ་དེ་ད་གཅིག་པ་རེད། ད་ང་ཚོ་འདི་ད་ལྟ་ཁྲིད་ཡག་རེད། དཔེ་ཆ་ད་ག་ནང་ལ་ཡ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་འབྲས་འདོད་པས་བྱུང་བྱས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་འབྲས་འདོད་པས་བྱུང་བྱས་ནས་འོ་ད་འདི་གསུངས་ཡོང་གི་འདུག་ག། ད་ང་རང་ཚོ་ཅིག་མི་ཡིན་ནའི་འདྲ། ཨ་ནི་ས་ཁའི་འབུ་ཕྲ་སྲོག་ཆགས་ཡིན་ནའི་འདྲ། གང་ལྟར་གསོན་པོ་སྡོད་ཡག་གི་ཅིག་ད་དམིགས་ཡུལ་ཟེར་ནའི་འདྲ། རེ་བ་ཟེར་ནའི་འདྲ། མཐར་ཐུག་འདི་ག་ཆགས་འདི་ག་ཟེར་ན་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བྱས་གསོན་པོ་སྡོད་ཀྱི་ཡོད་རེད་པ། ང་ཚོ་གང་ག་འདུག་སེ་རེད། ཨ་ནི་ལས་ཀ་བྱས་ནས་ཅིག་འཚོ་བའི་དོན་དག་ལ་རྒྱུག་བྱས་ལས་ཀ་བྱས་དེ་འདི་རེད་ལ། ཨ་ནི་གྲྭ་པ་ཡང་གྲྭ་ཚང་ཡར་ཕྱིན་བྱས་དཔེ་ཆ་བལྟས་ནས་འདི་བྱས་ཏེ་གཙོ་བོ་གང་ན་ལམ་ཁ་འདི་ཅིག་ད་སོ་སོ་སོས་ལས་ཐབས་དེ་ཅིག་མི་འདྲ་བ་མི་འདྲ་དེ་ཅིག་རྣམ་པ་མི་འདྲ་བ་དེ་བརྩམས་ཤོག་རེད་མ་གཏོགས་རྩ་བའི་མཐར་ཐུག་གི་དམིགས་ཡུལ་རེ་དེ་གཅིག་རང་ཆགས་བསྡད་ཡོད་རེད། གང་ག་ག་རེ་ཡང་ཆེད་དུ་རེད་ཟེར་ན་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བྱས། ཕྲུ་གུ་སློབ་གྲྭ་འགྲོ་མཁན་འདུག་སེ་རེད། དགོན་པ་ལ་གྲྭ་པ་ཅིག་ག་འགྲོ་མཁན་འདུག་སེ་རེད། ཁྱིམ་ཚང་ཟིན་བྱས་ཅིག་ཕར་ཞིང་ཁ་འདེབས་ཡག་གསུམ་དང་ལས་ཁུངས་ཆེ་ཆེ་འདུག་སེ་འགྲོ་མཁན་དེ་ལས་མཐར་ཐུག་གི་དམིགས་ཡུལ་དེ་གཅིག་རང་ཆགས་བསྡད་ཡོད་རེད། བདེ་སྐྱིད་བྱུང་རོགས་བྱས་ན་བསམ་བསམ་གྱི་ད་ང་ཚོས་ཅིག་རྨི་ལམ་ཡན་ཆད་ནས་ཅིག་བཙལ་ཡག་ཟེར་ན་ཡང་འདྲ། རེ་བ་རྒྱག་ཟེར་ན་ཡང་འདྲ། དེ་ག་ཆགས་བསྡད་ཡོད་ཟེར་ན་བདེ་སྐྱིད། བདེ་སྐྱིད་ཟེར་དེ་ལ་བདེ་སྐྱིད་ཟེར་བདེ་བ་ཟེར་དེ་ཡིན་པ་རེད། ད་ང་ཚོ་ནམ་དུས་ཅིག་ཕར་ཚུར་སྐད་ཆ་ཤོད་ཡག་ཡོངས་རྫོགས་ལོག་གང་ག་མ་གཞི་སྐད་ཆ་མང་པོ་ཞེ་པོ་དང་སྐད་ཆ་དཔེ་མི་སྲིད་པའི་རྒྱ་ཆེན་པོ་དང་ཅིག་གྲ་རྒྱས་པོ་བྱས་ནས་མང་པོ་བཤད་ཡོང་གི་དེ་ཚུར་བསྡུས་པ་ཡིན་ན། བདེ་སྡུག་གཉིས་སྐོར་གྱི་སྐད་ཆ་ལ་ཐུག་བསྡད་ཡོད་རེད། བདེ་བའི་སྐོར་གྱི་སྐད་ཆ་བཤད་རྒྱུ་དང་སྡུག་བསྔལ་སྐོར་གྱི་སྐད་ཆ་བཤད་རྒྱུ། དཔེར་ན་ང་ཚོ་ནམ་རྒྱུན་ཟེར་ས་ནས་བཤད་ནས་སྐྱིད་སྡུག་སྐོར་གྱི་སྐད་ཆ་བཤད་རྒྱུ་བྱས་ནས་ད་དེ་བཤད་གཉིས་པོ་དེ་དེ་གཉིས་གཉིས་རེད། བླ་མས་ཡིན་ནའི་མར་གསུངས་ཡོད་ཡ་དེ་སྐྱིད་སྡུག་སྐོར་གྱི་སྐད་ཆ་རེད། སོ་སོས་འགྲོ་བ་ཕར་ཚུར་ཅིག་སོ་སོའི་ཕྲུ་གུ་ལ་མར་ཁ་ཏ་བཀོད་པ་བསླབ་བྱས་དེ་བྱེད་ཡ་དེ་སྐྱིད་སྡུག་སྐོར་གྱི་སྐད་ཆ་ཆགས་ཡོད་པ། གང་ལྟར་ད་བདེ་བ་དེ་དང་སྡུག་བསྔལ་གཉིས་པོ་དེ་ཕར་ཚུར་ཅིག་ཐག་གཅོད་ཡག་པོ་བྱེད་ཡག་གི་ཆེད་དུ་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་གསོན་པོ་བསྡད་ནས་ད་མི་ཚེ་རེ་རེ་བཞིན་སྐྱེལ་བྱས་སྡོད་དགོས་པའི་མཐར་ཐུག་དམིགས་ཡུལ་དེ་ཆགས་ཡོད་རེད། བདེ་བ་འདི་བདེ་བ་ང་ལ་བ་ལ་ཙམ་མ་ཡིན་པ། བདེ་བ་དངོས་གནས་དཔེ་གཅིག་ད་རྒྱ་ཆེན་པོ་གྲངས་ཀ་མང་པོ་ཡུན་རིང་པོ་ཞེ་པོ་ཅིག་གི་བདེ་བ་ཆེན་པོ་ཅིག་དགོས་ངེས། ད་སྡུག་བསྔལ་དེ་ཆེན་པོ་མ་དགོས་པ་ད་ལྟ་ཅི་སྨོས་ཞིག་ཏུ་ཆུང་ཆུང་ཐ་ན་གཉིད་ལམ་མ་སྐྱིད་པའི་ཚེ་བྱས་མ་གཏོང་ཡག་གི་ད་ང་ཚོའི་ལྟ་བའི་བསམ་ཚུལ་དེ་དེ་འདྲ་ཆགས་ཀྱི་ཡོད་རེད། མ་དེ་མིན་སྒོ་རའི་ནང་བཏགས་ཤིང་འཇོག་གི་བ་ཕྱུགས་དེ་དང་ཡ་དེ་གའི་ཅིག་ཇ་ཞིམ་པོ་ཅིག་བཏུང་བྱས་བསྡད་དེ་གཉིས་ཀྱི་སྦྱིན་བདག་གཉིས་པོ་དེ་ད་ཕྱིའི་ཅིག་གཟུགས་པོའི་རྣམ་འགྱུར་ཅིག་དང་ཁ་གྲག་ཡོད་དེ་མེད་དང་སྐད་ཆ་ཅིག་ཤོད་ཡ་ཡོད་དེ་མེད། ཨ་ནི་གོས་ལོག་གོན་ཤེས་ན་མ་ཤེས་དེ་འདྲ་གི་རྣམ་འགྱུར་ཅིག་ཁྱད་པར་ཡོད་རེད་མ་གཏོགས་སེམས་ཀྱི་སྦུག་སྦུག་ཡིན་ནའི་སྐྱིད་པོ་བྱུང་རོགས་བྱས་ན་བསམ་དེ་ནི་གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་གིས་མི་གི་སྒོ་རའི་ནང་ལ་ཡོད་དེ་ཡོད་གི་དུད་འགྲོ་སེམས་ཅན་དེ་གས་སྐྱིད་པོ་མ་བྱུང་རོགས་བྱས་ན་བསམ་བསམ་གཅིག་དང་། ཡང་དེ་གའི་བསྡད་ཤེས་མཁན་གྱི་སྦྱིན་བདག་འདི་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བསམ་བློ་འདི་རྩ་བ་ཉིད་ནས་མ་རེད་པ། ད་སྐྱིད་པོ་འདི་ང་རང་ཚོའི་ངོས་འཛིན་བྱེད་སྟངས་འདི་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མང་པོ་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་སྐྱིད་པོའི་འགྱུར་སྟངས་ཀྱི་རིམ་པ་འདི་ཐབས་ལམ་མང་པོ་ཞེ་པོ་ཅིག་ད་ང་ཚོས་རྩད་གཅོད་བྱེད་ཀྱི་ཡོད་རེད་པ། ད་སྐྱིད་པོ་འདི་ག་འདྲས་བརྟེན་ནས་ཡོང་གི་ཡོད་རེད། སྡུག་བསྔལ་འདི་ག་འདྲས་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་སྡུག་བསྔལ་དེ་ན་སེམས་ཀྱི་སྡུག་བསྔལ་དང་ཡིད་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་གཉིས་ཡོང་གི་འདུག་པ། སེམས་ཀྱི་ཐོག་ལ་མ་སྐྱིད་པ་སླེབས་བྱས་ཨ་ནི་ང་ཚོ་ཅིག་གོས་ལོག་ཡག་པོ་གོན་ཡ་ཡོད་ཀྱོག་ལྟོ་ཆས་ཞིམ་པོ་ཟ་ཡ་ཡོད་ཀྱོག་ཁང་པ་རེད་ཅིག་དངུལ་རེད་དེ་འདྲས་ཀྱི་ཐོག་ནས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་ནའི་ནས་བསམ་བློ་ནང་ལ་ཡང་ཅིག་དངངས་སྐྲག་དང་ཅིག་མ་སྐྱིད་པ་དང་དཀའ་ངལ་དང་སེམས་ཁྲལ་དང་དེ་འདྲས་རྐྱང་རྐྱང་གི་ཐོག་ནས་མི་ཚེ་སྐྱེལ་དགོས་ནི་གཅིག་ད་ཡང་བསམ་བློ་ནང་ལ་ཡང་དེ་ཙམ་གྱི་ཅིག་དཀའ་ངལ་དངངས་སྐྲག་ཟེར་མཁན་མེད་ན་ད་ཡང་འཚོ་བས་གདུང་ནས་འཚོ་བ་ཅིག་མ་འདང་པ་ཅིག་དང་མ་འདུས་པ་ཅིག་དེ་འདྲས་ཅིག་གི་ཐོག་ནས་མི་ཚེ་སྐྱེལ་དགོས་ནི་གཅིག་ད་མདོར་བསྡུས་ནས་སྡུག་བསྔལ་གྱི་རིགས་དེ་ཅིག་མང་པོ་དེ་ཞིབ་ཆ་ཡོང་དུས་ཚུར་བསྡུས་ཡོང་དུས་ལུས་ཀྱི་སྡུག་བསྔལ་ཟེར་ཡ་གཅིག་དང་ཨ་ནི་སེམས་ཀྱི་སྡུག་བསྔལ་ཟེར་ཡ་གཅིག་དེ་ནི་གཉིས་ནང་བསྡུས་ཡོང་གི་འདུག་དེ་གཉིས་ནང་བསྡུས་ཡོང་གི། ད་སྡུག་བསྔལ་གཉིས་པོ་དེ་ག་འདྲས་སེ་ཡོང་གི་རེད་ཟེར་ན་ང་ཚོས་རྩད་གཅོད་བཏང་དུས་ད་མང་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་ཡང་འགྲེལ་བཤད་རྒྱག་སྟངས་མང་པོ་ཞེ་པོ་བཤད་ཀྱི་ཡོད་རེད་པ། དཔེར་ན་ཅིག་ཁ་ཅིག་ག་རེ་བཤད་ཡོད་ཟེར་ན་ང་ཚོའི་ཤེས་པ་དེ་ཡུལ་ཕར་ཕྱོགས་དེ་དཔེར་ན་སྒོ་ལྔའི་དབང་པོ་དེ་ཨ་ནི་ཡུལ་གཟུགས་སོགས་ལ་སོགས་པའི་ཡུལ་ལྔ་ལ་ཡང་འབྲེལ་བ་བྱེད་དགོས་ཀྱི་རེད། ང་ཚོ་སེམས་སྐྱིད་པོ་ཡོང་ཡག་གི་ཆེད་དུ་ལྟད་མོ་ལྟ་དགོས་ཀྱི་རེད། མིག་ལ་ཡང་ལོངས་སྤྱོད་དགོས་ཀྱི་རེད། ད་ག་ནང་བཞིན་སེམས་སྐྱིད་པོ་ཡོང་ཡག་གི་ཆེད་དུ་ཨ་མཆོག་ལ་ཡང་སྐད་ཆ་སྙན་པོ་དེ་འདྲ་དང་གཞས་སྙན་པོ་དེ་འདྲ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལྕེ་ལེ་ལ་ཡང་རོ་ཞིམ་པོ་དེ་འདྲ་མྱོང་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་ལ་ལ་ཚོས་ཅིག་རེག་བྱ་འཇམ་པོ་དེ་འདྲ་མྱོང་དགོས་ཀྱི་ཡོད་རེད། གང་ལྟར་རྡོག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 ་དེ་མིག་གིས་ལྟད་མོ་བལྟ་གི་ཡིན་ན་ཡང་འདྲ། ཨ་མཆོག་གི་སྐད་ཆ་སྙན་མོ་གོ་གི་ཡིན་ན་ཡང་འདྲ། རྩ་བའི་རྩ་བ་འདི་སེམས་སྐྱིད་པོ་ཅིག་བྱུང་རོགས་བྱེད་བསམ་བྱས་དེའི་རང་གི་དོན་དག་གཉེར་གྱི་ཡོད་རེད་མ་གཏོགས་ཅིག་སེམས་མ་སྐྱིད་པོ་ཅིག་བྱུང་རོགས་བྱེད་བསམ་བྱས་ང་ཚོ་དེ་གའི་དོན་དག་གཉེར་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད། སུ་གང་ཅིག་ཡོད་མ་རེད། དཔེར་ན་མ་ཚད་མའི་མགོ་ནང་བཏགས་ཤིང་ཡོད་པའི་བ་ཕྱུགས་དེ་ཡིན་ན་ལས་ཁོ་རང་ཉི་མས་ག་ལ་གང་འཚམ་ཞིག་ཚིག་སོང་ན་ཨ་ལ་གང་འཚམ་ཞིག་ནས་ཁྱིམ་ནང་ལ་ཕར་འཛུལ་འགྲོ་གི་རེད། བསིལ་གྲིབ་ལ་ཕར་འཛུལ་འགྲོ་གི་རེད། ད་ཡང་བསིལ་གྲིབ་དེ་ལ་ཡང་དེ་ཡིན་ནས་འདས་རྗེས་ཁོ་ག་ལ་གང་འཚམ་ཞིག་འཁྱག་སོང་ན་ཡང་མར་དོན་ཡོང་རྗེས་ཉི་མ་ལ་མར་བསྡད་ཀྱི་མ་གཏོགས་ཅིག་ཡི་གེ་བསིལ་གྲིབ་དེ་འཁྱག་བྱས་བསྡད་ཤེས་ན་ལས་སྡུག་རུས་རྒྱབ་བྱས་ཡི་གེ་བསྡད་ཤེས་ཅིག་དུད་འགྲོ་སེམས་ཅན་ལས་ག་བ་ཅིག་ཡོད། ད་ང་རང་ཚོ་མི་རིན་པོ་ཆེ་ཟེར་དེ་ཆགས་སྡོད་དུས། བཙལ་སྟངས་འདི་བདེ་བ་བཙལ་སྟངས་ཤིག་དང་སྡུག་བསྔལ་སྤང་སྟངས་འདི་ང་ཚོས་ཅིག་ད་རྩད་གཅོད་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དགོས་རྒྱུ་དེ་བདེ་བ་དང་མི་དགོས་རྒྱུ་དེ་སྡུག་བསྔལ་རེད། ད་འདི་གཅིག་ཕར་མེད་པ་བཟོ་དགོས་པ་རེད། ང་རང་ཚོ་ལ་ཡང་མི་དགོས་ཡ་རེད། བསམ་བློ་ནང་ལ་མི་དགོས་པ་ཙམ་དུ་མ་ཟད་པའི་ཐ་ན་གཉིད་ལམ་ནས་བཤད་ནས་མི་དགོས་བསམ་བསམ་པ་དེ་འདྲས་ཀྱི་ཅིག་ཕར་ཅིག་གཡུག་སྐོར་ནས་ད་གང་ལྟར་རྩ་བ་ཉིད་ནས་མི་དགོས་ཡ་དེ་ཅི་ལ་ཅིག་རེད། ད་རེད་དེ་འབད་པའི་སློང་སློང་བྱས་ནས་ཡོང་གི་བསྡད་ཀྱི་ཡོད་རེད། ད་གཅིག་དེ་དངོས་གནས་ང་ཚོ་སྨོན་ལམ་རྒྱབ་གཉིད་ལམ་དང་གང་ཚད་དཔེ་བསམ་རྒྱུ་དྲན་རྒྱུ་ཆ་ཚང་ཁོ་རའི་དོན་དག་བྱས་ནས་ཡོང་རོགས་བྱས་ནས་བསམ་བྱས་ཧུར་ཐག་ག་ཐག་བྱས་ནས་དཀའ་ལས་རྒྱག་ག་བྱེད་ཀྱི་ཡོད་རེད་དེ་ཡོང་ཡ་དེ་དཀོན་པོ་དཀོན་པོ་བྱས་ནས་ཆགས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། གང་ལྟར་གཅིག་ང་ཚོ་དགོས་ཡ་དེ་རེད། ད་འདི་འདུག་བཙལ་འདོད་དུས་ཚན་རིག་པ་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཡོང་དུས། སེམས་འདི་ཡུལ་དེ་ལ་འབྲེལ་གཏུག་བྱས་ཡོང་དུས་འབྲེལ་གཏུག་བྱེད་སའི་ཡུལ་དེ་བཟང་ངན་ཅག་ཡིད་དུ་འོང་མི་འོང་མཛེས་མི་མཛེས་དེ་འདྲའི་གི་གནས་ཚུལ་ཞིག་ལ་བརྟེན་བྱས་ཨ་ནི་ང་རང་ཚོ་ལ་ཡང་བདེ་སྡུག་གི་སྐད་ཆ་དེ་དག་ལས་ཡོང་གི་ཡོད་རེད་བྱས་ནས། སེམས་ལ་ཡང་མ་སྐྱིད་པ་ཡོང་དགོས་ཀྱི་མི་འདུག་ན་སེམས་དེས་འབྲེལ་པ་བྱེད་སའི་ཕར་ཕྱོགས་ཀྱི་ཡུལ་གཟུགས་སོགས་ཆོས་དེ་ག་ལ་ཡང་ད་འགྱུར་བ་བཏང་དགོས་རེད་བྱས་ནས། ཨ་ནི་དུས་དེ་ཡིན་ཕྱིན་ནས་ཅེས་ཁོང་ཚོས་འགྱུར་བ་བཏང་ནས་ད་ཁོང་ཚོས་ཅིག་གི་ཚན་རིག་པ་དེ་ཅག་ང་ཚོ་མགོ་སེར་དེ་འདྲ་དེ་འདྲ་མང་པོ་ཡོད་རེད་པ། འོ་ཁོང་ཚོས་འགྱུར་བ་ཞིག་བཏང་ཡོང་གི་འདུག་བ། ཕ་གིར་ཕར་ཕྱོགས་ཕ་གིར་འགྱུར་བ་བཏང་དགོས་རེད། སོ་སོ་མ་སྐྱིད་པ་འདུག་ན་ཕ་གིར་འགྱུར་བ་བཏང་དགོས་བྱས་ནས་ང་རང་ཚོ་སེམས་མ་སྐྱིད་པ་འདུག་ན་ཕ་གིར་བཟོས་བཟོས་བྱས་ནས་ཕ་གིར་ཞྭ་མོ་གཡོགས་བྱས་ཕ་གིར་འགྱུར་བ་བཏང་བྱས་ཨ་ནི་ནང་ལོགས་ལ་ཡང་སེམས་སྐྱིད་པོ་ཡོང་ཡག་གི་ཐབས་ཤེས་བསྟེན་ནས་གཅིག་འདུག་བ། དེ་འདྲའི་རིགས་གཅིག་འདུག་བ། དེ་སུ་རེད་ཟེར་ན་ཚན་རིག་པ་རེད། ད་ནང་གི་བསམ་བློའི་ནང་ལ་ཡང་བདེ་སྐྱིད་བཙལ་ཡག་གི་ཐབས་ཤེས་དེ་ཕྱི་ལོགས་ཀྱི་ཅིག་ཕ་གིར་སྣང་བ་སྐྱིད་པོ་ཡོང་ཡག་དང་དེ་འདྲ་ལ་བཙལ་བྱས་བཏང་ནི་དེ་ད་ང་རང་ཚོ་ཕལ་ཆེར་ཅིག་མིང་ལ་ང་རང་ཚོ་ནས་ཅིག་ཁ་ཤས་ཞིང་པ་རེད། དེ་འདྲའི་གི་ཐོག་ནས་མི་ཅིག་ཚན་རིག་མཁས་ཅན་དང་རིགས་གཅིག་རྐང་འཛིན་དང་སྤྲོ་འཆམ་ཅི་ཅི་མ་མ་ཅིག་མིང་རག་གི་ཡོད་མ་རེད་མ་གཏོགས་ང་ཚོའི་ལྟ་བ་ཕལ་ཆེར་རེད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24ནས་ང་མི་ཚེ་སྐྱེལ་བཞིན་བསྡད་ཞོར་དུས་སོ་སོའི་བསམ་བློའི་ནང་ལ་ཡང་ཅིག་མ་སྐྱིད་པ་དང་ཅིག་མ་བདེ་བའི་ཅིག་དེ་འདྲའི་གི་ཅིག་ཚོར་བ་མ་སྐྱིད་པ་དེ་འདྲ་སླེབས་ཡོང་དུས་སྡུག་བསྔལ་དེ་འདྲ་སླེབས་ཡོང་དུས་དེ་སེལ་ཡག་གི་ཐབས་ཤེས་དེ། སེམས་ཀྱི་ཐོག་ནས་མ་བཙལ་བྱས། ཨ་ནི་ཕྱི་ལོགས་ཀྱི་ཅིག་ལྟད་མོ་ལྟ་ཡག་དང་ཅིག་ཡུལ་སྐོར་ལ་འགྲོ་ཡག་དང་ཅིག་སྣང་བ་སྐྱིད་པོ་བྱེད་ཡག་དང་འདྲ་དེ་ནི་ནང་བསམ་བློའི་ནང་ལ་ཡོད་དུ་འཇོག་གི་དཀའ་ངལ་དེ་ཕྱིའི་ཅིག་ཕ་གི་དངོས་པོ་ཅིག་གི་སྟེང་ནས་ཨ་ནི་ཅིག་ཕར་སེལ་ཐུབ་ཡག་རྩིས་རྒྱག་འདུག་བ། ད་དེ་ཁོ་ཚན་རིག་པ་དང་འདྲ་བོ་ཆགས་འདུག་བ། ད་ཡང་ནང་བསམ་བློ་ནང་ལ་དགོས་དུ་ཡོད་པའི་བདེ་སྐྱིད་དེ་ག་འདྲས་རྩད་གཅོད་བཏང་དགོས་འདུག་ཟེར་ན་ཡོད་འདུག་ཡང་ཕྱི་ལོགས་ལ་ཡང་ཅིག་ལྟད་མོ་ལྟ་ག་འགྲོ་ཡག་འདྲ་དང་ནང་མ་རེད་དེ་འདྲས་ཀྱི་ཅིག་ཞག་རྒྱག་ས་དེ་འདྲས་ལ་ཕྱིན་བྱས་ཨ་ནི་ལྟོ་ཆས་ཟ་ཡག་དེ་འདྲས་ཀྱི་སྟེང་ནས་ད་ནང་བསམ་བློ་ནང་ལ་ཡང་སྐྱིད་སྣང་བྱུང་ཡག་དེ་ཅིག་རྡོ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 ག་འདི་ཡི་གེ་སེམས་ཀྱི་སྦུག་ཡི་གེ་ཤར་སྡོད་ཡག་གི་བདེ་སྐྱིད་འདི་མི་ཡི་ཅིག་དངོས་པོ་ཅིག་ཟ་རྒྱུ་འཐུང་རྒྱུ་ས་འདྲ་དང་ལྟད་མོ་ལྟ་ཡག་ས་འདྲ་དང་གཞས་ཉན་ཡག་ས་འདྲ་དང་དེ་འདྲས་ཀྱི་ཅིག་དེ་འདྲས་ཅིག་ལ་བརྟེན་བྱས་ཨ་ནི་ང་ཚོས་ཅིག་བསམ་བློ་ནང་ལ་ཡང་སྐྱིད་སྣང་བཙལ་ཁ་ཞིག་ཡོད་པ། རེད་དེ་ད་དེ་ཕལ་ཆེར་སྐྱིད་པོ་100%་ཡོང་ས་དེ་ཕལ་ཆེར་ཁག་པོ་ཁག་པོ་ཆགས་བསྡད་ཀྱི་རེད། དཔེ་ཁག་པོ་རེད། ད་དེ་དེ་ཤག་ཚན་རིག་པ་དང་སྤྱི་ཚོགས་ནང་དང་དེ་ཤག་གི་མི་ཕལ་ཆེར་ཅིག་ཕལ་ཆེར་དེ་ཤག་མི་99%ངོས་འཛིན་བྱེད་སྟངས་ཞུ་བ་འདུག་ས་རེད། བདེ་སྐྱིད་བཙལ་སྟངས་དང་སྡུག་བསྔལ་སྤང་སྟངས་ཀྱི་ཐབས་ཤེས་དེ་འདི་རེད། དཔེར་ན་དེ་རིང་ནང་ལ་ཡང་ཅིག་སོ་སོ་ཅིག་བི་ཁྱིམ་ཚང་རོགས་པ་ཡིན་ནའི་འདྲ་ད་ག་ནང་བཞིན་གྱི་སྤུ་གུ་དང་ལས་ཁུངས་ནང་དང་དེ་འདྲ་ལ་ཡང་ཅིག་ཁྲེལ་མེད་རེ་ཤོར་བྱས་བསམ་བློ་ནང་ལ་ཡང་མ་བདེ་བ་ཞིག་ཕྲན་བུ་ཞིག་སླེབས་སོང་ན། ཨ་ནི་སྤོ་ལགས་ལ་དངུལ་ཞིག་ཏོག་ཙམ་ཁྱེར་བྱས་མར་ཨ་ཞང་དང་དེ་ནས་ལ་མར་འཛུལ་བྱས་དེ་བཏུང་བྱས་བསམ་བློ་ནང་ལ་ཅིག་ད་ལྟ་ཡོད་དེ་འདྲ་ཅིག་མ་བདེ་བའི་ཚོར་བ་དེ་ཕར་སེལ་ཡག་དང་མེད་པ་བཟོ་ཐབས་ཤེས། བསམ་བློ་ནང་ལ་མ་བདེ་བ་དེ་ཡར་སླེབས་ཡོང་དུས་ཁ་གཏད་བཅག་སྟངས་འདི་འོ་འདུག་བྱས་འདུག་བ། ད་འདི་ང་ཚོས་ཕུགས་རྒྱང་རིང་པོའི་ཁ་གཏད་བཅག་སྟངས་ཅིག་རེད་པས་ཟེར་ན་ནི་ཕལ་ཆེར་ཕུགས་རྒྱང་རིང་པོའི་ཁ་གཏད་བཅག་སྟངས་མ་རེད། དེ་ཕལ་ཆེར་ཡག་པོ་བྱས་ལྟོས་ད་ལྐུགས་པའི་བྱེད་སྟངས་རེད་མ་གཏོགས་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད། དེ་ནས་གཅིག་བཏུང་གཉིས་བཏུང་གསུམ་བཏུང་འདུག་བྱས་འདུག་ད་བཏུང་ཡག་མང་མང་ཞིག་གང་ཚོད་ཅིག་ནས་རྦད་དེ་རྒྱང་ལ་ཤོག་ཞུ་གི་འདུག་ཨ་ནི་ཏོག་ཙམ་མིག་ལྟ་ཡག་ཉིད་ནས་དཔེ་ལམ་སང་དཔེ་གོ་དེ་ཏག་སུ་འཐེན་བྱས་ཨ་ཕྱི་ལོགས་མར་ཅིག་བཏུང་ག་འགྲོ་ཡག་འདྲ་ད་འཁྱམ་ག་ད་དེ་འདྲ་འགྲོ་ཡག་སོགས་ཆགས་འདྲ་འདུག་དེ་ཏོག་ཙམ་བདེ་སྐྱིད་བཙལ་སྟངས་དེ་ལྐུགས་པའི་ཅིག་བསམ་བློ་གཏོང་སྟངས་ཅིག་རེད་ཤག་མ་གཏོགས་སེམས་ཀྱི་ཐོག་ནས་བདེ་སྐྱིད་བཙལ་སྟངས་དེ་ཁག་པོ་ཁག་པོ་ཆགས་ཡོང་གི་འདུག་བ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡང་སངས་རྒྱས་ཀྱིས་ག་རེ་གསུངས་བསྡད་ཀྱི་ཡོད་རེད། དཔེ་ཆ་ནང་ལ་ག་རེ་གསུངས་བསྡད་ཀྱི་ཡོད་འདུག་ཅིག་རྩད་གཅོད་བཏང་ཡོང་དུས་ད་དཔེ་ཆ་ནང་ལ་མི་ནས་ཕྱི་ལོགས་དངོས་པོའི་སྟེང་ནས་བཙལ་ཡག་ཡོད་མ་རེད། ག་ནས་བཙལ་དགོས་ཟེར་ན་སོ་སོའི་སེམས་ཀྱི་ཐོག་ནས་བཙལ་དགོས་རེད། ཡི་གེ་བསམ་བློའི་ནང་ཡི་གེ་འགྱུར་ལྡོག་གཏོང་དང་མི་གི་དངོས་པོ་འགྱུར་ལྡོག་བཏང་ནས་ཀྱང་མ་བཏང་ནས་ཀྱང་ཁྱོད་ལ་ཡང་ཅིག་ཕའི་བྱེད་ལྡོག་ཟེར་མཁན་ཡོད་མ་རེད། གཙོ་བོ་སོ་སོའི་སེམས་ཀྱིས་བཟོ་ཡོང་དགོས་རེད། ད་ཡི་གེ་ནང་ལོགས་ཡི་གེ་ཅིག་སེམས་དེ་དུས་ཚོད་བཏང་འགྱུར་ལྡོག་བཏང་ཁ་སང་ང་ཚོ་ཞུས་ཡིན་པ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཆོས་ཟེར་ནས་མ་གསུངས་ཡོད་ཡ་དེ་ཆོས་ཀྱི་གོ་དོན་མཐར་ཐུག་པ་དེ་ག་རེ་ཟེར་ན་བསྒྱུར་བཅོས་བྱེད་པ་ལ་གོ་དགོས་རེད། བོད་ལྕགས་ནང་བཅོས་ས་བཅོས། བསྒྱུར་བཅོས་བཏང་བའི་དོན་དག་ད་གཅིག་པ་བཅོས་བསྒྱུར་བཏང་བའི་དོན་དག་ལ་གོ་དགོས་རེད། ད་ག་རེ་བསྒྱུར་བཅོས་བཏང་དགོས་དགོས་ཟེར་ན་ཡི་གེ་ནང་ལོགས་ཡི་གེ་ཡོད་དུ་འཇོག་གི་སེམས་སྡུག་ཅག་འདུག་སེམས་མཁྲེགས་པོ། ང་མ་གཏོགས་སུ་གང་མེད་ཟེར་ནས་དེ་འདྲས་ཀྱི་སེམས་སྡུག་ཅག་འདུག་འོ་ཁོ་བསྒྱུར་བཅོས་བཏང་དགོས་རེད་ཟེར་རེད། ད་ཁོ་བསྒྱུར་བཅོས་བཏང་མ་ཐུབ་པའི་དུས་ཚོད་བར་དུ་ང་ཚོ་ག་ཚད་ཕྱི་ལོགས་ནས་ཅིག་གྲ་རྒྱས་པོ་དང་ག་ཚད་ཅི་ཙམ་འབད་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོད་པའི་ནང་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་དེ་ཁག་པོ་ཁག་པོ་ཆགས་བསྡད་ཡོད་རེད། དཔེ་ཁག་པོ་རེད། བྱས་ཙང་ད་འདུག་སྤང་བསམ་བློ་བཏང་ཚུལ་བསམ་བློ་བཏང་རྩད་གཅོད་བཏང་འདུག་བྱས་འདུག་ད་བདེ་སྐྱིད་100%་ག་འདྲས་སྒྲུབ་དགོས་རེད་ཟེར་ན་སེམས་ཀྱི་སྟེང་ནས་སྒྲུབ་དགོས་རེད་ཅེས་ད། ནང་བསམ་བློའི་སྟེང་ནས་ཨ་ནི་བདེ་སྐྱིད་སྒྲུབ་སྟངས་ལ་རིམ་པ་ཤེས་དགོས་ཀྱི་རེད། ད་ག་འདྲ་རེད་ཟེར་ན་ཡོད་དེ་དང་བསམ་བློ་སྐྱིད་མ་བཅུག་མཁན་དང་ལྟོ་ཆས་ཞིམ་མ་བཅུག་མཁན་དང་ཁྱིམ་ཚང་མ་འཆམ་པ་བཟོ་མཁན་དེ་ཕྱི་ལོགས་མི་སྒེར་མི་གཅིག་གི་མཛུབ་གུ་བཙུགས་ས་མི་འདུག་ག་མི་འདུག་ག་ད་འདི་གང་ཡོད་རེད་ཟེར་ང་ཚོ་བཙལ་ཞིབ་བཏང་ཡོང་དུས་ག་བ་འདུག་ཟེར་ང་ཚོས་མཛུབ་གུ་དེ་མ་བཙུགས་ནས་བཙུགས་པ་ཡིན་ན་དེ་གི་ཆང་མ་ནང་དེ་འདུག་གི་ཟེར་ནས་ལན་ཡོད་མ་རེད། ཨ་ནི་མ་དེ་མི་གོ་རེ་ནས་འདུག་གི་ཟེར་ནས་ལན་བཙུགས་བཙུགས་ཡ་མི་འདུག་ག་ད་ཁྱིམ་ཚང་མ་འཆམ་པ་བཟོ་མཁན་དང་མ་སྐྱིད་པ་བཟོ་མཁན་དང་སོ་སོ་སྒེར་པ་ལྟ་བུ་ཅིག་ལ་ཆ་མཚོན་ནས་ལས་མ་སྐྱིད་པ་བཟོ་མཁན་དེ་ག་བ་འདུག་ཟེར་ནས་མཛུབ་གུ་ཞིག་བཙུགས་ད་ཟེར་གི་བསྡད་ན་སོ་སོའི་རྒྱུད་ལ་ཚུད་འདུག་ག་ཡིད་བསམ་བློའི་ནང་དེ་འདོད་ཆགས་ཟེར་མཁན་གཅིག་འདུག་ག་ཁོང་ཁྲོ་ཟེར་མཁན་གཅིག་འདུག་ག་གཏི་མུག་ཟེར་མཁན་གཅིག་འདུག་ག་ཕྲག་དོག་ཟེར་མཁན་གཅིག་འདུག་ག་སེར་སྣ་ཟེར་མཁན་གཅིག་འདུག་ག་མང་པོ་ཞིག་འདུག་ག་མ་སྐྱིད་པ་བཟོ་མཁན་གྱི་སྒྲུབ་བྱེད་དུ་མ་སོང་ན་ནི་གཅིག་མང་པོ་ཞིག་ཅིག་ང་རང་ཚོའི་བསམ་བློ་ནང་ལ་ཡང་ཡོད་ཡོད་པ་རེད་འདུག་ག་འདི་གས་ཀྱི་གཅིག་ལས་ཀ་དུ་མ་སོང་ན་གཅིག་བྱས་ཡོང་དུས་ཨ་ནི་དཔེ་དེ་འཁྲུགས་ནས་རྩ་བའི་མི་དེ་དཔེ་གདུང་ཤིང་ཡིན་ཆད་ནས་ཅིག་དཔེ་ཆགས་སྡང་འགྱུར་ཅིག་ཨ་ནི་དཔེ་དང་སྨད་ཆད་ནས་དཔེ་ཞེ་པོ་ཅིག་དཔེ་ངར་ཆད་སྡོད་མཁན་གྱི་ནམ་རྒྱུན་གཅིག་ད་གྲོང་པ་ཡས་མས་རེད་ཁྱིམ་ཚང་ནང་རེད་གང་གས་དཔེ་ཆ་བཞག་ཉ་བཞག་བྱེད་ས་མི་དེ་བཟང་པོ་ཞེ་པོ་ཅིག་དང་པཱ་ལགས་དེ་དཔེ་བཟང་པོ་ཡོད་ད་ཨ་མ་ལགས་དེ་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཟེར་དེ་ད་གཅིག་ཡིན་ནས་གཅིག་དཀྲུགས་ཡོང་དུས་དེ་གས་རྒྱུ་ཆ་མང་པོ་ཞེ་པོ་ཅིག་ཁོ་དཀྲུག་ཡག་གི་འཕྲུལ་འཁོར་དུ་མ་སོང་ནས་ཡི་གེ་ནང་ལ་གཅིག་མང་པོ་ཞེ་དྲག་འདུག་ག་ཅི་ལགས། དེ་གས་གཅིག་དཀྲུགས་ཡོང་དུས་དཔེ་དེ་མི་གཉིས་ཆགས་སོང་བ། ཁ་སང་གི་མི་དེ་རྒྱུན་ནས་རེད་མི་འདུག་ག་ཁ་སང་གི་མི་དེ་མི་ལྷོད་པོ་སྐད་ཆ་ཡག་པོ་བཤད་མཁན་ཁ་ཡི་མེད་ལས་དེ་གས་ཅིག་ཞེ་ས་ཡག་པོ་ཅིག་ཁ་འཇམ་པོ་ཡག་པོ་ཞིག་འདུག་ག་སེམས་ཅན་དེ་ཚོ་མ་ཅིག་མཐུན་པོ། ཨ་ནི་ཁོ་རང་ལ་ཡོད་དེ་ཉོ་གི་དོན་ཅིག་བྱ་དེ་ནས་དོན་མི་ཞིག་ལས་ཟིན་ན་ཡིན་གཅིག་མིན་གཅིག་གི་ལྟོ་ཅིག་བླུགས་ཅིག་ཨུ་ཚུགས་ཀྱི་ཅིག་ཨ་ནི་གསོལ་ཇ་ཆང་ཆེ་གསོལ་ཇ་ཆང་ཆེ་ཟེར་ཨུ་ཚུགས་རྒྱག་མཁན་ཅིག་འདུག་ག་ད་དེ་རིང་ཁོ་དཀྲུགས་ཡོང་དུས་ད་ཅིག་ལྟོས་ཤིག་ད་ང་རང་ཚོ་ཚུར་སྡུག་མཁན་གཉིས་ཆ་ལབ་པ་ད་གཏན་འཁེལ་བྱེད་ཤོད་མོ་བྱས་ད་ཁོ་རང་ལ་ཕར་ཅིག་ལྟོས་ཤིག་ད་ལས་རྒྱུན་ནས་མ་སྐྱིད་པ་བསྡད་འདུག་ག་གདུང་ཤིང་ཡིན་ཅེ་ན་ཟེར་ཏེ་རྒྱུན་ནས་སོ་ཏྲི་ཏྲི་དེ་ནས་དཔེ་སྐད་དང་སྨད་ཤ་ནས་སྡུག་རིང་ངན་ཚན་ལྔ་བྱས་ཧ་ལམ་ཅིག་ད་གང་མང་སྡུག་སྡུག་གི་ཞིག་ལབ་ཐུབ་ན་ཨ་ནི་བྱས་རྗེས་དེ་ཞེ་པོ་ཅིག་བཞག་ཤེས་མེད་སོ་ཞིག་ད་དེ་འདྲ་ཅིག་གང་ལེན་ཡོང་འདུག་ག་ད་དེ་དཀྲུག་མཁན་དེ་ང་ཚོ་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་དུ་གྲོང་པས་དཀྲུག་མི་འདུག་ག་སོ་སོའི་ཕ་མ་སྤུན་ཀྱག་གིས་དཀྲུག་མི་འདུག་ག་བཟའ་ཟླས་དཀྲུག་མི་འདུག་ག་བུ་ཕྲུག་གིས་དཀྲུག་མི་འདུག་ག་ད་དེ་སུས་དཀྲུག་པའི་ལྟས་ཡིན་དུས་ཡིན་ནང་ལོགས་ཡིན་ནས་སེམས་འདི་ནི་ཁོང་ཁྲོ་ཟེར་མཁན་གྱི་དཔེ་མི་སྲིད་ཀྱི་སེམས་སྡུག་ཅག་གཅིག་འདུག་ག་འོ་ཁོས་དཀྲུག་ཡོང་གི་འདུག་ག་དེ་གཅིག་མ་གཅིག་བཟོ་འདོད། ཞེ་པོ་ཅིག་མ་གཅིག་བཟོ་ཡོང་གི་འདུག་ག་དེ་ཅོག་ཙེ་སྒང་ལས་དངོས་གནས་གཅིག་ལྟོ་ཆས་གཅིག་བྲོ་ཆེན་པོ། བཅུད་ཆེན་པོ་ལྟོ་ཆས་གསོལ་པ། ག་འདྲས་ཅིག་སྒྲིག་ཤེས་ནས་ལས་ཅི་ཙམ་ལས་ལྟོ་ཆས་ཡག་པོ་ཅིག་སྒྲིག་ཤེས་ནས་ལས་ཡིན་ནས་ཆ་ཚང་དཀྲུག་ཚར་དུས་ད་ལྟོ་ཞིག་ཟ་ག་ཕྱིན་མེད་ན་ངས་དེ་ཅིག་ཟེར་ཡག་རེད། ད་ལྕེ་ཤེས་ཀྱི་ཕ་གི་ལྕེ་ལེ་གི་ཕ་གི་ལྟོ་དེ་ལ་འདྲེས་པ་ཅིག་བྱས་རྗེས་ལྟོ་དེ་ཚོ་ལྕེ་ལེ་གི་ཚུར་ཡུལ་དུ་ཚུར་ཅིག་མྱོང་ཡོང་དུས་ད་བྲོ་བ་མི་ཞིམ་པ་བཅུད་མེད་མགྱོགས་ཚ་ཅང་དེ་ལས་སོ་རེ་མ་ཐོས་དེ་ལས་སོ་རེ་ཅིག་ཡིན་ནས་ནང་ལོགས་ཡིན་ནས་འཁྲུག་ཚར་ཙང་ད་རྒྱུན་ནས་ཡོང་ཡག་ཁོ་མི་འདུག་གསང་བ་རྙེད་ནས་མི་འདུག་དེ་བྱས་ཡོང་དུས་ད་སྡུག་བསྔལ་གྱི་རྒྱུ་མཐར་ཐུག་པ་དེ་ག་པར་ཐུག་འདུག་ཟེར་དུས་སོ་སོ་ལ་ཚུད་འདུག་ག་སོ་སོ་ལ་ཚུད་འདུག་མ་གཏོགས་ཅིག་གིས་ཕར་ཕྱོགས་དེ་ཕར་སྡུག་བསྔལ་གྱི་རྒྱུ་བྱས་ནས་མཛུབ་གུ་བཙུགས་ནས་ཁོ་མེད་པ་བཟོ་དགོས་དགོས་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཅིག་རྩ་བ་ཉིད་ནས་མི་འདུག་ཡོད་ཙང་ད་ང་ཚོས་སོ་སོའི་སེམས་ལ་བཅོས་བསྒྱུར་བཏང་དགོས་རེད། བསྒྱུར་བཅོས་ངོ་མ་ངོ་ད་སོ་སོའི་སེམས་ལ་བཏང་དགོས་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བསྒྱུར་བཅོས་བྱས་པའི་དོན་དག་ལ་གོ་དགོས་ཀྱི་རེད་པ། ད་བསྒྱུར་བཅོས་དེ་ནམ་རྒྱུན་ང་ཚོ་བསམ་བློ་ནང་ཡ་ད་འདི་ང་ཚོ་དེ་ད་བསྒྱུར་བཅོས་བཏང་དགོས་རེད། སེམས་ལ་བཟོ་ལྟ་བཟོ་དགོས་རེད་ཟེར་ན་ཡིན་དུས་ད་ང་ཚོ་ཅིག་སེམས་ལ་བཟོ་ལྟ་བཟོ་དགོས་ཟེར་དེ་ཆོས་ལུགས་ཀྱི་བཤད་སྟངས་གཅིག་དང་ཆོས་རྐྱང་པའི་ཐོག་ནས་བཤད་སྟངས་གཅིག་སྐད་ཆ་མ་རེད། རྩ་བ་ཉིད་ནས་མ་རེད། དེ་འདི་ཆོས་ནང་ལ་འདི་བཤད་ཀྱི་དཔེ་ཆ་ནང་འདི་བཤད་ཀྱི་རེད་དེ་མི་ཚེ་སྐྱེལ་དུས་དེ་འདྲ་དགོས་མ་རེད་ཟེར་འདི་མ་རེད་ད། ད་ཁོ་གཅིག་ནང་ལོགས་བསམ་བློ་ནང་གི་འགྱུར་བ་ག་རོ་ཅིག་ཐེབས་རྗེས་བསམ་བློ་ལ་གཅིག་ག་ལ་གང་འཚམ་པ་གཅིག་འགྱུར་ལྡོག་ཐེབས་དེ་འདྲ་གི་མི་གཅིག་ཡིན་པ་ཡིན་ན། ཆོས་ནས་ཆོས་མང་པོ་ཨ་ཅང་ཅང་བྱས་ད་ཁོ་རང་མི་ཚེ་སྐྱེལ་བའི་ཁ་ཐུག་ནས་མི་ཚེ་མ་ཞི་ལྷིང་ང་ཕ་མ་སྤུན་ཀྱག་ཉེ་རེ་འཆམ་པ། ད་སོ་སོ་གཅིག་ནམ་རྒྱུན་ཁྱིམ་ཚང་ནང་ལ་མར་བསྡད་ཤེས་པའི་ཁ་ཐུག་སོ་སོའི་ཆུ་ཚོད་24འི་རིང་ག་གི་འཚོ་བ་གཅིག་ཡོད་པ། ད་ཆུ་ཚོད་24འི་ནང་ལ་མི་ཚེ་གཅིག་ཡོད་པ། ཞོགས་པ་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་བར་དུ་ཆུ་ཚོད་24འི་ནང་ལ་མི་ཚེ་དེ་ཕར་ཞི་ལྷིང་འཇགས་ཅིག་བྱམས་སྙིང་སྐྱེ་ཡ་ཡོད་ཅིག་ཡག་པོ་བྱེད་ཀྱི་ཡོད་པ། དེ་ཁོ་ཁེ་བཟང་འདུག་ག་ད་ང་ཚོ་སྡོད་ལ་ནི་སྡོད་ཞེ་དྲག་ཡོད་མ་རེད། དཔེར་ན་ལོ་60ཐམ་པ་སྡོད་མཁན་ཡིན་ན་ནི་ད་ག་ལ་གང་ཚོད་བཅར་ཚར་རེད། 30 40 50དོ་བཅར་ཚར་རེད། དེ་སོང་ཙང་མི་ཚེ་མང་ཆེ་བསྐྱལ་ཚར་རེད། ཕྱིན་ཚར་རེད་ད། ད་ད་ལྟ་ཕྱི་རོལ་ཚོ་བྱས་ན་འདི་ནས་མར་ཕྱི་མ་ལ་བསམ་བློ་བཏང་ནས་སྐྱེལ་རྒྱུ་ཉུང་ངུ་ཆགས་ཀྱི་འདུག་ག་སྐྱེལ་རྒྱུ་ཉུང་ངུ་རེད་མ་གཏོགས་མི་ཚེ་མང་ཆེ་བསྐྱལ་ཚར་འདུག་ག་ཨ་ནི་མི་ཚེའི་ངོས་ནས་ཆ་མཚོན་པ་ཡིན་ན་ནི་ལོ་60ཐམ་པ་མང་པོ་ལོ་100ཐམ་པ་མང་པོ་ལོ་1000ཡོད་ན་ནི་མི་ཚེ་ཐུང་རྒྱུ་རེད་མ་གཏོགས་མི་ཚེ་རིང་རྒྱུ་རྩ་བ་ཉིད་ནས་མ་རེད་ད། མི་ཚེ་རིང་རྒྱུ་རྩ་བ་ཉིད་ནས་མ་རེད། ང་ཚོ་སྐབས་རེ་སྐབས་རེ་འུ་ཐུག་ནས་ད་ང་མི་ཚེ་རིང་ཚར་ཤག་ཤི་འགྲོ་ལ་ཤི་ནས་ཟིན་ཏེ་འདི་ཡོད་དེ་མི་ཚེ་རིང་རྒྱུ་རྩ་བ་ཉིད་ནས་མ་རེད། ཁྱོད་རང་གི་མི་ཚེ་ལ་ལོ་1000བསྡད་སོང་ན་ནི་མི་ཚེ་ཐུང་རྒྱུ་རེད་མ་གཏོགས་མི་ཚེ་རིང་རྒྱུ་རྩ་བ་ཉིད་ནས་མ་རེད། དེ་སོང་ད་འགྲོ་དགོས་འདུག་འགྲོ་དགོས་དུས་འདིའི་དུས་ཚོད་བར་ལ་ཡང་ཅིག་ཨ་ལས་ཁྱིམ་ཚང་ཡིན་ནའི་འདྲ་ག་རེ་སོ་སོའི་བཟའ་ཟླ་ཡིན་ནའི་འདྲ་ག་ནས་ལས་ཕར་བསམ་བློ་ནང་ལ་ཡང་ཁོང་ཁྲོ་དང་ད་དུང་བསམ་བློ་སྡུག་ཅག་འདི་མར་ཉུང་ཙི་བྱས་ཨ་ནི་ཞི་བདེ་ལྷིང་འཇགས་ཅིག་བསྟེན་ནས་ཕར་འཚོ་བ་ཅིག་སྐྱེལ་བྱས་ཧ་ཧུ་བྱས་ནས་ཕར་ཅིག་སྡོད་ཐུབ་པ་ཡིན་ན། ཁོ་ཤི་ཁ་ལ་ཁ་ལ་འགྱོད་པ་མེད་པ་ཞིག་ཡག་པོ་ཞིག་ཡོང་གི་འདུག་པ། དུས་ཚོད་བུ་མི་འཆམ་པ་ཞིག་ཡག་པོ་ཞིག་བསྡད་ཡིན་ཞེས་ཤི་དུས་སེམས་ཁྲལ་དེ་འདྲ་ཁྱེད་ཀྱིས་མེད་ཟེར་ནས་གྲོང་པ་ཡས་མས་ཀྱིས་བལྟས་སྡོད་དུས་འདྲ་ཆགས་པོ་རུ་ཅི་ཡོད་པ། དུས་ཚོད་བུ་ལ་ཡང་ཅིག་བསམ་བློ་ནང་ལ་ཡོད་དུས་ཉོ་གི་ཅིག་བསམ་བློ་བཙོག་པ་སྡུག་ཅག་ཡི་གེ་ན་དེ་དག་གི་དེ་རིང་ང་ཚོ་ཅི་ལ་མང་པོ་ཞིག་འདུག་ག་འདོད་ཆགས་ཟེར་ནི་གཅིག་འདུག་གོ་ཞེ་སྡང་ཟེར་ནི་གཅིག་འདུག་གོ་དོན་དག་ང་བསམ་བློའི་སྐྱོན་དང་བཙོག་སྐྱོན། ང་ཚོ་ད་དེ་ཆ་ཟེར་ན་ཀླད་སྐྱོན་ཟེར་རེད་བ། ད་ཁོའི་སྐྱོན་རེད་བ་ད་ག་འདྲ། འོ་ཁོ་བསམ་བློ་བཙོག་སྐྱོན་རེད་ད། ཕྲག་དོག་ཟེར་ནི་གཅིག་འདུག་ག་སེར་སྣ་ཟེར་ནི་གཅིག་འདུག་ག་གཏི་མུག་ཟེར་ནི་གཅིག་འདུག་ག་མང་པོ་ཞེ་དྲག་འདུག་ག་ད་སྐྱོན་རེད་དེ་ང་ཚོ་ད་ལྟ་ཚུར་བསྡུས་ཡོང་དུས་ཉུང་ཉུང་ཞིག་ལབ་རེད་མ་གཏོགས། དཔེ་ཆའི་ནང་ནས་མར་ང་ཚོ་ལ་མར་སྐྱོན་བཤད་ཡོང་དུས་ག་ཚོད་བཤད་ཡོད་ཟེར་ན་84000ཏག་ཏག་རེད་ད། 84000ཡོད་རེད། ང་ཚོའི་བསམ་བློ་ནང་སྐྱོན་མང་ཉུང་། ཨོ་ད་དེ་འདྲས་བཤད་རེད་དེ་འདྲས་བཤད་དེ་འདྲས་བཤད་དེ་འདྲས་བཤད་ཕར་དབྱེ་འབྱེད་དེ་མ་སོང་ཕར་བཏང་མིན་84000ཏག་ཏག་ཡོད་རེད་སྐྱོན། འོ་དེ་ཡོད་རེད། ད་ང་ཚོའི་བསམ་བློའི་ནང་ལ་ཡང་གཅིག་སོ་སོ་མ་སྐྱིད་པ་བཟོ་མཁན། ཁྱིམ་ཚང་མ་སྐྱིད་པ་བཟོ་མཁན། ལུང་པ་མ་སྐྱིད་པ་བཟོ་མཁན། ཐ་ན་ཤི་བའི་དེ་འགྲོ་བ་མི་ཆ་ཚང་མ་སྐྱིད་པ་བཟོ་མཁན་དེ་སོ་སོ་གཅིག་པོ། བསམ་བློ་ནང་ལ་ཡང་སྐྱོན་དེ་གི་ཚེ་བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ་ཆོས་གསུངས་ཡོད་དུས་ཆོས་དེ་རིགས་མི་འདྲ་བ་ག་ཚོད་གསུངས་ཤོག་ཟེར་ན་84000་གསུངས་ཤོག་རེད། མི་དགེ་སྐྱོན་དེ་84000་ཡོད་ཙང་84000་ཏག་ཏག་ཡོད་ཙང་དེ་ཕར་སྤང་ཡག་ཐབས་ཤེས་ལ་ཡང་84000་ཏག་ཏག་གསུངས་ཤོག་ཆོས་ཕུང་84000། ད་ཆོས་ཕུང་84000་དེ་གི་ཚུལ་བསྡུས་ནས་ད་ལྟ་ང་ཚོས་མཇལ་ཡག་གི་བཀའ་འགྱུར་ཟེར་ཡག་གི་པོ་ཏི་མང་པོ་ཞིག་འདུག་ག་འོ་དེ་ནང་དེ་བསྡུས་ཏེ་ཡོད་ད། ཆོས་ཕུང་84000་ཟེར་དེ་ན་དེ་བསྡུས་ཏེ་ཡོད་རེད། བསྡུས་རྒྱུ་དེ་བཏང་དགོས་ད། དེ་ལ་བསྡུས་རྒྱུ་ཞིག་མ་བཏང་པ་ཞིག་གོ་ལ་ཕལ་ཆེར་ཅིག་དངོས་གནས་ཨ་ནི་ཁྱིམ་ཚང་ནང་ལ་ད་མི་གཞན་པ་ལ་བསམ་བློ་ཕར་བཞག་གཡུག་ཤོག་ད་མི་གཞན་པ་ལ་ལབ་དགོས་མ་རེད། ཁྱོད་རང་མི་ཚེ་འདི་ཞི་བདེ་ལྷིང་འཇགས་ཡག་པོ་ཅིག་རྩ་བ་ཉིད་ནས་སྐྱེལ་ཐུབ་ཀྱི་མ་རེད། ཡི་གེ་བསམ་བློ་ནང་ཡི་གེ་འགྱུར་བ་རེ་ཏིག་ཙམ་ཞིག་མ་བཏང་ན། ཅིག་ཁོང་བསམ་བློ་ནང་ཡི་གེ་འགྱུར་བ་རེ་ཏིག་ཙམ་ཞིག་མ་བཏང་ན། ཅིག་ཁོང་ཁྲོ་ཉུང་ཙམ། ཁ་ཏོན་ཚོ་ཡི་ཏིག་ཙམ་ཕར་ཅིག་ཉུང་ཙམ། བཤད་དགོས་ན་བཤད། བཤད་མ་དགོས་ན་མ་བཤད་བྱས། རིགས་གཅིག་ང་ཚོ་སྐད་ཆ་ཕ་གི་ད་བཤད་མིན་ནི་ཕན་ཐོགས་ཡག་གི་རིགས་དེ་འདྲ་རེད་འདུག་ན་ཨ་ནི་ཕར་བཤད་འདྲ་རེད་ཤག་ནས་ཟེར་གི་འདུག་ག་ཟེར་ནས་ཕར་ལབ། ད་ཕ་གི་གནོད་ཡག་རིགས་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་འདྲ་ཟེར་གི་འདུག་ག་ཅིག་བཤད་མ་ཟེར་ན་འདི་ཕ་གི་མ་སྐྱིད་པ་བཟོས། ཆོས་རྒྱུན་ནི་མི་འདུག་ག་དེ་དཔེ་ཁ་ལ་ཡ་བདག་པོ་དེ་ཚིག་རྒྱབ་བྱས་ཟེར་ན་ཡག་པོ་ཞིག་ད་ཡོད་རེད། ད་ང་ཚོ་བསམ་བློ་ཞིག་གཏོང་ཤོག་ཨ། ང་རང་ཚོ་ག་རེ་ཡོད་སོང་ན་ཡོད་འདུག་ད། ད་ང་སྐྱིད་པོ་བྱུང་ན་ཆ་ན་བསམ་བསམ་བསམ་བློ་དེ་ཡོད་དེ་ང་ཚོ་གཅིག་པོ་མ་རེད་ད། འགྲོ་བ་མི་ཡོངས་རྫོགས་ལ་གང་ག་ལ་ཡ་ང་སྐྱིད་པོ་བྱུང་ན་ཆ་ན་བསམ་བསམ་བསམ་བློ་དེ་ཡོད་རེད། གང་ག་ལ་ཡོད་རེད། ད་ནི་ད་ལྟ་འདི་ནས་མར་ཁ་མར་ལོག་རྗེས་ཅིག་ཞེ་པོ་ཅིག་དཔེ་ཅིག་བཤད་དེ་ནས་བླ་མ་འདི་ལ་ལས་ང་སྐྱིད་པོ་བྱུང་ན་ཆ་ན་བསམ་བསམ་བསམ་བློ་ཡོད་རེད་བ། ཡར་ལོག་རྗེས་ཉན་དེ་ཉིད་དེ་གས་ལས་ང་སྐྱིད་པོ་བྱུང་ན་ཆ་ན་བསམ་བསམ་བསམ་བློ་དེ་ཡོད་རེད། ད་རྐྱེན་རྩ་གང་ག་ག་གིས་བཟོ་གི་རེད་ཟེར་ན་ང་སྐྱིད་པོ་བྱུང་ན་ཆ་ན་བསམ་བསམ་བསམ་བློ་འདིས་བཟོ་གི་རེད། ནོར་འཁྲུལ་རྐང་ད་ག་ནས་ཤོར་ཚར་རེད། ད་ག་ནས་དཔེ་མི་སྲིད་ཀྱི་ནོར་འཁྲུལ་ཤུགས་ཆེན་པོ་ཤོར་ཚར་རེད། དཔེ་ཤུགས་ཆེན་པོ་ཤོར་ཚར་རེད། ག་རེ་ཟེར་ན། ང་རང་ཚོའི་ཁྱིམ་ཚང་ནང་ལ་ཡང་སེམས་ཅན་དགོས་ཀྱི་འདུག་ག་གདན་ཉལ་ཆས་ཀྱི་སེམས་ཅན་དགོས་ཀྱི་འདུག་ག་སྒོ་རའི་ནང་དུ་མ་རེད་སོ་ད་འདྲས་འདྲ་མ་འདྲ་དགོས་ཀྱི་འདུག་ག་ད་འདི་གའི་ང་ཚོ་ཕར་བསམ་བློ་བཏང་བྱས་ང་ཚོ་ཞིག་ལྟོས་ད། འདི་གང་བ་བརྟེན་ནས་བྱུང་འདུག་ཟེར་ན། ང་སྐྱིད་པོ་ཡོང་ཡག་དང་ང་ཡག་པོ་ཡོང་དེ་འདྲས་ཀྱི་ཆེད་དུ་ཨ་ནི་དེའི་ཆ་རྐྱེན་སྒྲུབ་ཡག་གི་ཆེད་དུ་སྒོ་རའི་ནང་ལ་སེམས་ཅན་དེ་གའི་འདུག་སེ་ཉར་བཞག་མ་གཏོགས་ཅིག་གིས་ད་དེ་སེམས་ཅན་དེ་ངས་ཡར་ཉར་བྱས་དེ་སྒོ་ཐག་བཅད་བྱས་ཐག་པ་བཅད་དོ་ཁ་ཁུ་སྟེར་ཡག་དང་ཟན་པ་སྟེར་ཡག་སོགས་འདི་མ་བྱས་ན། དེ་ལྟོགས་ཤི་ཐེབས་ཀྱི་རེད། དེ་འཁྱག་ཤི་ཐེབས་ཀྱི་རེད་བསམ། སེམས་ཅན་དེ་འགན་རྒྱ་ཆེ་ད་དམ་པ་ཅིག་འཁྱེར་བྱས་ཁོང་ཤ་ཚ་ནས་ང་ཚོ་ཡར་སྒོ་རའི་ནང་ལ་ཡར་ཉར་མི་འདུག་ག་དེ་ཡར་ཉར་བས་ནི་ང་འོ་མ་དེ་ཡིན་ཅིག་ཡོང་གི་རེད། རེད་བ། འོ་དེ་འདྲའི་ཆེད་དུ་ད་ང་རང་སོ་སོ་ཤ་ཚ་ནས་སོ་སོ་ལ་འགན་འཁྱེར་ནས་འོ་དེ་རེད། ད་སྒོ་འགྲམ་ལ་ཕྲུ་གུ་ཞིག་ལ་ཆ་བཞག་ན་ནི་ཨའུ་འདི་ཕྲུ་གུ་དེ་ངས་མ་ཉར་བས་ནི་ཁོ་ཚིག་ཐུབ་ཀྱི་རེད། ཁོ་འཁྱག་ཐུབ་ཀྱི་རེད། སྙིང་རྗེ། ཁོ་གྲོད་ཁོག་ལྟོགས་རེད། དེ་འདྲ་བྱས་ན་སྙིང་རྗེ་བསམ་ས་དེ་འདྲས་མ་རེད་ད། ད་ངས་འདི་ཅིག་ཉོས་དེ་ནས་དོ་ལས་ཀ་འགྲོ་ས་འདྲ་རག་སོང་དོ་ཆེ་ཨ་ནི་ང་ཡོང་འབབ་ཆེ་ཆེ་དངུལ་ཆེ་ཆེ་དེ་འདྲས་ཏིག་ཙི་ཆེ་ཆེ་ཨ་གཙོ་གཙོ་དེ་ག་སོང་ང་ཟ་ཡག་ཡག་པོ་དང་གོན་ཡག་ཡག་པོ་བྱུང་རེད་བསམ་སོང་། ཨ་ད་འདི་ང་རེད་མ་གཏོགས་ཅིག་དེ་ལས་སྤྲོས་བཅས་རྒྱ་ཆེ་བའི་ང་ཚོ་དམིགས་ཡུལ་དེ་འདྲས་རྩ་བ་ཉིད་ནས་མི་འདུག་ད་མི་གི་སྒོ་རའི་ནང་ལ་ཡོད་དུས་ད་མི་གི་སྒོ་འགྲམ་མི་གི་བཞག་དུས་མི་གི་འཕྲུལ་འཁོར་དེ་ག་འདྲས་ཆེ་ཆེ་ང་ཚོས་ཉོས་འདུག་ག་འདྲས་སེ་ཉོ་གི་འདུག་བདག་གཅེས་ག་འདྲས་བྱེད་ཀྱི་འདུག་ལྟོས་ད། ཁ་ཤས་ཀྱིས་འཕྲུལ་འཁོར་ལ་ཤ་ཚ་མདོག་ཁ་པོ་ཞེ་པོ་ཅིག་པས། ཐ་ན་དེ་ནས་ཏིག་སྐོར་དུ་ལམ་སང་ཕར་ཅི་ཡིན་ཞེས་འཕྲུལ་འཁོར་ལ་ཤ་ཚ་མདོག་ཁ་པོ་ཞེ་པོ་ཅིག་ཡོད་དུས་གཙོ་གཙོ་དེ་སོ་སོ་ཤ་ཚ་ནས་བྱེད་ཀྱི་ཡོད་རེད། དེ་ཡག་པོ་ཅིག་བདག་གཅེས་རྒྱབ་ཡག་པོ་ཅིག་མ་བྱས་ན་འདི་འཕྲོ་བརླག་ཕྱིན་ཞིང་ཡང་ངའི་སྦ་ཁུག་ནང་ནས་དངུལ་ཚུར་འཁྱེར་རེད་བསམ་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོས་དཀའ་ལས་རྒྱག་གི་ཡོད་པ། ད་ག་འདྲས་ཅིག་ལ་བསམ་བློ་བཏང་པ་ཡིན་ན་ལས་ང་ལ་སྐྱིད་པོ་ཡོང་ཡག་ཆེད་དུ་རྒྱབ་མཉམ་མ་གཏོགས་ཅིག་གི་རྩ་བ་ཉིད་ནས་མི་འདུག་ཐ་ན་ཤི་བའི་ང་ཚོ་ཅིག་བཟའ་ཚང་ལ་ཚོ་ཕར་ཚུར་ཅིག་འགྲིག་པ་ཆ་བཞག་ཡིན་ན་ལས་ད་ང་འདི་མཉམ་དུ་ཅིག་མི་ཚེ་སྐྱེལ་ཡིན་ན་ང་སྐྱིད་པོ་ཡོང་གི་རེད་བསམ་བྱས་ང་སྐྱིད་པོ་ཡོང་ཡག་གི་ཆེད་དུ་ཕ་གིའི་མི་ཚེ་སྐྱེལ་ཡག་བསམ་བསམ་གི་མ་གཏོགས་ཅིག་ང་འདི་མཉམ་དུ་བསྡད་ན་ཕ་གི་སྐྱིད་པོ་ཡོང་གི་རེད་བསམ་བསམ་དེ་འདྲའི་བསམ་བློ་ཅིག་བཏང་གི་མི་འདུག་བ། བྱས་ཙང་ང་ཚོ་ཚེ་རབས་དུ་མ་སོང་ནས་ཡིན་ནའི་ཚེ་རབས་གཅིག་ནས་ཀྱོག་ཀྱོག་ཆགས་ཚར་ནོར་ཚར་རེད། ཚེ་རབས་གཅིག་ནས་བསམ་བློ་འཁྱེར་སྟངས་ཁོ་ཚོས་ཀྱོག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 ་འཁྱེར་བ་ལྟར་ང་ཨང་དང་པོ་འཁྱེར་བྱས་ད་ལས་ཀ་ཅིག་བསྡད་ཡོད་རེད་པ། དེ་བྱེད་དུས་དེ་དུས་ནས་སྤྱིར་བཏང་ནོར་ཚར་རེད་ཟེར་ཆགས་ཚར་རེད། དེ་དུས་ནས་ད་ཚེ་རབས་གཅིག་ནས་ཚེས་གྲངས་འཁྲུགས་ནས་ནོར་ཚར་ཡོད་ན་ཅོང་ལུང་བུ་དང་དྲུག་གི་གཏན་འཁེལ་སོ་ཞིག་རེད་པ། ནོར་ཚར་རེད། ད་ང་ཚོ་ད་ག་ནང་བཞིན་གྱི་ཅིག་ང་ཚོས་ཡ་བསད་ཀྱི་ཡོད་རེད། མི་ལ་མགོ་སྐོར་བཏང་གི་ཡོད་རེད། སྐྱག་རྫུན་བཤད་ཀྱི་ཡོད་རེད། ཁྲམ་པ་བཤད་ཀྱི་ཡོད་རེད། འདྲ་མ་འདྲ་བཅོ་བརྒྱད་བྱེད་ཀྱི་ཡོད་རེད། སོ་སོས་ཐུབ་ས་ལ་ཡང་ཐུབ་ཚོད་དང་། མ་ཐུབ་ས་ལ་ཡང་ཞོ་རྒྱབ་ངུ། འདྲ་མ་འདྲ་བྱེད་ཀྱི་ཡོད་རེད། ཁྲིད་ལ་ཡ། ང་ཚོ་ཟེར་གྱི་ཡོད་ཨ་ཅིག་ལྷ་མོ་ཚུར་བསྐུལ་བྱས། ཨ་མོ་སྨད་རྒན་མོ་ལ་རྒན་མོ་ལ་གཅིག་ངུས་གཅིག་ངུས་ཟེར་ཟེར་བ། འོ་དེ་རེད། དེ་ལ་ད་དེ་འདྲའི་རེད། འགོ་ཁྲིད་ཀྱི་ཁྲིད་ལ་སླེབས་བྱས་ཐལ་མོ་གཉིས་ཀ་སྤྲད་བྱས་པས་ད་ལྟ་ངུ་ནི་པས་ང་པས་ཅིག་ཞེ་པོ་ཅིག་པས་དཀའ་ངལ་ཡོད་ཅིག་བྱས་མ་བྱས་འདུག་སེ་ངུ་གི་ཡོད་པ། དོན་དུ་ངའི་འགོ་ཁྲིད་སྒོ་དེ་མར་ཐོན་ཚར་ཨ་རྒྱབ་ཅིག་ཡོད་ད། དེ་མོ་རྒྱལ་པོ་ཡ་རྒྱུ་མཚན་ཡོད་རེད། ད་རེས་སེམས་ད་ཁས་ལེན་པར་ངས་དེ་དོན་དག་དེ་སྒྲུབ་དགོས་ཕྱིན་དེ་མིན་ཙང་ད་བསམ་ན་ལ་དགའ་ལོ་ལ་ཅིག་ཡོད་པ། ད་རྣམ་འགྱུར་འདྲ་མ་འདྲ་སྣ་ཚོགས་ཤིག་བསྟན་བྱས། ད་ངུ་གི་ཡོད་རེད། བགད་གི་ཡོད་རེད། སྐྱག་རྫུན་བཤད་གི་ཡོད་རེད། ཁྲམ་པ་བཤད་གི་ཡོད་རེད། སྡིག་པ་ཟེར་འདྲ་མ་འདྲ་དོན་དག་གང་ནི་ང་རང་ཤ་ཚ་ནས་བྱེད་ཀྱི་མ་གཏོགས་ཅིག་གི་དེ་ལས་ཕར་འཕྲོས་བྱས་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་ཟེར་དེ་ང་ཚོའི་བསམ་བློ་ནང་ལ་ཧ་ལམ་ཅིག་ད་ཡོང་མྱོང་མེད་པ་ལྟ་བུ་ཅིག་ཆགས་བསྡད་འདུག་བ། ད་ང་ཚོ་མི་སྒེར་དགོན་ནང་ལ་ཡོད་དེ་འདྲ་བའི་གཡག་བཏགས་བཞིན་པའི་དེ་ད་ལོ་ཆུ་ཚོད་གཅིག་གཅིག་ནས་གསོད་ཡག་རེད། ད་གཡག་དེ་བསད་ཡོང་དུས་ཨའོ་གཡག་དེ་མ་བསད་ན་འདི་ལོ་རྒན་རེད། སྤོ་ཏོ་རེད། ད་འདི་འདི་ཤ་ཞེ་པོ་ཅིག་པས་དཀའ་ལས་ཁག་ཐུབ་ཀྱི་འདུག་རྩྭ་ཟ་ཐུབ་ཀྱི་མི་འདུག་དེ་སོང་ན་ཁོ་སྙིང་རྗེ་ས་རེད། ཁོ་སྡུག་བསྔལ་ཞེ་པོ་ཅིག་མྱོང་གི་འདུག་དེ་སོང་ད་ངས་བསད་ཀྱི་ཡིན་བསམ་བསམ་གི་དེ་མ་རེད་ད། ད་ངས་འདི་བསད་ནི་ང་ཤ་ཟ་ཡ་རེད་རེད་བསམ། ད་ཡང་འོ་དེ་རེད་བ། ང་རེད་འདུག་བ། ང་ཤ་ཅིག་ཟ་ཡ་རེད་ཟེར་ཅིག་གཟུགས་པོ་གསོས་ཐུབ་ཡ་ཞིག་མ་བྱུང་དེ་ཤ་སྐྱོ་པོ་རེད། ཤ་བཞག་སོང་ཞིག་གཟུགས་པོ། ང་གཟུགས་པོ་སྐྱོ་པོ་རེད། ཤ་ཅིག་བྱས་ནི་མི་ཚེ་རིང་པོ་ཞིག་རང་བསྡད་ཡིན་བསམ། ཡང་ང་ཤ་ཟ་ནི་ཟེར། ད་རྡོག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 ་དེ་ང་ལ་གཅེས་པའི་དབང་གིས་སྡིག་པ་བསགས་ཡ་གསོད་ཡ་དེ་འདུག་སེ་ཡོང་གི་འདུག་བ། ང་སྐྱིད་པོ་ཡོང་ཡ་དང་ང་གྲ་རྒྱས་པོ་ཡོང་ང་ལྟོ་ཆས་ཞིམ་པོ་ཟ་ཡ་དང་ང་ཤ་སྐམ་ཚོས་ཟ་ཡ་དང་དེ་འདྲས་ཀྱི་ཆེད་དུ་ཡར་བྱེད་ཟེར་འདུག་པ། ད་ང་ལ་དོ་ཅིག་འཚོ་བ་དང་དེ་འདྲས་ཅིག་དངུལ་འབེལ་བ་དང་གྲ་ཆག་པོ་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་མི་ལ་མགོ་སྐོར་གཏོང་གི་འདུག་པ། སྐྱག་རྫུན་བཤད་འདུག་པ། གང་འདུག་སེ་ཡོང་གི་འདུག་བྱས་ཙང་མགོ་ལོག་གང་ག་ག་ནས་སྐྱེས་ཡོང་ཟེར་ན་ད་ང་ཡག་པོ་བྱུང་ན་བྱས་ན་བསམ་བསམ་བསམ་བློ་འདི་ཐལ་ཆེ་དྲགས་ཤུགས་ཆེ་དྲགས། འདི་བསམ་བློ་འདི་རྩ་བ་ཉིད་ནས་མ་གཏོང་ཟེར་ནས་ང་ཚོ་ལ་ལུས་ཡོད་མ་རེད། བསམ་བློ་འདི་གཏོང་ཆོག་གི་རེད། གཏོང་འོས་པ་རེད། གཏོང་དགོས་པ་རེད། ཁྱེད་རང་ལ་གཏོང་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། ང་ཚོ་གཅིག་པོ་མ་རེད། ག་ན་དབུགས་ཐོག་ཚད་ལོ་ལ་ཡ་དཔེར་ན་ད་ལྟ་དེ་ཕར་ཚུར་ང་ཚོ་འདི་མདུན་ལ་ཡ་ཕར་ཚུར་ཕེབས་དུས་ཡིན་གྱི་བོང་བུ་དེ་གས་ལས་ང་སྐྱིད་པོ་ཡོང་རེད་བསམ་བསམ་བསམ་བློ་གཏོང་ཡག་ཐོབ་ཐང་ཡོད་རེད། དབང་ཆ་ཡོད་རེད། རེད་དེ་འདི་ཐལ་ཆེ་དྲགས་ན་བསམ་བློ་འདི་ཤུགས་ཆེ་དྲགས་ན་སྐྱོན་དེ་རེད་ད། འདི་ཐལ་ཆེ་དྲགས་ཡོད་མ་རེད། བསམ་བློ་འདི་ཁོ་སྙོམས་པོ་ཞིག་ད་ད་ལྟ་ང་ཚོ་ཁ་ཆགས་པ་ཞིག་ནི་སྐྱེ་བ་ཐོག་མ་མེད་པ་ནས་བསམ་བློ་འདི་དཔེ་ཐལ་ཆེ་ཐལ་ཁུལ་ཤུགས་ཆེ་ཐལ་ཁུལ། ཨ་ནི་ད་སོ་སོ་མ་སྐྱིད་པ་མི་མ་སྐྱིད་པ་གང་ག་མ་སྐྱིད་པ་ཞིག་ད་ཐུག་སོ་ཡོང་དགོས་པ། ཨ་ནི་ཁྱིམ་ཚང་གི་ནང་ལས་ཅིག་པ་ཕ་རེད་ཨ་མ་རེད་བུ་བུ་མོ་རེད་དོན་དུ་གང་ག་ཕར་ཚུར་བསྟུན་རིགས་སུ་ནས་བཅས་མེད་ཅེས་པ་ཕའི་བསམ་ན་ལ་ང་ཡིན་བསམ་བསམ་ཞིག་ཨ་མའི་བསམ་ན་ང་ཡིན་བསམ་བསམ་ཞིག་བུ་མོའི་བསམ་ན་ལ་ང་མ་གཏོགས་སུ་ཞིག་ཡོད་བསམ་བསམ་ཞིག་དེ་ད་ཁྱིམ་ཚང་འདི་འཁྲུག་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་རེད་པ། ད་ཡོང་གི་བསྡད་ཀྱི་རེད་པ། དེ་ཐལ་ཆེ་དྲགས་ན་ཏག་ཏག་རྒྱུན་བསྡད་ཀྱི་མ་རེད་ད། འཛམ་བུ་གླིང་སྤྱི་ལ་གནས་ཚུལ་དུ་སུ་ལྷག་འགྲོ་གི་ཡོད་ན་ང་ཚོ་ཁྱིམ་ཚང་ཅིག་ནང་ཆ་མཚོན་པ་ཡིན་ན་བསམ་བློ་དེ་ཐལ་ཆེ་དྲགས་ཁུར་ན་སྐྱོན་ཆ་རེད་མ་གཏོགས་ཅིག་དགེ་མཚན་རྩ་བ་ཉིད་ནས་མ་རེད། ད་སངས་རྒྱས་ཀྱིས་ཉིན་ནས་མར་ཆོས་གསུངས་ཡོང་དུས་ད་སྐྱོན་ཨང་ཀི་དང་པོ་དེ་འོ་དེ་བཙུགས་དགོས་ད། ད་འདྲའི་འདི་བསམ་བློ་དེ་ཏིག་ཙི་ད་ནོར་དྲགས་ཤག་རྩ་བ་ཉིད་ནས་ངའི་དོན་དག་དང་ང་སྐྱིད་པོ་ཡོད་རེད་བསམ་བསམ་བློ་བཏང་མ་ཤོག་ཟེར་ལབ་ཀྱི་ཡོད་མ་རེད། ད་དེ་དཔེ་ཤུགས་ཆེ་དྲགས་ཁུར་དྲགས་ན། ཉི་མ་གནམ་ལས་ཁ་ཤས་འདི་ག་ལ་བསམ་བློ་བཏང་ཅིག་ང་ཚོ་སྐད་ཆ་བཤད་མ། བརྒྱ་ཆ་50་ཐམ་པ་དེ་འདྲའི་བསམ་བཏང་ནས་རེད་ཆོག་གི་རེད་ད། ད་བརྒྱ་ཆ་50་ཐམ་པ་ཡང་ཕར་ཕྱོགས་ལ་བསམ་བློ་ཞིག་མ་བཏང་ནས་ཏག་ཏག་རེད་མི་འདུག་ག་དཔེ་རེད། ངས་ཅིག་དྲན་སོང་ཨ། དཔེར་ན་ནོར་བུ་གླིང་ཁའི་ནང་ལ་ཡང་བེའུ་དེ་དེ་འདྲའི་འདྲ་མོ་མང་པོ་ཞིག་འདུག་ག་ད་འདི་གས་ཡང་བཅུག་སྟེ་འདི་གས་འདི་སྲོག་ཆགས་12་ཀྱི་མི་དང་པོ་འདི་སྦྱིན་བདག་དེ་མི་གཅིག་ད་འདི་གས་ཅིག་རི་ཁ་ནས་མར་བསྐོངས་བྱས་འདིར་བཅུག་བྱས་གཏོར་བྱས་དེ་གཅིག་མ་བྱས་ན་འདི་གས་གཉའ་ལ་དགུན་ཁ་རི་ཁ་ལ་ཡང་ཅིག་ཐུག་པ་དེ་བྱས་ལེན་མཁན་ཡོད་མ་རེད། ཁོང་ཚོ་འཁྱག་འགྲོ་གི་རེད། ཡང་ཆར་པ་དང་འདི་བྱས་ན་ན་འགྲོ་གི་རེད། ནི་ཆམ་པ་ཕོག་གི་རེད་བསམ། ཁོང་ཚོ་ལ་ཤ་ཚ་ནས་འདི་གས་ཁྱེར་གྱི་ཡོད་མ་རེད་པ། ད་དེ་མི་གས་མར་ཁྱེར་མི་གས་སྲོག་ཆགས་ར་བ་སོ་སོ་དེ་དེ་བཅུག་མི་ནས་པ་སེ་བྱས་བཙོང་དེ་དངུལ་བྱས་ནས། ད་སྲོག་ཆགས་དེ་གས་ལ་མིག་ལྟ་བཅུག་དེ་ལ་བརྟེན་ནས་ང་དངུལ་ཞིག་བབ་རོགས་བྱས་ན་བསམ་བྱས་ང་རང་འཚོ་བ་སྐྱེལ་ཡ་དང་ང་དངུལ་ཡག་པོ་ཡོང་ཡ་ཆེད་དུ་སྲོག་ཆགས་དེ་གས་དེ་བཅུག་བཞག་མ་གཏོགས་གཅིག་གིས་སྲོག་ཆགས་དེ་གས་ལ་ཤ་ཚ་འགན་འཁྱེར་ནས་མི་གས་བཅུག་མི་འདུག་ག་རྩ་བ་ཉིད་ནས་མེད་མི་འདུག་ག་ད་སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ་མི་གས་བཅུག་བྱས་འདི་བྱེད་ཀྱི་འདུག་ག་ད་ང་ཚོ་དེ་ལས་ཧམ་པ་ཚ་ཞིག་ག་རེ་དགོས་རེད་ཟེར་ན། ཨ་ནི་སོ་སོ་ཤ་ཟ་ཡ་དང་དེ་འདྲས་ཀྱི་ཆེད་དུ་སྐེ་འབག་སྐེ་འབག་ཙམ་དུ་མ་ཟད་རྒྱ་མ་རྒྱག་རྒྱག་ལུགས་ཤིག་ད་བལྟས་བྱེད་ཀྱི་ཡོད་རེད་པ། དངོས་གནས་ཧམ་པ་ད་ཞེ་པོ་ཅིག་ད་ང་ཚོ་མི་རིགས་གཅིག་སྐེ་འབག་བྱས་ཅིག་རྒྱག་ལུགས་བལྟས་རྒྱ་མ་རྒྱག་སྐམ་ཚོས་ཤིག་དང་གཅིག་བྱས་ནས་ཨ་ནི་སྐད་གྲགས་ཞེ་པོ་དེ་ནས་ཞུ་གཏུག་བརྒྱབ་ནས་ཁྲིམས་ཁང་ལ་ཐུག་ནས་ཞེ་པོ་ཅིག་ད་བྱེད་ཀྱི་འདུག་པ། ཚགས་པར་ཁང་ལ་མར་བཏོན་ནས་ཨོ་ལུང་པ་དེ་དེ་འདྲས་བྱེད་ཀྱི་ཡོད་རེད་ས། ད་མི་དེ་འདྲས་བྱེད་ས་དངོས་གནས་བྱས་ན་ད་ཡག་ད་དུང་ང་ཐུག་བྱེད་ཀྱི་ཡོད་རེད་པ། ད་ཁོ་ཁ་གྲག་ཡ་མེད་མ་གཏོགས་ད་བརྙས་བཅོས་དེ་ང་ཚོ་འདུག་བཏང་གི་ཡོད། ང་ཚོ་ལས་ཀ་ཡིན་སྐད་ཆ་མོ་དེ་ཅིག་བཤད་རེད། ད་ཁོ་མེད་ནོར་གླིང་གི་ནང་ལ་ཡོད་དེ་འདྲ་བོ་སྤྲེའུ་རེད་ཅིག་དོམ་རེད་དེ་ཚོ་གང་གའི་ཁྲིམས་ཁང་སོ་དོམ་གི་ཁྲིམས་ཁང་ཡོད་མ་རེད། སྤྲེའུ་ཁྲིམས་ཁང་ཡོད་མ་རེད་མ་གཏོགས་ཁྲིམས་ཁང་ཅིག་ནི་ང་ཚོ་གཏུག་རྒྱག་ཡག་སོ་ཞིག་ཆགས་རེད་པ། ད་མིའི་ཁྲིམས་ཁང་ཡོད་ཙང་མི་དེ་འདྲས་བྱས་ན་ཁོ་གཅིག་ཞིག་ཡག་ཞིག་ད་མི་གཞན་པ་གཅིག་གིས་གང་གའི་ཞུ་གཏུག་བརྒྱབ་རྗེས་ཁོ་ལས་ཀ་ལ་ཟུག་རུ་བ་ད། ད་དུད་འགྲོ་དེ་གས་འདུག་ཟེར་བ། ད་ང་ཚོ་བྱས་ཙང་འགྲོ་བ་མི་ཟེར་ནས་ད་ང་རང་ཚོ་སོ་སོ་ཟེར་ནས་ད་ང་སྐྱིད་པོ་ཡོང་ན་ཟེར་ན་བསམ་བློ་དེ་ཤུགས་ཆེ་ཆེར་ཁུར་བྱས་ཨ་ནི་ང་སྐྱིད་པོ་ཡོང་ཡག་ཐབས་ཤེས་ནས་ཡང་ཕ་གིའི་བརྡབ་གསིག་གཏོང་ཡག་དེ་དེ་བས་ཀྱང་ཤུགས་ཆེན་པོ་ཆགས་རེད། དཔེ་ཤུགས་ཆེན་པོ། ཞེ་པོ་ཅིག་གི་བརྡབ་གསིག་ཤུགས་ཆེན་པོ་བཏང་སོང་བ། དཔེར་ན་ང་ཚོ་གྲོང་གསེབ་པའི་ཞིང་ཁ་བཏབ་ཡག་གཅིག་པོ་ཅིག་ཆ་མཚོན་ད། ད་ཞིང་ཁ་བཏབ་དུས་སྙལ་ཁ་དེ་སོ་སོའི་སྐེ་ལ་འཁྱེར་བྱས་ང་ཚོས་རྨོན་པ་འཐེན་ཐུབ་ཀྱི་ཡོད་མ་རེད་པ་ད། ཡིན་གཅིག་མིན་གཅིག་གིས་ཅིག་མཛོ་ཡིན་ནའི་འདྲ་ཅིག་རྟ་ཡིན་ནའི་འདྲ་གླང་པོ་ཡིན་ནའི་འདྲ་ག་ནས་གཡག་ཡིན་ནའི་ག་ནས་དེའི་སྐེ་ཁ་ནས་སྙལ་ཁ་དེ་གཡོག་བྱས་དེད་དགོས་རེད་པ་ད། ད་ཨ་ནི་ཞིང་ཁ་དང་པོ་བཏབ་དུས་ནས་དེའི་སྡུག་པོ་ཅིག་བཏང་སོང་བ། དེའི་བརྡབ་གསིག་ཅིག་བཏང་སོང་བ། ད་དུང་མི་གི་འོག་ལ་ཡོད་དུས་ཉོ་གི་འབུ་དེ་རིགས་རང་གི་ཡང་རྟ་ལ་ཡང་བཏོན་བྱས་ག་ཚོད་བརྡབ་གསིག་ཅིག་བཏང་གི་འདུག་དེ་གཞུག་གུ་བྱིའུ་འབྲུག་ཕྱིན། ཞེ་པོ་ཅིག་བརྡབ་གསིག་ཤུགས་ཆེན་པོ་གཏོང་གི་འདུག་ག་ད་ང་ན་འདུག་ཕྱིན་ནས་གཞུག་གུ་སྟོང་པ་བུ་ཏོ་བརྡབ་གསིག་བཏང་། ད་འདུག་ཕྱིན་ནས་བྱུང་གི་འདུག་གཞུག་གུ་རྩམ་པ་ཕོར་པ་གང་དེ་རེད། ད་དེའི་དོན་དག་ལ་ང་ཚོས་ཅིག་དཀའ་ལས་ག་ཚད་བརྒྱབ་འདུག་བརྡབ་གསིག་ག་འདྲ་བཏང་མི་མང་པོ་ག་ཚད་ཅིག་བྱས་འདུག་ད་ལོ་གཅིག་དབྱར་ཁ་དང་ཡར་ཙམ་ཞིག་སྐྱེས་རྗེས་ཟླ་བ་ལྔ་པ་དྲུག་པ་དེ་འདྲའི་ནང་ལ་ཡང་ཆར་པ་ཡག་པོ་ཞིག་མ་བཏང་ནས་ཅིག་ཐན་པ་བསྟན་སོང་། ཨ་ནི་ང་ཚོ་ཕྱིའི་དོན་དག་རྒྱག་རྒྱག་དགོས་པ། ཇ་མ་དེ་འདྲའི་ཞུ་རེས་བརྒྱབ་ལ། དེའི་ཉིན་ལ་གྲོགས་མོ་ཡང་མེད་ད་རྩིས་མ་ད། འོ་དེ་རེད། ད་ཡག་པོ་ལ་ད། ད་འདུག་ཕྱིན་ནས་བྱུང་དུས་ཀྱི་ཚོང་བ་འདི་ཕ་གི་ཅིག་ད་རྩམ་པ་ཕོར་པ་གང་དེ་རེད། དེ་འདུག་ཕྱིན་ནས་བྱུང་དུས་ཀྱི་ད་དཀའ་ལས་ད་ག་རུམ་ཞིག་བརྒྱབ། གྲོང་པའི་ཕ་གི་ཅིག་ངོ་ལས་མ་བལྟས་པ་ཅིག་ལུང་པའི་ལ་ངོ་ཚ་ད་ག་གི་ལ་མ་བལྟས་པ་དཀའ་ལས་བརྒྱབ་རྒྱག་རེས་བརྒྱབ་འདུག་ཕྱིན་ནས་བྱུང་དུས་ཀྱི་འཚོ་བ་འདི། བས་མིན་ན་ན་ཚ་ཚོ་ཚོ་ཡོད་པའི་མགྱོགས་ལམ་སང་ཤི་འགྲོ་མཁན། ལོ་ཆུང་རུ་འགྲོ་མཁན། གཟུགས་པོ་ཡང་མཛེས་རུ་འགྲོ་མཁན། དེ་འདྲ་ཞིག་ཡོད་རབས་བྱས་ན་ད་ཁོ་དཀའ་ལས་རྒྱག་རིན་ཡོད་དེ། ད་དེ་ནི་གལ་ཅང་མི་འདུག་ག་ཁོ་ཟས་ཚོ་དུས་དེ་ནས་མར་ལྕེ་དང་འབོད་ཕ་ས་ལ་དེ་དེ་ཕྱིར་དེ་གི་པ་རུ་ལ་རེད་མ་གཏོགས་ཅིག་ཁ་ཁྱེར་མི་འདུག་ག་དེའི་དོན་དག་ལ་ང་ཚོས་ཅིག་ག་ཚད་བརྡབ་གསིག་བཏང་འདུག་ག་ཚད་དཀའ་ལས་བརྒྱབ་འདུག་ཞེ་པོ་ཅིག་དཀའ་ལས་བརྒྱབ་འདུག་ག་བྱས་ཙང་ང་ཚོ་ད་འདུག་ལྟོས་ཤིག་ད། ང་རང་ཚོ་ཅིག་ང་ང་ཟེར་ཡང་བསམ་བློ་དེ་ཤུགས་ཆེ་རེ་ཞིག་ཁུར་ནས་དེ་སྐྱིད་པོ་ཡོང་ཡག་ཆེད་དུ་ང་སྐྱིད་པོ་ཡོང་ཡག་ཐབས་ཤེས་ནས་ཡང་ལག་ལེན་འདྲ་མི་འདྲ་མང་པོ་ཞིག་སྐྱེས། དེའི་དབང་གིས་ཕར་ཕྱོགས་ལ་མང་པོ་ཞིག་ལ་ཐུབ་ཚོད་གཏོང་ས་ཐུབ་ཚོད་དང་ལྐོག་གཡོ་ས་ལྐོག་གཡོ་འདུག་ཕྱིན་ད་ང་ཚོ་མི་ཚེ་དེ་མ་སོང་ནས་སྐྱེལ་བྱེད་བསྡད་དགོས། རེད་དེ། ད་སོ་སོས་འདུག་བྱས་ནས་སྐྱེལ་བྱས་བྱུང་དེ་འདྲ་གི་མི་དགེ་སྡིག་པ་དང་མ་སྐྱིད་པ་དེ་གི་གཞུག་གུ་ལས་འབྲས་སྐོར་ཁོང་ནས་སོ་སོ་གང་ལ་ཁོང་ཡོད་པའི་ཁ་ཐུག་དེ་ཡང་མི་གཞན་པའི་སྒང་ལ་ཕར་ཡོང་འདི་བཟོས་སོང་ཟེར་ནས། ད་དེ་དེའི་ཚེ་ཅིག་དྲང་པོ་མེད་འཇོག་གི་དངོས་གནས་ཅིག་ཆགས་འགྲོ་གི་འདུག་དེ་ཡག་པོ་མི་འདུག་ད་ད་ལྟ་དེ་དཔེ་ཆ་ནང་ལ་བྱས་ན་ནི་དེ་ཟེར་གྱི་ཡོད་མ་རེད་པ། ས་དང་སོ་སོའི་རྒྱུད་ལ་འདུག་དཀྲུག་མཁན་དེ་ཡི་གེ་ནང་ལོགས་ཡི་གེ་བསྡད་བཞག་ཟེར་ནས། འོ་ད་འདུག་གསུངས་པ་རེད་པ། ད་ངས་དེ་གཏམ་རྒྱུད་ཞུས་རེད་པ། སྔོན་མ་གཙང་ངོགས་སུ་དེ་བྱས་ནས་འབྲུག་པ་ཀུན་ལེགས་ཟེར་དུས་ང་ཚོ་གྲུབ་ཐོབ་ཞེ་པོ་ཅིག་ཡོད་པ། ད་ཉི་མ་ཞིག་འབྲུག་པ་ཀུན་ལེགས་ཞལ་འདོན་ལ་དེ་འདྲ་ཞུས་མི་འགྲོ། ཞལ་འདོན་དེ་འདྲ་ཞུས་ནས། ད་དེའི་ནང་གི་དཔའ་བོ་དེ་ཏི་ཡི་སི་ན་གི་ཡོད་ས་རེད་འདུག་པ། དཔའ་བོ་དེ་ཏི་ཡི་སི་ན་བྱས་དེ་ཅིག་གཏོར་མ་དེ་འདྲ་འཕེན་ཡག་དེ་འདྲ་རེད་ཡ། ད་འབྲུག་པ་ཀུན་ལེགས་དེ་འདྲ་ཞུས་ད། དགོང་དག་གཏོར་མ་གཡུག་དགོས་རེད་པ། གཏོར་མ་མ་གཡུག་ག་རེད་འདུག་འབྲུག་པ་ཀུན་ལེགས་ཀྱིས་མི་གཞན་པ་མ་བཏང་བྱས་ངས་གཡུག་ག་ཕྱིན་དགོས་བྱས། གཏོར་མ་དེ་གཡུག་ག་ཕྱིན་བྱས་མར་ཐོན་བྱས་ཁང་པ་དེ་སྐོར་ར་གཅིག་བརྒྱབ་བྱས་རང་འཇགས་ཡར་འཁྱེར་ཡོང་པ་རེད་གཏོར་མ། ད་ངས་ཞལ་འདོན་བྱས་བྱས་གཏོར་མ་དང་དེ་རང་འཇགས་ཡར་འཁྱེར་ཡོང་པ་ཡིན་ན་རྣམ་རྟོག་ཟ་གི་རེད་པ། གཏོར་མ་མི་དེ་དེ་གཅིག་ཁོ་ལུས་ལ་ཕར་ལྡང་ཡག་སོ་བྱས་བྱས་ཕར་གཡུག་དགོས་རེད་མ་གཏོགས་ཡར་འཁྱེར་ཡོང་ན་རྣམ་རྟོག་ཞིག་ཟ་གི་རེད་པ། དཔའ་བོ་དེ་ནང་གི་དཔའ་བོ་དེ་ཡིན་ནའི་ན་བྱས་ཡར་ཙོག་ཙོག་བྱས་བྱས་དེ་ཤོད་དེ། འོ་དེ་ད་གཏོར་མ་ཡར་འཁྱེར་ཡོང་གི་མེད་ཟེར། གཏོར་མ་ཡར་འཁྱེར་ཡོང་པ་ཡིན། ད་གཏོར་མ་དེ་སུའི་མགོ་ལ་རྒྱག་དགོས་རེད་ཟེར་ན་ཁོ་གནོད་པ་སྐྱེལ་མཁན་དེ་མགོ་ལ་གཞུ་དགོས་ཡོད་རེད་པ། གནོད་པ་སྐྱེལ་མཁན་སུས་ལྷས་གནོད་པ་སྐྱེལ་གྱི་ན་ཀླུས་གནོད་པ་སྐྱེལ་གྱི་ན་དེའི་མགོ་ལ་ཕར་གཏོར་མ་དེ་བཏང་དགོས་ཡོད་རེད་པ། ངས་མར་ཕྱིན་རྗེས་ཁང་པ་དེ་ལ་ཆ་ཚང་སྐོར་ཅིག་བརྒྱབ་བྱས་གནོད་པ་སྐྱེལ་མཁན་དེ་གས་བལྟས་ཏེ་གནོད་པ་སྐྱེལ་མཁན་རྩ་བ་ཉིད་ནས་མི་འདུག་ཕྱི་ལོགས་ལ་མི་འདུག་དེ་ནས་ཡར་འཁྱེར་ཡོང་བྱས་གཏོར་མ་དེ་དཔའ་བོ་དེ་སྒོ་ཁ་ནས་ཕར་གཞུས་འདུག་པ། དཔའ་བོ་དེ་ག་ཅིག་རེད་ཟེར་ན་ད་གནོད་པ་སྐྱེལ་མཁན་འོ་དེ་བསྡད་འདུག་ག་ཟེར་ན་དེ་འདུག་ག་གནོད་པ་སྐྱེལ་མཁན་དེ་ན་འདུག་ག་དེས་གནོད་པ་སྐྱེལ་གྱི་ཡོད། གཏོར་མ་ཕྱི་ལོགས་ལ་གཡུག་ཡག་མི་འདུག་གཏོར་མ་སོ་སོའི་ནང་སེམས་ལ་གཡུག་རྒྱུ་རེད་ཤག་མ་གཏོགས་མི་ལ་གཡུག་ཡག་མི་འདུག་བྱས་ནས། ད་དེ་གོ་རྒྱུ་ཆེན་པོ་ཞིག་འདུག་ག་ཡག་པོ་ཞེ་དྲག་འདུག་ག་ད་ང་ཚོ་བ་དེ་འདྲ་ཞིག་ད། ད་ང་ཚོ་ཡའི་ནང་ལོགས་ཡི་གེ་གཅིག་བསམ་བློ་གཅིག་ང་སྐྱིད་པོ་བྱུང་ན་བྱུང་ན་བསམ་བསམ་བསམ་བློ་གཅིག་འདུག་ཁོ་དབང་ཆེ་ད་ཅིག་ཁུར་ནས། ང་ཚོ་གཅིག་གཏམ་ལས་ཡོད་རེད་པ། སེམས་ཀྱི་དབང་ཆེན་དཔོན་པོ་བཀོད་པ་ཉུང་ཙམ་གནང་དང་བྱས་རེད། སེམས་པ་སླེབས་པའི་ས་ལ་ལུས་པོ་སླེབས་ཀྱི་མི་འདུག་བྱས་ནས་འོ་འདུག་ཟེར་བ། བསམ་བློ་ད་ཞེ་པོ་ཅིག་བསམ་གྱི་ཡོད་རེད། དངོས་གནས་འཛམ་བུ་གླིང་དབང་དུ་བསྡུས་བསམ་བསམ་བྱེད་དགོས་དེ་དེ་ལུས་པོ་ལྕོགས་རོགས་བྱེད་ཀྱི་ཡོད་མ་རེད། ལུས་པོ་མ་ལྕོགས་དེ་སེམས་པ་ཁོ་ར་ག་ཚད་བསམ་ནས་ལས་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཞེ་དྲག་མི་འདུག་ག་འགྱུར་ནི་ཡོང་གི་མི་འདུག་སེམས་པ་དབང་པོ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་འདི་ཏིང་འགྱུར་བ་བཏང་དགོས། ད་འགྱུར་བ་མ་བཏང་ན་སྐྱིད་པོ་འགྱུར་ནི་ཡོང་མ། ཚེ་འདི་མ་སྐྱིད་པ་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མའི་དམྱལ་བ་ཞིག་རེད། འདི་ཤུགས་ཆེ་དེ་ཁུར་ན་ཡག་པོ་ཡོང་མ་རེད། དཔེར་ན་ལས་ཁུངས་ནང་གི་འགོ་ཁྲིད་ཀྱི་གསུམ་རེད་ད། ད་ག་ནང་བཞིན་གྱི་ཅིག་རྩིས་པའི་གསུམ་རེད་ད། དེ་འདྲའི་ཁག་ཅིག་དང་པོ་ཕ་གིར་ཅིག་སོ་སོ་ལས་ཀ་བྱེད་སའི་ཁ་ཐུག་དེ་སླེབས་ཡོང་དུས། ད་དངུལ་དང་ལས་ཏིག་ཏིག་མཐོང་བ་རེད། དང་པོ་ལས་དུས་གཏོང་ཁེལ་ཡོད་མ་རེད། གཞུག་གུ་གཏོང་ཅིག་ཁང་པ་དང་ཅིག་མོ་ཊ་ཉོ་ཡ་དང་དེ་འདྲའི་དཀའ་ངལ་ཅིག་མཐོང་དུས་དེ་ནས་ཚེ་ཚེ་འཐེན་ཏེ་ཚེ་འཐེན་ཏེ་འཐེན་བྱས། གང་ལྟར་ཅིག་ནས་ང་སྐྱིད་པོ་ཡོང་ཡ་བསམ་བློ་དེ་ཤུགས་ཆེ་དྲགས། དེ་ཆེ་དྲགས་པའི་དབང་གིས་ང་སྐྱིད་པོ་ཡོང་ཡ་ཐབས་ཤེས་ལ་ཡ་ཨ་ནི་དེ་ནས་བར་དེ་དེ་དེ་སྐྱེ་བསྡད་ཡོད་རེད་པ། གང་ལྟར་ཅིག་ནས་ཅིག་ཚོར་ཡོང་དུས་ད་དཔོན་ཡར་ཁྲིད་མང་པོ་ནང་ཡར་སླེབས་དུས་ཡང་དེ་ཨ་ནི་གང་ལྟར་གང་ལྟར་ནས་ཅིག་གཉེར་པ་དང་ཅིག་འགོ་ཁྲིད་དང་དེ་འདྲ་དེ་ཕར་བཞག་ནས་ལས་ཁུངས་དེ་བྱས་པ་ཆ་ཚང་ཕར་ཁ་བྲལ་བྱས་ཨ་ནི་བཙོན་ཁང་འགྲོ་དགོས་འདྲ་ཡོང་གི་འདུག་བ། དེ་ང་སྐྱིད་པོ་ཡོང་ལ་ཚ་སང་སང་ཤུགས་ཆེ་དྲགས་ན་སྐྱོན་ཆེ་ཆེ་མ་གཏོགས་དགེ་མཚན་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ནས་དགེ་མཚན་ཡོད་མ་རེད། རྒྱུ་ནས་དགེ་མཚན་ཡོད་མ་རེད། མི་འདི་འཛམ་བུ་གླིང་འདིའི་སྒང་ལ་ཡང་ང་རང་ཚོ་གཅིག་པོ་ཅིག་རེད་ཟེར་ན་ད། ང་ཚོས་བསམ་བློ་འདི་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱུང་བ་དེ་འཛམ་བུ་གླིང་འདི་སྒང་མི་མང་པོ་ཡོད་རེད་བ། འཛམ་བུ་གླིང་འདི་མི་གང་ག་དར་དེ་འདྲ་ཅིག་རེད་མ་གཏོགས་ང་ཚོ་གཅིག་པོ་དར་དེ་འདྲ་ཅང་མ་རེད་བ། མི་གང་ག་དར་དེ་ཙང་ཁྱོད་རང་མཐོང་བ་སྐྱེ་ཧུར་ཐག་པ་ཐག་བྱས་ནས་དཀའ་ལས་བརྒྱབ་པ་ནང་བཞིན་མི་གཞན་པ་དེ་དཀའ་ལས་བརྒྱབ་འཚོ་བ་སྐྱེལ་དགོས་ཀྱི་ཡོད། གང་ག་འདྲ་པོ་འདྲ་པོ་ཞིག་བསམ་བཏང་རྒྱུ་རེད་མ་གཏོགས་ཤ་བོ་དེ་འདྲ་དཔེ་ང་ཅིག་ཡིན་ན་སུ་ཅིག་ཡིན་བསམ་བསམ་བཏང་ད། འོ་དེ་ཡོང་གི་ཡོད་མ་རེད། ད་དེ་ཤ་འཛམ་བུ་གླིང་སྤྱི་ལས་ཅིག་ང་ཚོ་ཅིག་ཞི་བདེ་མ་ཡོང་ཡ་ད་དེ་འདྲ་གི་གནས་ཚུལ་འཁྲུག་རྐྱེན་དམག་འཁྲུག་མུ་གེ་ནད་ཡམས་མང་པོ་ཞེ་པོ་ཅིག་ཡོང་ཡ་རྐྱེན་རྩ་གཙོ་བོ་དེ་དཔལ་འབྱོར་ཆ་རྐྱེན་མ་འདང་པས་མ་རེད། གཙོ་བོ་དེ་ག་རེ་ཟེར་ན་བསམ་བློ་དེ་ཤུགས་ཆེ་དྲགས་ནས་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་བློ་དེ་ཤུགས་ཆེ་དྲགས་ནས་དེ་ང་སྐྱིད་པོ་ཡོང་ཡ་ཐབས་ཤེས་ལ་དམག་རྒྱག་ཡ་ད་དེ་ཚོ་ལ་ན་ལས་རང་དུ་སུ་རེད་པ། ངས་ཕར་མ་བསད་ནས་ཚུར་བསད་ཀྱི་རེད་བསམ་ཞིག་ཡང་ང་ལ་ཤ་ཚ་ནས་ཕར་མེ་མདའ་རྒྱག་སོ་ད་དེ་འདྲ་ཡོང་གི་ཡོད་རེད་པ། ད་ཚོ་གང་ག་འདུག་ཟེར། ད་ང་ཚོ་ད་རེས་འདི་ཁྲིད་དེ་མ་སོང་ནས་ཞུས་ཅིག་བྱས་ནས་ད་ག་ལ་གང་འཚམ་ནས་ང་ཟེར་ཡག་བསམ་བློ་དེ་མ་གོ་ཆ་དེ་མ་སོང་ནས་ཞུས་ཅིག་ཉུང་དུ་བཏང་དགོས་ཡོད། ད་དེ་ཉུང་རུ་མ་བཏང་ན་ང་ཚོ་འདི་སྤྱོད་འཇུག་གི་ཁྲིད་ཞུས་ནས་དགོས་པ་མེད་པའི་བཟོ་ཆགས་ཀྱི་རེད། སོ་སོ་བསོད་ནམས་ཟད་བྱེད་ཀྱི་བསམ་བློ་དེ་གཙོ་བོ་འདི་འདི་ཆགས་ཀྱི་ཡོད་རེད། ད་ང་ཚོ་བསོད་ནམས་དངོས་གནས་བསགས་དགོས་ཀྱི་ཡོད་ཙང་ང་ཚོ་བསོད་ནམས་མ་བསགས་ན་ད་ལྟ་ང་ཚོ་བསོད་ནམས་ཀྱི་རྩ་བ་ཉིད་ནས་བདག་རོགས་བྱེད་ཀྱི་ཡོད་མ་རེད། མདུན་ནས་འཁོར་བཏང་གི་ཡོད་མ་རེད། ཅེས་བཏང་གི་ཡོད་མ་རེད། ད་སྔོན་མ་རྒྱ་གར་ལ་ཡང་ཆོས་རྒྱལ་མྱ་ངན་མེད་ཟེར་དུས་དཔེ་མི་སྲིད་ཀྱི་རྩ་ཆེན་པོ་བྱུང་བ་རེད་ཆོས་རྒྱལ། ད་ད་ལྟ་ང་ཚོས་ཅིག་ནང་པ་སངས་རྒྱས་པའི་ལོ་རྒྱུས་དང་དེ་འདྲ་ནང་བལྟས་དུས་མྱ་ངན་མེད་སུ་ཞེ་པོ་ཅིག་རྩ་ཆེན་པོ་ཞིག་ད་ད་ལྟ་དྲན་གསོ་དེ་འདྲ་ཞུ་གི་ཡོད་རེད་པ། ཆོས་རྒྱལ་མྱ་ངན་མེད་ཟེར་དུས། ད་ཁོ་རང་ཕ་གི་རྒྱ་གར་གྱི་རྒྱལ་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་གྱི་ཡོད་དུ་ཡོད་རྒྱལ་པོ་དེ་འདྲ་རེད། རྒྱལ་པོ་རེད། ཨ་ནི་ཁོ་རང་རྒྱལ་པོ་བྱས་དེ་བྱས་ནས་དང་ཁོ་རང་འོག་ལ་དམག་མི་འདུག་ཁྲིམས་ཁང་འདུག་བཙོན་ཁང་འདུག་ཁོ་རང་གི་བཀའ་དེ་ལས་བཏང་བྱས་སྲོག་ཐོག་མང་པོ་བཏང་གི་འདུག་མང་པོ་བསད་ཀྱི་འདུག་རེད་དེ་མིང་ལ་ཆོས་རྒྱལ་ཟེར་གྱི་ཡོད། ད་དེ་བསོད་ནམས་ཆག་ཅིག་ལ་ག་འདྲས་བྱུང་བ་རེད་ཟེར་ལབ་ཡོང་དུས་ཁོ་རང་མར་འཁྲུངས་ཡོང་དུས་ཨ་མ་ནས་དང་པོ་མར་འཁྲུངས་ཡོང་དུས། ཁོ་རང་ཨ་མའི་ཁོག་པ་ནང་ནས་མར་འཁྲུངས་པ་དེ་དུས་མཉམ་དུ་འཛམ་བུ་གླིང་ལ་ཡང་མཆོད་རྟེན་བྱེ་བ་གཅིག་སྤྲུལ་པ་བསྟན་པའི་སོ་ཞིག་ཡར་ཐོན་ཡོང་བ་རེད་ད། དེ་ཁོ་རང་གི་བསོད་ནམས་ཀྱི་སྟོབས་ཀྱིས་གྲུབ་བསྡད་ཡོད་རེད། མཆོད་རྟེན་བྱེ་བ་གཅིག་ད་ང་ཚོ་ད་ལྟ་ཁམས་དང་ཨ་མདོ་ངོགས་དུ་ད་ལྟ་ལུང་པའི་ཕུག་ཕུག་ཏུ་གཙང་ངོགས་དུ་ལྷོ་ངོགས་དུ་སུ་གཅིག་གིས་བཞེངས་པ་ཧ་མ་གོ་བ་བྱས་མཆོད་རྟེན་རེ་རེ་རེ་ཡོད་དོ། མཆོད་རྟེན་མྱ་ངན་མེད་ཀྱི་བསོད་ནམས་ཀྱི་སྟོབས་ཀྱིས་གྲུབ་བསྡད་ཡོད་ཀྱི་མཆོད་རྟེན་དེ་རེད། ད་གཞུག་གུ་ཆོས་རྒྱལ་སུ་དང་ཞེ་པོ་ཅིག་དཔེ་འཛམ་བུ་གླིང་དབང་ལ་བསྡུ་ཐུབ་མཁན་གྱི་དེ་འདྲའི་དབང་ཆེན་པོ་བྱུང་བ་རེད་ད། ད་ཁོ་རང་འདི་འདྲའི་ཆགས་དགོས་ཡག་གི་བསོད་ནམས་འདི་ག་ཚད་བསགས་འདུག་སྐྱེ་བ་སྔ་མ་དེ་ཡར་བལྟས་འདུག་ད་བསོད་ནམས་ག་གེ་བསགས་ཤེས་མ་བསོད་ནམས་ཆུང་ཆུང་ཅིག་རེད། ག་ཟེར་ན་སྔོན་མ་སྔོན་མ་ཅིག་ལ་ཡང་ཁོ་རང་སྤུ་གུ་ཆུང་ཆུང་ཅིག་སྤུ་གུ་ཅིག་ལ་སྐྱེ་བ་ལེན་དུས་མི་ལུས་རེད་འདུག་མི་ལུས་བྱས་སྤུ་གུ་ཆུང་ཆུང་ཅིག་ལ་དེ་བྱས་འདུག་ ཁོ་རང་སྤུ་གུ་ཡར་སྐྱེས་ཚར་བྱས་དེའི་འོག་དེ་སྤུ་གུ་གཞན་པ་བྱས་བྱས་སྤུ་གུ་གཞན་པ་གཅིག་བྱས་བྱས་ད་ཐེ་ཐེ་ཙི་ཅིག་བསྡད་འདུག་བ། དགྲ་ལྷ་ནང་ལ་ཕར་ད་ང་ཚོ་གསང་སྔགས་ཟེར་གྱི་རེད་བ། དེ་འདྲ་ཅིག་ནང་ལ་ཕར་ཐེ་ཐེ་ཙི་འདུག་བསྡད་ཤི་དུས་ཨ་ནི་སངས་རྒྱས་འོད་སྲུང་ཕེབས་ནས་ཕེབས་ཀྱི་ཡོད་ད། དེ་བཞིན་གཤེགས་པ་འོད་སྲུང་། ང་ཚོ་ད་ལྟ་འདིར་སྟོན་པ་འདིའི་སྔ་རོལ་གྱི་སྟོན་པ་དེ་ད་ལྟའི་འདི་རྣམ་མཁྱེན་བཞི་པ་ཟེར་གྱི་རེད་བ། ད་རྣམ་མཁྱེན་གསུམ་པ། འོ་སངས་རྒྱས་གསུམ་པ་འཛམ་བུ་གླིང་བྱོན་མཁན་གསུམ་པ་དེ་འོད་སྲུང་ཕེབས་ཐུབ་ཅིག་ཕེབས་ཡོང་དུས་ཨ་ནི་ཁོ་རང་སྤུ་གུ་དེ་དད་པ་ཞེ་པོ་སྐྱེས་འདུག་ཨ་ཙི་འདི་སངས་རྒྱས་དེ་ཡག་པོ་ཞེ་པོ་ཅིག་རེད་བསམ་དད་པ་ཞེ་པོ་ཅིག་སྐྱེས་བྱས་ཕུལ་དགོས་མི་འགྲོ་རེད་བསམ་དེ་ཚོ་ཕུལ་ཡག་ག་གེ་མེད་ཙང་ཨ་སྤུ་གུ་ད་ནི་ཐེ་ཐེ་ཙི་ཡོད་རེད་བ། ཨ་ནི་ཐལ་བ་སྤར་གང་འདུག་ཁྱེར་བྱས་ཡར་སྒྲུག་བྱས་སངས་རྒྱས་འོད་སྲུང་སེམས་ལ་ཡར་བླུག་ག་འགྲོ་དུས་ད་སེམས་དེ་ཡག་པོ་ཞིག་འཁྱེར་གྱི་ཡོད་རེད་བ། སེམས་དེ་ཨ་ཙི་དེ་སངས་རྒྱས་དེ་ཡག་པོ་ཞེ་པོ་འདུག་བསམ་བསམ། ང་ཚོ་མི་སྤུ་གུ་ཆུང་ཆུང་ཁ་ཅིག་མི་བག་ཆགས་ལ་སྟོབས་ཀྱིས་གྲྭ་པ་དང་ཆོས་དང་དེ་འདྲ་ལ་ཡང་དགའ་པོ་ཞེ་པོ་འདུག་ཡོད་རེད་བ། ཁ་ཤས་ནི་ཡང་སྤུ་གུ་ཨ་མ་མ་མ་ལབ་ནས་ཨ་མའི་ལབ་སུ་སུ་ཉིད་དེ་འདྲའི་ཡོད་རེད་བ། དེ་འདྲའི་ཆགས་པ་ཡོད་རེད་ཡ། ཨ་མ་བྱས་པ་བྱས་ཡ་བཟོས་དེ་ཉིད་དེ་འདྲའི་མང་པོ་ཡོད་རེད་བ། ད་ཁ་ཤས་ཡང་སྤུ་གུ་ལས་མི་ཆུང་ཆུང་ཁ་ནས་ལབ་དེ་ཉིད་དེ་འདྲ་ཡོད་རེད་ད། ད་ཁོ་ཚོ་གཅིག་ཡར་བཀྱག་རེད་དེ་སངས་རྒྱས་སྐུ་གཟུགས་ཕྱི་དར་ཞིག་ཁུར་དང་ཁོ་སྙོག་པོ་ཡོད་མ་རེད། དེ་མ་སྙོག་དེ་སྤུ་གུ་གཞན་པ་ཚུར་བསྐྱལ་དང་དེ་ཁྱོད་རང་འདིར་གབ་ཚུགས་རྒྱོབ་ད་ངས་ཁྱེད་རའི་སྟོད་གོས་ནང་འཛག་བྱས་སངས་རྒྱས་ལ་འདི་ཐལ་ལ་དེ་ཡང་ཕུལ་གི་ཡིན་ཟེར། སྤུ་གུ་ཆུང་ཀུ་དེ་འདུག་སེ་སྐུ་མདོག་རྒྱབ་བྱས་དེ་ཁོ་འདི་སྟོད་གོས་ཁ་ནས་འཛག་བྱས་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཡང་ཐལ་ལ་བླུགས་འདུག་པ། འདི་ངས་ཁྱེད་རང་ལ་ཕུལ་གི་ཡིན་ད་ཟེར། ང་གཞན་པ་ག་གེ་ཕུལ་ཡ་མེད་ཟེར། དེ་ནི་སངས་རྒྱས་ཀྱི་ཐུགས་སྨོན་ཞེ་པོ་གནང་བ་ཁོ་ཀུན་སློང་ཡག་པོ་ཞེ་པོ་འཁྱེར་འདུག་པ། ཐུགས་སྨོན་ཞེ་པོ་ཞིག་དང་ཐལ་ལ་དེ་ལ་དག་པ་ཞིག་ཡོད་བྱས། ཨ་ནི་མཆོད་རྟེན་དེ་འདྲ་གི་གསེར། ཁོང་གི་ཕ་གིའི་མཆོད་རྟེན་ཡོད་ས་ཕར་ཁྱེར་བྱས་སིལ་གཏུབ་བྱས་བྱས་ཐལ་ལ་དེ་གའི་ཕར་ཁྱེར་བྱས་ད་ཐལ་ལ་མང་པོ་ཅང་ཡོད་ཀྱི་མ་རེད་པ། སྤུ་གུའི་ལག་པ་སོང་ད་ཆུང་ཆུང་ཞིག་ལས་ཡོད་མ་རེད། སངས་རྒྱས་ཀྱི་སྨོན་ལམ་གནང་བྱས་ཏེ་འོ་གཞུག་གུ་དེ་སྤུ་གུ་དེ་འོ་མཆོད་རྟེན་མྱ་ངན་མེད་ཟེར་འོ་དེ་སྐྱེ་བ་བླངས་པ་ཐལ་ལ་དེ་ཕུལ་བའི་འབྲས་བུ། ད་ཐལ་ལ་དེ་ནང་ལ་ཡང་རྡོ་ཆུང་ཆུང་དེ་ནས་ག་ཚོད་རེད་ཟེར་ན་བྱེ་བ་གཅིག་འདུག་ག་ཐལ་ལ་བ་གི་གི་བྱེ་བ་གཅིག་པོ་དེ་བསོད་ནམས་ཀྱི་སྟོབས་ཀྱིས་གཞུག་གུ་དེ་ལ་ཡང་རྡོ་ཆུང་ཆུང་དེ་འདྲ་རེ་རེ་འཕངས་ད་ང་ཚོ་རྡུལ་ཟེར་གྱི་རེད་པ། རྡུལ་ཆུང་ཆུང་དེ་ང་ཚོ་རྡུལ་ཆུང་ཆུང་དེ་རེ་རེ་སྟོབས་ཀྱིས་མཆོད་རྟེན་རེ་རེ་སྤུ་གུ་དེ། མཆོད་རྟེན་མྱ་ངན་མེད་ཟེར་ཡག་གི་མཆོད་རྟེན་དེ་ལ་སྐྱེ་བ་ལེན། མི་འོག་ལ་སྐུ་མདོག་རྒྱུ་ཆ་དོན་གཉེར་དེ་ཆོས་རྒྱལ་དེ་བློན་པོ། ཆོས་བློན་བློན་པོ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ལ་སྐྱེ་བ་ལེན་འདུག་མི་སོགས་དེ་འདྲ་ཞིག་ད་ང་ཚོ་གཅིག་བལྟས་དུས་ད་སངས་རྒྱས་ལ་ཐལ་ལ་སྤར་གང་ཕུལ་བའི་བསོད་ནམས་ང་ཚོ་མི་འདུག་ག་དངོས་གནས་མི་འདུག་ང་ཚོ་ཐུགས་གཅིག་བལྟས་དུས་སུ་བསམ་བློ་བཏང་ཅིག་སྐྱེ་བ་སྔ་མ་ལ་གཅིག་བྱེད་དུས་ང་ཚོ་ཨོ་དེ་ལ་བྱས་ཤེས་ལ་སུ་ཐུག་དུས་གཅིག་བྱེད་དུས་ང་ཚོ་བསོད་ནམས་ཧ་ལམ་བསགས་མི་འདུག་རྒྱུན་ནས་བསགས་ཐུབ་མི་འདུག་ག་ཐལ་ལ་སྤར་གང་ཅིག་ཕུལ་ཤུལ་ནས་ལས་ཨ་ནི་བསོད་ནམས་རྒྱུན་ཚེ་བྱུང་གི་འདུག་ག་མི་ཚེ་ཕྱི་མ་དེ་ལ་ཡང་མཆོད་རྟེན་མྱ་ངན་མེད་ཚུལ་དུ་རྒྱལ་པོ་ཅིག་བྱུང་གི་འདུག་ག་དེ་བྱས་པ་ཙམ་དུ་མ་ཟད་པར་ཁོ་རང་དཔེ་འཁྲུངས་ཡོང་དུས་དུ་མཆོད་རྟེན་བྱེ་བ་གཅིག་དཔེ་སྙིང་སྟོབས་མར་འཁྲུངས་བྱས་དེ་འདྲའི་གི་ཅིག་ཁྱད་ཆོས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ག་བྱས་ཙང་ང་ཚོ་བསོད་ནམས་བསགས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ད། ད་བསོད་ནམས་བསགས་ཡ་དེ་ག་རེ་ཟེར་ན་ང་ཚོ་བྱ་བ་ལམ་འགྲོ་རྒྱུག་ཡ་སོ་སོ་ཅིག་སྐྱེ་བ་ཕྱི་མ་མདུན་ལམ་ཡག་པོ་ཡོང་ཡ་ཁྱིམ་ཚང་ནང་ལ་ཡིན་ན་ལས་ཅིག་མ་འདྲ་ཚེ་ཕྱི་ནས་གང་ག་མ་ཡོང་བསྡད་ཡ་དེ་བསོད་ནམས་ལ་རག་ལས་བསྡད་ཡོད་རེད། དཔེ་ཆ་ནང་ལ་འདུག་ག་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཕྱིར། ང་ཚོ་ཁ་ཤས་དེ་འདྲ་ཡོད་ད། ཁ་ཤས་ཅིག་རྟག་པོ་དེ་འདྲ་དུས་གཅིག་བྱས་པ་ལས་སོ་སོའི་བསོད་ནམས་ལ་སང་དཀོན་མཆོག་ལ་གསོལ་བ་སྨོན་ལམ་རང་བཏབ་བྱས་རྒྱུག་ད་དེ་ང་ཚོ་རྒྱུག་དགོས་ཡོད་ཟེར་སོ་སོ་སོ་ཡང་སེ་ཡང་སེ་འདྲ་ཡོད་རེད། ཁྱེད་ད་ལས་ནས་ད་དངོས་གནས་དཔེ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གྲུབ་སོང་དཔེ་སྟབས་བདེ་པོ་ཡག་པོ་ཞེ་པོ་ཅིག་དེ་འདྲ་ག་འདྲ་ཡིན་ན་སོ་སོ་སོ་དཔེ་ཡང་སེ་ཡང་འདྲ་འདྲ་བྱས་རྒྱུ་རེད་པ། ད་ང་ཚོ་བསོད་ནམས་ཧུར་ཐག་པ་ད་བསགས་རོགས་གྱིས། སོ་སོས་གང་ཤེས་ཅི་ཤེས་ཀྱི་ཐོག་ནས་ད་ཉེས་ཆད་ཕུལ་ཡག་རེད། མཆོད་མེ་ཕུལ་ཡག་རེད། སྤོས་ཕུལ་ཡག་རེད། ད་ད་ལྟ་ང་ཚོ་མི་ཡུལ་སྒང་འདི་ས་ཚིགས་པོ་རུ་ཡང་ང་ཚོས་བྱས་ན་བྱེད་ཡག་འདུག་ག་ཞེ་པོ་ཅིག་བྱེད་ཡག་འདུག་ག་ངས་དེ་ཞིབ་ཞིབ་དེ་དུས་ཅང་མེད་དེ། 60 གྲངས་ནང་དུའང་ང་ཚོ་མུ་གེ་བྱུང་དེ་འདྲ་བྱས་བྱས་སོ་སོ་ཡར་མཆོད་མེ་དང་འདྲ་ཕུལ་དགོས་བསམ་ནས་ལས་ཨ་ལས་ཡར་ཕུལ་ཡག་ཕར་བཞག་ནས་ཨ་ལས་ང་རང་ལས་ཟ་ཡ་ཡོད་མ་རེད་པ། སངས་རྒྱས་ལ་ཕུལ་ཡག་ཕར་བཞག་ད་ད་ལྟ་མི་ག་ལ་གང་འདྲ་རུ་ཅིག་ཨོ་ཙི་ཅིག་ད་ང་ཚོ་གང་ག་ཏི་ཏི་ཙི་རི་ཅིག་ཡོད་རེད་པ། དེ་བྱས་འདི་ཏི་ཙི་ཅིག་ད་ལྟ་སྐྱ་ནམ་རྒྱལ་པོ་ཚུར་ཆགས་ཏེ་དེ་བྱས་འདི་ཏི་ཙི་ཕུལ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཡིད་ཆེས་དུ་ཕུལ་ད་ལྟ་ཡར་ཕུལ་དུས་ད་ཁེ་ཁེ་ཡོད་མ་རེད། ཆུ་རེད་ཁ་ཁེ་མི་འདུག་ག་ད་ད་ཅི་དེ་གཅིག་པ་ཡིན་པ། དང་པོ་ཡར་ཕུལ་དུས་ཐལ་ལ་སྤར་གང་རེད་ཁེ་ཁེ་མི་འདུག་ག་ཁེ་ཁེ་མི་འདུག་ག་ཐལ་ལ་སྤར་གང་ཁོ་དེ་རིན་པོ་ནི་སྤྲད་མ་རེད། ཁ་ཁེ་ཆུང་། ད་ང་ཚོས་དེ་ཡིད་ཆེས་སུ་ཕུལ་ཡོད་ན་ལས་ཆུ་རང་རེད་དེ་དེ་ཁ་ཁེ་ཆུང་མ་རེད། དེ་མིན་ནས་དཀའ་ལས་ཁ་ཐུག་ད་འགྲོ་ནས་ཡར་ནས་དེ་རྟིང་ཤེས་བྱེད་དུས་དེ་ཀ་ལས་ཀ་དེ་ཙམ་ཞིག་རེད་མ་གཏོགས་དེ་རིན་པ་སྤྲད་པས་ཅིག་ཕ་གི་སྟོད་ལུང་བདེ་ཆེན་ལ་ཆོག་མཆན་ཞུ་ག་ཕྱིན་དེ་འདྲ་ཁ་ཁེ་ཆུང་མ་རེད། ད་མི་གཅིག་ཆོག་མཆན་རེ་ཞུས་གཅིག་ཞུས་ན་ཉིན་རྒྱ་ཞིག་ཕུལ་དུས་ཕུལ་དགོས་ཏེ་ཆོག་མཆན་རེ་རག་ཁག་པོ་ཞིག་འདུག་ཟེར་ནས་དེ་འདྲས་ཟེར་ནས་ད་ཁག་པོ་འདུག་ག་ད་ཁ་ཁེ་ཆུང་མ་རེད་པ། དེ་ལྟར་ང་ཚོ་ད་བཟང་སོ་སོ་ཤེས་ན་བསོད་ནམས་བསགས་ཏེ་དཔེ་གལ་ཆེན་པོ། ད་ལྟ་ང་ཚོ་བསོད་ནམས་ཀྱི་རྒྱུན་འདང་གི་མི་འདུག་བོད་པའི་སྤྱི་པའི་གཅིག་བསམ་བློ་བཏང་མི་ནས་འདྲ་སོ་སོ་སྒེར་ལ་བསམ་བློ་བཏང་མི་ནས་འདྲ་ག་བ་ཡིན་ནས་འདྲ་ད་བསོད་ནམས་ཀྱི་རྩ་བ་ཉིད་ནས་མ་ཁྱོག་ཐག་ཆོད་དེ་འདྲ་རེད་ཤག་མ་གཏོགས་བསོད་ནམས་ཀྱི་རྒྱུན་འདང་གི་ཡོད་མ་རེད། དེ་སོང་ང་ཚོ་ཧུར་ཐག་འབད་ཐག་བྱས་ནས་ད་སོ་སོས་མ་ཎི་ཤེས་མཁན་ཡིན་ན་མ་ཎི་དམིགས་བརྩེ་མ་ཤེས་མཁན་ཡིན་ན་དམིགས་བརྩེ་མ་ཧུར་ཐག་འབད་ཐག་བྱས་ནས་སྐྱོར་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཕར་བལྟས་དུས་ང་ཚོས་ཅིག་དུས་ཚོད་ལ་ཕར་ཆ་མཚོན་ན་ལས་ད་ལྟ་ཆོས་བྱེད་ཡག་ད་དེ་འདྲ་གི་དུས་ཚོད་ཡག་པོ་འདུག་ག་ཆོས་མ་བྱེད་ནི་སེམས་ཉིད་ཡོད་མ་ཁ་གི་སེམས་ཉིད་ཨ་ནི་ཧུར་ཐག་འབད་ཐག་བྱས་ནས་ཕར་སོ་སོས་བསགས་བཞག་ན། ད་ལྟ་མི་ཡུལ་སྒང་ལ་བལྟས་ཚེ་བསམ་བློ་གཏོང་ཡག་ཏོག་ཙམ་ཞིག་ཡོད་རེད་པ། ཨ་ནི་གང་རྒྱ་ཆེ་ཆེ་ཐོག་ནས་ཕར་བསམ་བློ་བཏང་། ཡིན་ཆད་སྤོས་ཡིན་ཆད་ཅིག་ཕུལ་སྤོས་ཅིག་ཕུལ་ཅིག་བྱས་ན་ལས་སོ་སོ་གཅིག་པོ་ཡག་པོ་ཡོང་ཡག་ད་དེ་འདྲ་གི་ཆེད་དུ་མིན་པ་བྱས་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་གང་ག་པར་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཡོང་ཡག་ད་དེ་འདྲ་གི་ཆེད་དུ་ཕར་གསོལ་བ་སྨོན་ལམ་བཏབ་ནས་ཕུལ་ཡག་དེ་ད་གལ་ཆེན་པོ་ཆགས་བསྡད་ཡོད། གལ་ཆེ་ན་ནི་ང་ཚོ་ཞེ་དྲག་ཞུས་ཙམ་པ་ཡིན་པ། གཙོ་བོ་གཙོ་བོ་དེ་ག་ཞིག་རེད་ཟེར་ན་ཀུན་སློང་རྒྱ་ཆེ་ཆུང་གི་ཐོག་ནས་ཕན་ཡོན་རྒྱ་ཆེ་ཆུང་འགྲོ་གི་ཡོད་རེད། དཔེར་ན་ང་ཚོ་མི་གསུམ་ཡོད་པ་ཆ་བཞག་ད་གསུང་བ་ལ་འོ་སྒྲོལ་མ་ཟེར་གྱི་ཡོད། ད་ཁོ་མི་དང་པོ་དེ་ག་སྒྲོལ་མ་ཟེར་དུས་བསམ་བློ་ག་བཏང་འདུག་ཟེར་ན་ང་རའི་གཅིག་ད་བར་ཆད་ད་དེ་འདྲའི་ཕར་སེལ་ཡ་ད་མི་ཚེ་རིང་པོ་ཡོང་ཡ་ད་དེ་འདྲའི་བསམ་སྟངས་ཅིག་ཁོ་སྐྱོ་གི་ཡོད་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ས་ཆ་ཁོ་སྐྱོ་ག་ཅིག་ཡོད་རེད་པ། ད་མི་གཉིས་པོ་དེ་ག་ཟེར་བ་འདུག་ཟེར་ན་ད་ང་རའི་གཅིག་པོ་མིན་ཁྱིམ་ཚང་ནང་གི་གཅིག་པ་ཕ་ཨ་མ་ད་ང་རའི་སྤུན་ཀྱག་དེ་གས་ད་དེ་གས་ཡག་པོ་བྱུང་རོགས་བྱེད་ན་བསམ་བསམ་དེ་ཡིད་བརྟན་གྱི་ཡོད་རེད་ད། ཁོ་དེ་ཡིག་དེ་ལས་རྒྱག་ཆགས་ཡོད་རེད། ད་མི་གཅིག་གིས་ང་རང་ག་རེ་བྱས་ནའི་བྱས། སྐྱིད་པོ་བྱུང་ནའི་མི་གཅིག་རེད། སྡུག་པོ་བྱུང་ནའི་མི་གཅིག་ཞེ་པོ་ཧ་ལས་ཡག་ཅང་མི་འདུག་སྐྱིད་པོ་ཞེ་པོ་འདྲ་བྱུང་གཅིག་བྱས་ནའི་ད་མི་ཚེ་ནི་ག་ལ་གང་འཚམ་ལ་ཕྱིན་ཚར་སོང་། ད་གོ་ལ་ཤི་ཏེ་གཟུགས་གདོང་ལ་གཉིད་མ་ལས་གང་ལ་བྱས་ཚར་སོང་། བསམ་བློའི་ནང་ལ་ཅིག་དྲན་ཤེས་རེད། དེ་ཤ་གཉིད་ལམ་རེད། ག་ནས་བལྟས་ནའི་ལས་ད་ཡག་རྟགས་ནི་ཞེ་པོ་རང་བསྟན་གྱི་མི་འདུག་དེ་སོང་ཙང་ད་སྐྱིད་པོ་བྱས་བྱུང་ནའི་ལས་སྡོད་ཡག་ནི་ཅང་མེད། ད་འདི་ལས་ཇོ་བོ་ནང་ནས་ཁ་ཐ་ཉན་པའི་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་ཡག་ཅིག་ད་བླ་མའི་སྐུ་ཚེ་ཞབས་པད་དེ་འདྲ་ཡག་པོ་ཅིག་བྱུང་རོགས་བྱས་ན། སྐྱིད་པོ་བྱུང་རོགས་བྱས་ན་ད་ག་རེད་མ་གཏོགས་བྱས་ང་ཁྱེད་ན་ས་གཅིག་གིས་དེའི་ཆེད་དུ་གྲོང་པ་སྐྱོར་གྱི་ཡོད། ད་ཁོང་ཚོ་གྲོང་པ་སྐྱོར་བ་གཅིག་པ་གཅིག་རྐྱང་རེད་རེད་དེ། ད་ཁོ་ང་རང་བྱ་བ་ལམ་འགྲོ་ཡོང་ཟེར་ད་ང་རང་གཅིག་པོ་ཆེ་བསམ་ཐག་ཤོད་དེ་གྲོང་པ་ཚར་གཅིག་སྐྱོར་ཚར་གཅིག་སྐྱོར་བའི་ཕན་མ་ཐོགས་ཡོད་མ་རེད། ད་ཁོ་ང་རའི་པ་ཕ་ཨ་མ་དང་སྤུན་ཀྱག་དང་གཅིག་བྱས་ན་ཟེར་ཏེ་ཁོ་བསམ་བློ་གཏོང་ཡག་དེ་ལ་མི་100་ཐམ་པ་སྤུན་ཀྱག་དང་དེ་འདྲས་དྲུག་བདུན་ཅུ་ཡོད་ན་དེ་གི་དེ་གཅིག་ཕན་ཡོད་འགྲོ་གི་རེད། ད་ཇོ་བོ་ནང་གི་ཐ་ན་མཉམ་པ་སེམས་བསམ་བཏང་ནི་དུ་འོ་ད་འབུམ་ཐེར་མང་པོ་སྐྱོར་བའི་ཕན་ཡོད་འགྲོ་གི་རེད། འོ་འདུག་སེ་ད། དེ་སོང་ད་ཀུན་སློང་གང་རྒྱ་ཆེ་ཆེ་ཞིག་དགོས། ད་ནང་པ་སངས་རྒྱས་པ་ཚོ་དེ་བསམ་བློ་གང་རྒྱ་ཆེ་ཆེ་གི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད། ད་ང་ཚོ་ད་གིན་གང་ང་བྱུང་ན་ཤེས་བསམ་བསམ་དེ་ཡིན་པ། ད་ང་བྱུང་ན་ཤེས་བསམ་བསམ་དེའི་དབང་གིས་ཡང་བསད་ཤག་མི་ལ་སྐྱག་རྫུན་བཤད་ཤག་མགོ་སྐོར་བཏང་ཤག་བསམ་བློ་གང་ག་ཁེ་དབང་གི་བྱུང་རྗེས་ད་ཡི་གེ་ཆུང་ངུ་དུ་མ་སོང་ནས་མི་མང་འདོད་ཡོད་ནི་དེ་ཡི་གེ་རེད་འདུག་ཆུ་ཡི་གེ་ཐིགས་པ་ཀྱང་འདོད་བྱ་འདོད་ནི་དེ། ད་དེ་ལ་འགྱུར་ལྡོག་ཏིག་ཙམ་བཏང་བྱས་ད་སེམས་ཅན་ཐམས་ཅད་བྱས་ནས་ཕར་བསམ་བློ་བཏང་ཡག་ཅིག་བྱུང་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་རེད་པ། ད་སོ་སོ་གཅིག་པོ་མ་གཏོགས་བསམ་བློ་མ་བཏང་ན་ཨ་ནི་ཁག་པོ་ཞེ་པོ་ཆགས་ཚར་རེད། ཨ་ལས་གཞན་པ་ཕར་བཞག་ནས་མི་ཚེ་འདི་སྐྱིད་པོ་བྱས་ཕལ་ཆེར་ཁག་པོ་ཁག་པོ་ཆགས་ཚར་རེད། རྒྱུན་ནས་ཡོང་ཁོ་ཡོད་མ་རེད། ད་ལོ་ཕར་སྐྱིད་པོ་བྱུང་ཡོད་ཟེར་ན་ནི་ཁག་པོ་རེད། སོ་སོ་གཅིག་པོ་བསམ་བཏང་སོང་ན་གང་གས་ད་ག་རེད་པ། ཨ་ནི་ཁྱོད་རང་གིས་སོ་སོ་གཅིག་པོ་བསམ་བཏང་། ཕར་ཕྱོགས་དེས་སོ་སོ་གཅིག་པོ་བསམ་བཏང་། དེ་ཚུར་ཕྱོགས་དེས་སོ་སོ་གཅིག་པོ་བསམ་བཏང་བྱས་བསྡད་ན་ཨ་ནི་ཡག་པོ་བྱུང་ཡག་ཅིག་ཁག་པོ་ཁག་པོ་ཆགས་ཚར་རེད། རྒྱུན་ནས་བཀྲ་ཤིས་པ་ལ་རེ་བ་བྱེད་དགོས་མ་རེད། ད་ང་ཚོ་གང་ས་ག་ལ་བསམ་བློ་བཏང་། རང་གཞན་ལ་སོང་གང་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད། ད་ཁྱིམ་ཚང་ནང་ལ་བསམ་ཆ་མཚོན་པ་ཡིན་ན་ལས་ཨ་མས་ཅིག་ད་པ་ཕ་རེད་སྤུ་གུ་རེད་དེ་ཚོ་གང་ག་ལ་ཕར་བསམ་བཏང་བྱས་ཏེ་པ་ཕས་ད་ག་ནང་བཞིན་བསམ་བཏང་བྱས་ཏེ་སྤུ་གུས་སོ་སོ་མ་གཏོགས་པའི་གཞན་པ་དེ་ག་བསམ་བཏང་བྱས་ཏེ་ཁྱིམ་ཚང་ནི་སྐྱིད་པོ་ཞེ་པོ་ཅིག་དྲོ་སྐྱིད་ལྡན་པའི་ཁྱིམ་ཚང་། དངོས་གནས་དཔེ་ཅིག་ཤ་ཚ་བརྩེ་དུང་ཡོད་དེ་ཡི་གེ་ཅིག་ཡག་ཅིག་འདོད་ཀྱི་ཡིན་ན་ལས་ཕར་ཚ་ཀོག་ཀོར་ཅིག་ཡག་པོ་ཅིག་ཡོང་རྒྱུ་རེད་པ། ད་ད་ལྟ་གས་དེ་འདྲས་ཅིག་མེད་ཚེ་སོ་སོ་གཅིག་པོ་ཞིག་སྡོད་དེ་ཨ་ནི་ཁྱིམ་ཚང་དེ་སྤྱི་པའི་མཛོད་ཁང་སོགས་བྱས་ལག་པ་གང་རྒྱག་སོགས་ད་སྤུ་གུ་ད་སྡོད་སའི་སོགས་ཆགས་ཤིང་། པ་ལེ་གོ་འདུག་སའི་སོགས་དེ་འདྲས་ཆགས་ཤིང་ཁྱད་མཚར་ཆེ་རིགས་དང་དཔེ་ཁྱད་མཚར་ཆེ་ཨ་ནི་སྐྱིད་པོ་རྒྱུན་ནས་ཡོང་མ་རེད། ཆོ་འཁོར་ཡོང་མ་རེད། ད་མི་ཚེ་དཔེ་མི་ཚེ་སྡུག་སའི་ས་རེད། ད་དེ་ང་ཚོ་སེམས་ལ་བཟོས་ཤིག་ཡོད་ད། དེ་ནི་ང་ཚོ་ཞུས་ཡིན་པ། ད་ང་སྐྱིད་པོ་ཡོད་རེད་ཟེར་ན་བསམ་འདི་དཔེ་ཤུགས་ཆེ་པོའི་ཁུལ་ནས་བསམ་བློ་དེ། ད་དེ་ང་ཚོ་ཆོས་ལུགས་ནང་ནས་བཤད་ཡོང་ནི་འདི་བསམ་བློ་དེ་རྩ་བ་ཉིད་ནས་གཏོང་མ་ཆོག་ཟེར་ནས་ལབ་ཀྱི་ཡོད་མ་རེད། གཏོང་ཆོག་གི་རེད། གཏོང་འོས་པ་རེད། གཏོང་ན་འགྲིག་གི་རེད། གཏོང་དགོས་རེད་ཟེར་གྱི་ཡོད། ཡིན་ནའི་ལས་ད་དེ་དེ་འདྲའི་ཤུགས་ཆེན་པོ་དེ་ལས་བཏང་གི་དེ་ནི་འགྲིག་གི་མ་རེད། ད་ཁོང་རྣམ་དཔྱོད་དེ་དེ་ལ་བསམ་བློ་གཏོང་ཡ་འདུག་ག་རྒྱ་ཆེ་ས་ངོས་ནས་བསམ་བློ་བཏང་བྱས་ཅིག་བྱས་ཐོག་འོ་དེ་གཏོང་ཆོག་གོ་གསུངས་ཡོད། དེ་སོང་ད་ང་ཚོས་ཧུར་ཐག་པ་ཐག་བྱེད་རྒྱུ་ཡིན་འདུག་ཨ་རེ་ཅིག་བྱུང་ན་ནི་ལོ་འདི་ཕར་ཟ་སོ་སོའི་ཕྱིན་ནས་ཧུར་ཐག་པ་ཐག་བྱེད་ཡ་གཅིག་དང་། ད་དེ་ལྟར་མ་བྱུང་ན་ཨ་ནི་གཅིག་ཟླ་བ་འདི་དེའི་ནང་ནས་ཀྱང་ད་རེས་ང་ཚོ་འདིར་ཆོས་ཉན་པའི་དུས་ཚོད་འདིའི་རིང་ལ་ད་ང་ཚོ་གཟབ་གཟབ་སིག་སིག་བྱེད་ཡ་གཅིག་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད་བ། ཆོས་ཉན་འདིའི་རིང་ལ་ཡང་གང་ཐུབ་ཧུར་ཐག་པ་ཐག་བྱས་ནས་ད་མི་ཚེ་དོན་ལྡན་འཕྲོ་བརླག་མ་འགྲོ་བའི་ཚེ་ལྷག་དོན་དག་ལྡན་པ་ཡག་པོ་ཅིག་ཡོང་བ་བྱེད་ཡིན་བསམ་ས་ཕོ་ཕོ་རྒོད་ཆོད་པ་ཅིག་དང་མོ་མོ་རྒོད་ཆོད་པ་ཅིག་འོ་དེ་རེད་བ། གཞན་ང་ཚོ་མར་སྐྱེས་ནས་ལྟོ་ཆས་མང་པོ་ཞེ་པོ་ཅིག་ཟས་ཤོར་རེད། རས་ཁུག་མང་པོ་གཏོང་པོ་ཟས་ཤོར་རེད་ང་ཚོས། རྩམ་པ་རས་ཁུག་མང་པོ་གཏོང་པོ་ཟོས་པ་རེད། གྲོ་ཞིབ་རས་ཁུག་མང་པོ་གཏོང་པོ་ཟོས་པ་རེད། ཨ་ནི་འབྲས་རས་ཁུག་མང་པོ་གཏོང་པོ་ཟོས་པ་རེད་བ། ཨ་ནི་གོས་ལོག་རྙིང་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕར་བལྟས་ཅིག་ལྟོས་ད་གསང་སྤྱོད་ནི་ག་རོ་ཡ་གང་འགྲོ་རེད། ད་དེ་འདྲའི་ཞིག་མ་གཏོགས་དགོས་པ་གང་ཡང་མེད་པའི་བཟོ་ཆགས་མེད་ན། སང་ཉིན་སང་ཉིན་སོ་ཆེ་དེ་ཡིན་ནི་ཁྱད་མཚར་དང་ཉི་མ་རེ་ལྟོ་ཐུན་གསུམ་དེ་ཁྲིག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 ་ཟས། ཨ་ནི་གཅིག་ཕར་བསྟན་པ་ལ་ཕན་ཐོགས་ཡིན། སེམས་ཅན་ལ་ཕན་ཐོགས། སྐྱེ་བ་ཕྱི་མ་སོ་སོ་ལ་མདུན་ལམ་ཡག་ག་ཡོད་ས་དེ་འདྲའི་ཟས་གལ་ཏན་ཡང་མེད་པ་བྱས་བསྡད་ཤེས་ན་ཁྱད་མཚར་རེད། གཅིག་ནས་དེ་རེད། གཉིས་ནས་ཨ་མས་ནི་མར་སྐྱེས་ཡིན་པའི་ཁ་ཐུག་ལ་ཡང་ཨ་མ་ལ་ན་ཚ་བཏང་ཡག་དེ་གཅིག་པོ་སོ་སོ་མ་གཏོགས་དགོས་པ་ཞིག་རང་བྱུང་མ་སོང་བ། མི་ཡུལ་འདི་ག་སླེབས་ཡག་དེ། ད་དངོས་གནས་ང་ཚོ་དཔེ་ཆ་ནང་ནས་བཤད་ཤོར་རེད། དང་པོ་མར་སྐྱེས་ཡིན་པའི་ཁ་ཐུག་ལ་ཞེ་པོ་ཅིག་གི་ད་ན་ཚ་ཤུགས་ཆེན་པོ་རེད། ཧ་ལས་པའི་ན་ཧ་ལམ་ཤི་འགྲོ་ཤེས་ན་ཚ་འདི་བཏང་འགྲོ་གི་འདུག་པ། དེ་ན་ཚ་དེ་མ་གཏོགས་ད་གའི་དགོས་པ་གི་ཁྱོད་རང་འཛམ་བུ་གླིང་འདི་ག་སླེབས་འཇིག་རྟེན་འདི་ག་སླེབས་ནས་ཁྱད་པར་ཅིག་ག་རེ་བཤད་ཤོག་མི་འདྲ་ག་རེ་བཤད་ཤོག་ཟེར་ན། ང་མར་སྐྱེས་སྔ་མོ་ལ་ཨ་མ་ན་ཚ་འདྲ་མ་ཞིག་བཏང་སོང་། དེ་ནས་གསང་སྤྱོད་རིགས་ག་རོ་བསགས་ཤོག་དེ་འདྲ་ཞིག་མ་གཏོགས་གོས་ལོག་རྙིང་པ་ག་རོ་འདུག་རས་ཁུག་སྟོང་པ་ག་རོ་བསྟན་ཡག་འདུག་དེ་འདྲ་ཞིག་མ་གཏོགས་ད་གལ་ཆེ་ཡག་ཅང་མི་འདུག་ཨ། དོན་ནི་མི་འདུག་ད་དེ་འདྲའི་གཅིག་པོ་ཞིག་མ་གཏོགས་ང་ཚོ་མི་རིན་པོ་ཆེ་འདུག་ཨ། ཏོག་ཙམ་ང་ཚོས་དགོངས་པ་བཞེས་བྱས་ཟ་སོ་སོའི་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་དགོས་རེད། ང་ཚོ་མདུན་ལམ་ཏོག་ཙམ་ཡང་ཅིག་བསམ་བློ་འཁོར་གཏེར་དེ་དུད་འགྲོ་དང་མ་འདྲ་བར་རྒྱ་ཆེ་ཞིག་དང་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་དགོས་ཀྱི་རེད། དུད་འགྲོ་ནང་བཞིན་བུ་ཕྲུག་དོག་པོ་དོག་པོ་བསམ་བློ་བཏང་བྱས་དེ་བཞིན་འགྲིག་གི་ཡོད་མ་རེད་བ། ད་དུད་འགྲོ་ཁ་ཡོད་མ་རེད། དེ་འདྲ་ཞིག་རེད། ཁོ་རེ་དང་པོ་ནས་དུད་འགྲོ་ཞིག་ནས་གླེན་ཞིང་གཏི་མུག་པ་ཟེར་ནས་དུད་འགྲོ་ཁོ་རེ་དོན་དག་བཞག་འདི་ནས་དེ་འདྲ་ཞིག་རེད་བ། ཁོ་གླེན་པ་བསམ་བློ་རྒྱུན་ནས་གཏོང་ཡ་ཡོད་མ་རེད། ད་ང་ཚོ་ཡང་ཏོག་ཙམ་འགྲིག་གི་མ་རེད། ད་མི་རིན་པོ་ཆེ་ཡིན་ཟེར་ནས་སོང་ཙང་བསམ་བློ་དེ་བཏང་བྱས་ཏོག་ཙམ་དོན་དག་ཡོད་པ་ཅིག་བྱེད་དགོས་ཀྱི་རེད། ཨ་ནི་གཅིག་ནས་དེ་ནས་གཉིས་ནས་ང་ཚོ་སྐྱེ་ས་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་དཔེ་གདུལ་ཞིང་། ཆུང་ཆུང་སྒང་ནས་དཔེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་གྱི་དེ་འདྲ་གི་སྤྱན་རས་གཟིགས་ལ་དད་པ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་འདྲའི་ལུང་པ་ཅིག་ལ་ཡར་སྐྱེས་བསྡད་ཡོད་རེད་པ། དེ་བྱས་འདྲ་དེ་འདྲ་ལ་སྐྱེས་དེ་འདྲ་དེ་ཏོག་ཙམ་མ་འདྲ་ཙམ་ཅིག་དགོས་རེད་པ། ཅིག་དུས་ཚོད་པུ་རུ་ལས་ཏོག་ཙམ་འཚོ་བ་སྐྱེལ་སྟངས་དེ་ཅིག་བོད་ཞི་བདེ་ལྷིང་འཇགས་ཚ་པོ་སེམས་བཟང་པོ། སེམས་རྒྱུད་ལ་ཏོག་ཙམ་ཆོས་ཀྱི་ཏོག་ཙམ་ཚོད་དེ་ཡོད་པ་བཟོ་བྱེད་ཅིག་ཏོག་ཙམ་དགོས་ཀྱི་ཡོད་ད། ད་དེ་ནས་ཁྱེད་ཀྱི་མེད་ཅིག་དཔེ་སྐམ་པོ་དཀར་ནག་ཅིག་ཆོས་ཀྱི་དྲི་མ་ཁུར་མེད་པ་ཅིག་བསྡད་ཤག་ན་ཁྱད་མཚར་རེད། ཤི་རྒྱུ་ནི་གཏན་གཙང་མ་བྱས་ཚར་རེད་བ། རྒྱུ་ནི་ཡོང་གི་མི་འདུག་བ། མི་ཁ་ཤས་དཔེ་འཇོན་པོ་རྒོད་པོ་ཞིག་ནི་འཆི་བ་མི་རྟག་པའི་གཅིག་བཅོལ་ཡོང་དུས་ཨ་ནི་ཁྱོད་ནི་ཞེ་པོ་ཅིག་བཟོ་ཤུགས་འདུག་བ། ལོས་གཅིག་བཅོལ་ཡོང་དུས་ཁོ་གཅིག་མཁས་པོ་ཞེ་པོ་བཟོ་ཤུགས་འདུག་བ། བྱས་ཙང་ཤི་རྒྱུ་ནི་རྟེན་གཙང་མ་ཁྱེར་ཚར་རེད། ཤི་རྒྱུ་རྟེན་གཙང་མ་ཁྱེར་བ་ཙམ་དུ་མ་ཟད་པ་ག་ལ་གང་འཚམ་སླེབས་ཚར་རེད། ཤི་ཡ་ཐག་ཉེ་པོ་ཆགས་ཚར་རེད། དེ་སོང་ད་ང་ཚོས་ཧུར་ཐག་འབད་ཐག་བྱས་ནས་ཆོས་སྒྲུབ་ཀྱི་ཡིན། ཨ་ནི་ད་ང་ཚོ་དུས་ཚོད་ཞེ་པོ་ཅིག་མི་འདུག་དེ་རིང་འདིའི་ཚེས་པ་5་རེད། ད་འདི་ནས་ག་ལ་གང་འཚམ་ག་ལ་སྦྱར་ཐུབ་ཀྱི་རེད། ཨ་ནི་ང་ཚོ་ཚེས་པ་10་11་ད་དེ་འདྲ་ལ་ཡང་གྲོལ་ཐུབ་ཀྱི་རེད། འོ་དེ་རེད། ཁྱེད་རྣམ་པས་དུས་ཚོད་ཡོད་ཀྱི་མ་རེད་ལ། འདི་ནས་མ་ཆོས་བཤད་ཉིན་ལ་མ་ལས་དུས་ཚོད་ཡོད་མ་ཁྱེད་རང་རྣམ་པས་ཕལ་ཆེར་ལས་ཀ་བྱས་ཡང་ག་རེ་གང་འཚམ་ཅིག་ཕུང་དུས་དུས་པ། ད་ང་ཚོ་གང་དུས་ཚོད་ཞུ་མི་འདུག་དེའི་བར་ལ་ཡ་ད་ང་ཚོ་ས་སོ་སོ་ཤེས་ནས་འཕྲོ་བརླག་མ་འགྲོ་བྱས་ཏེ་གལ་ཆེན་ནང་གལ་ཆེན་གཅིག་ནས་དེ་གཉིས་ནས་ད་ལྟ་ས་ག་ད་རུང་གི་ཡོད་ད། ས་སོ་སོ་ཤེས་ཏེ་གལ་ཆེན་ནང་གི་གལ་ཆེན། དེ་རིང་ང་ཚོ་ཚེས་པ་5་རེད། སང་ཉིན་དྲུག་གནངས་ཉིན་ལ་བདུན་བརྒྱད། ད་བརྒྱད་ལ་ཡང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རབ་བྱུང་སྒྲུབ་པའི་ཉི་མ་དང་པོ་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་གྲྭ་པ་གནང་པའི་ཉི་མ་དེ་རེད། ཞེ་པོ་ཅིག་ད་དུས་ཆེན་ཡག་པོ་ཞེ་པོ་བརྩི་གི་ཡོད་རེད། ཚེས་པ་8། ད་ང་ཚོ་ཟ་ཟི་བྱེད་རྒྱུ་ཡིན་ད། ད་ཡེ་12་དེ་མ་སྐྱིད་པོ་སུ་ཉིན་དེ་ནང་ལོགས་དེ་འགྲོ་གི་མི་སུ་གང་ལ་ནང་པ་སངས་རྒྱས་པའི་ཆོས་པ་ཚོ་ལ་དགྲ་ཡོད་རེད་པས་ཟེར་ན་དགྲ་ཡོད་རེད། དགྲ་དེ་ཕྱི་ལོགས་ཕ་གིར་མཛུབ་གུ་བཙུགས་བྱས་མི་གཅིག་ལ་ཕར་མཛུབ་གུ་བཙུགས་བྱས་འདི་ངའི་དགྲ་ཡིན་ཟེར་འདི་མཛུབ་གུ་བཙུགས་ཡ་ཡོད་མ་རེད། ཨ་ན་ཆོས་པ་ལ་དགྲ་ཡོད་མ་རེད་ཟེར་ན་དགྲ་ཡོད་རེད། དགྲ་ག་པར་ཡོད་ཟེར་ན་དགྲ་སོ་སོའི་སེམས་ནང་ཚུད། དེ་འདྲའི་འབྲི་གུང་ཀུན་ལེགས་གསུངས་པ་ནང་བཞིན་དགྲ་སོ་སོའི་ཀླད་པའི་ནང་དུ་ཡོད་རེད། འོ་དེ་རེད་པ། དེ་འདྲའི་གཏོར་མ་ཚུར་ཞུ་ཡོང་གི་འདུག་པ། གཏོར་མ་ཕྱི་ལོགས་ལ་མ་ཡིག་བསྐུར་མི་འདུག་པ། ད་ང་རང་ཚོ་ཚུར་སྐོར་རྒྱབ་བྱས་བསམ་སྟངས་མི་ཡོད་ད། ད་ཤེལ་སྒོ་བལྟས་ནས་སྤྲིན་ནག་དེ་སོ་སོའི་གདོང་ལེན་ལ་ཡོད་དེ་མ་ཕྱིས་དགོས་རེད་མ་གཏོགས་ཅིག་སོ་སོའི་གདོང་ལེན་ལ་ཡོད་དེ་སྤྲིན་ནག་དེ་རང་ཅག་ཤ་མིའི་གདོང་ལ་ཤེལ་སྒོ་བསྟན་བྱས་བསྡད་བཞག་ན་དེ་དཔེ་ཡིན་ཚུལ་ནོར་འཁྲུལ་ཡོད་རེད་པ། མི་ལ་ཤེས་པ་ཤ་སྟེགས་ཀྱི་སྟེང་ཆོས་ཤ་ཡོད་མ་རེད། ད་སོ་སོའི་འགྲོ་སྟངས་མ་ཤེས་པ་ཅིག་དང་མི་ཚེ་ཡག་པོ་ཞིག་ཕར་སྐྱེལ་ཐུབ་ཡག་ཅིག་སོ་སོའི་བསམ་སྟངས་དགོས་རེད་པ། ད་ང་ཚོ་ནང་ལོགས་ཡི་གེ་དཀྲུག་དེ་ནི་ཉོན་མོངས་ཟེར་ན་སྡུག་ཅག་ཞེ་པོ་ཅིག་འདུག་ད་དེ་ང་ཚོས་ཕར་མེད་པ་བཟོ་གི་ཡིན་ཟེར་ནས་འོ་ད་འདུག་ཟེར། ཨ་ནི་ད་སྤྱོད་འཇུག་གི་ཁྲིད་དེ་ད་གསན་མཉམ་བྱས་ཏེ་འདིའི་ཚུལ་ལ་མར་གསན་ཤོག་ཨ། དཔེར་ན་ཁྱིམ་མཚེས་རྒྱུ་བས་ནི། ཁྱིམ་གཞན་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་མཆེད་བྱེད་པ། དེ་ནི་ཆུང་སྟེ་དོར་བར་རིགས་ཞེས་པས། དཔེར་ན་ཁྱིམ་ཚང་གཅིག་ལ་ཡང་མེ་འབར་ནས་མེ་ཤོར་བྱས། ད་འདི་ཕར་རིམ་པས་རིམ་པས་ཕར་མཆེད་བྱས་ཁང་པ་གཞན་པ་གཅིག་ལ་ཕར་གཅིག་ཁོ་ཕར་མེ་ཕར་མཆེད་ཟེར་གྱི་རེད། ད་ང་ཚོ་བོད་སྐད་ནང་ལ་མཆེད་རྒྱ་ཆེར་ཕྱིན་བྱས། འདི་ནས་འདིར་ཕྱིན་འདི་ནས་འདིར་ཕྱིན་བྱས་ཁྱིམ་ཚང་མང་པོ་ཕར་གཅིག་ཚིག་ཚིག་བྱེད་ཀྱི་འདུག་ན། ཁོ་མ་ཚིག་ཁོ་ནས་མེ་དེ་ག་འདྲས་གསོད་དགོས་འདུག་གསོད་ཐུབ་ཀྱི་འདུག་བལྟ་དགོས་པ། གལ་སྲིད་གསོད་ཐུབ་ཀྱི་འདུག་མི་འདུག་བལྟས་ནས་གསོད་ཐུབ་ཡག་རེད་མི་འདུག་ན་ཅ་ལག་ག་འདྲས་འདོན་དགོས་ཀྱི་འདུག་ད་ཐ་ན་ཅ་ལག་འདོན་མ་ཐུབ་ཡག་རེད་འདུག་ན་ཨ་ནི་སོ་སོ་བོད་ཡག་ཅིག་རྒྱག་དགོས་པ། དེ་དེའི་ཆ་ནས་ཤི་རོགས་རེད་མ་གཏོགས་ཅིག་གིས་གལ་དགོས་པ་ལྷག་པོ་གལ་སྒྲུབ་ཡག་ཅང་ཡོད་མ་རེད་པ། ད་དེ་ག་རེ་ཟེར་ན། དཔེར་ན་གྲོང་པ་གཉིས་འདུག་སེ་རྒྱ་འདྲེ་ཡིན་པ་ཆ་བཞག་དང་པོ་ཕར་ཕྱོགས་དེ་ལ་མེ་ཤོར་དེ་ཡིན་ན་ཚུར་ཕྱོགས་དེ་ཚུར་རིམ་པས་རིམ་པས་བྱས་ཤིང་དང་འདྲ་བྱས་ཚུར་མཆེད་ཡོང་གི་འདུག་ན་མ་མཆེད་པ་བྱས་ཆུ་ཤོར་ན་དགའ་འདུག་ཕ་གིའི་མེ་དེ་གི་ཤིང་ཕར་འཐེན་ན་དགའ་འདུག་ཡང་ན་ཚུར་ཕྱོགས་ཤིང་དེ་གི་ཚུར་འཐེན་ན་དགའ་འདུག་ཁོ་དེ་ཐབས་ཤེས་འཐེན་དགོས་ཀྱི་རེད་པ། ཐབས་ཤེས་མ་འཐེན་པ་བྱས་འདི་ལྟད་མོ་བལྟས་བྱས་བསྡད་བྱས་ན་ག་རེ་ཟེར་ན་ལྟད་མོ་བལྟས་བྱས་བསྡད་བྱས་ན་སྐྱོན་ཡོད་རེད། གྱོང་ཡོད་རེད། གྱོང་ག་རེ་ཟེར་ན་ཁྱེད་རང་གི་ཁང་པ་རེད། ཁྱེད་རང་གི་ཅ་ལག་རེད། ཐ་ན་ཡག་པོ་མ་བྱས་ན་ཁྱེད་རང་སྲོག་ཤོར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། སོ་སོ་ཚིག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་སོང་ཙང་མེ་བསད་ཐུབ་ཀྱི་འདུག་ན་ནི་བསད། ཅ་ལག་མར་དབོར་ཐུབ་ཀྱི་འདུག་ན་ནི་དབོར། དེ་མ་ཐུབ་ན་སོ་སོ་བོད་ཡག་ཅིག་རྒྱག་རོགས། ད་ག་འདྲ་བྱས་ན་མི་འདུག་དཔེ་དེ་བཞིན་འདུག་ཟེར་འདི་དཔེ་དེ་ད། ད་ང་རང་ཚོ་ཁོང་ཁྲོ་ཞིག་ཟ་བ་ཡིན་ན་ཁང་པ་མེ་ཤོར་བ་དེ་ཅིག་བྱས་རེད། དཔེ་ཡག་ཞེ་པོ་ཅིག་ཡང་འབར་བྱས་གལ་སྲིད་ང་ཚོ་བཤད་ཚར་རེད་པ། ཡི་གེ་ནང་ལོགས་ཡིན་ནའི་སེམས་དེ་དཔེ་འཁོན་ནས་པ་ལང་པོ་ལང་བྱས་བྱས་བསྡད་ཤོར་རེད། སྡུག་པོ་གང་ག་ཡི་གེ་ནང་ལ་ཕྲུ་གུ་ཡི་གེ་ནང་ལ་ཡོད་ཉོ་གི་ཅ་ལག་སྡུག་པོ་གང་ག་ཡང་ཁོ་ལས་ཀ་བྱས་རེད་པ་ད། ང་ཚོ་ནམ་རྒྱུན་མོ་ཊ་ལ་ཡང་ཅིག་ཅིག་ལས་ཀ་བྱེད་ཀྱི་མི་འདུག་མ་མ་ལས་ཀ་བྱེད་ཀྱི་མི་འདུག་ཁོ་ཕྲུ་གུ་འཕྲོ་བརླག་ཕྱིན་ཤག་བྱེད་པ་སྡུག་པོ་ས་སུ་ཅི། ཁོ་ད་ལྟ་ང་ཚོ་འདུག་བསྡད་ཤིག་འདུག་ཡག་ག་དེ་གས་ལས་ཀ་བྱེད་ཀྱི་ཡོད། སྡུག་པོ་དེ་གས་ལས་ཀ་བྱེད་ཀྱི་ཡོད་མ་རེད། ཡག་ག་དེ་གས་ལས་ཀ་བྱེད་རེད་པ། ད་དོན་དུ་ང་ཚོ་གསུང་ཆོས་མར་གྲོལ་གྲོལ་བའི་ཁ་ཐུག་ལ་ཡང་སོ་སོ་ཡར་ལངས་ཐུབ་ལ་མ་ཐུབ་གོམ་པ་རྒྱབ་དུས་ཁ་ཐུག་ལ་ཡང་གཉེན་གྱི་དེ་ཡར་ལངས་བྱས་སྒོ་ཁ་འདི་ནས་ཚུར་ཅིག་ཕྱུ་པ་དང་འདྲ་གཡོག་བྱུང་ན་ད་ག་སྡུག་པོ་དེ་གས་ལས་ཀ་བྱས་ཚར་རེད། ཞལ་སྒོ་འུ་སུ་ནས་མིའི་སྒོ་ཁ་ལ་ཕྱུ་པ་རེ་ཞིག་གཡོག་ཡོང་གི་ས། ད་ག་སྡུག་པོ་དེ་གས་ལམ་སང་ལས་ཀ་བྱས་ཚར་ཡོང་གི་འདུག་དེ་མང་པོ་སྒུག་གི་མི་འདུག་ག་བསམ་བློ་སྡུག་ཅག་དེ་གས་ལས་ཀ་ལངས་ཚར་ཡོང་གི་ཡོད་ད། འོ་དེ་རེད། ད་དོན་དུ་མར་ནས་ཅིག་མར་བབས་དུས་དོ་ཅག་དང་ནས་བི་རྒྱག་ཏིག་ཏིག་བཏང་ཤིང་ནས་ད་ཨ་ལེ་ག་རེ་ག་རེ་བྱེད་ཡག་རྒན་གོག་ཡིན་ད་ཅིག་དེ་ལྟར་དེ་ལམ་སང་ལས་ཀ་བྱས་ཚར་ཡོང་གི་འདུག་ག་སྡུག་པོ་དེ་གས། ད་ད་ལྟ་འདུག་བསྡད་ཤིག་དུས་ད་ང་ཚོ་སྡུག་པོ་དེ་གས་ལས་ཀ་བྱེད་རོགས་བྱེད་ཀྱི་ཡག་ག་དེ་གས་ཀྱིས་ལས་ཀ་བྱེད་ཀྱི་བསྡད་ཤིག་རོགས། ཕྲུ་གུ་ནང་ལ་ཡོད་དུས་ཉོ་གི་ཅ་ལག་ཡག་ག་དེ་གས་ལས་ཀ་བྱེད་ཀྱི་ཡོད། ཡི་གེ་ཀླད་པའི་ནང་ལ་ཡོད་དུས་ཉོ་གི་བསམ་བློ་བཟང་ང་དེ་གས་གནས་ཚུལ་སྡུག་སུ་ལྷག་དང་ལམ་སང་སྡུག་དེ་གས་ལས་ཀ་བྱེད་བཟང་ང་དེ་གས་ལས་ཀ་བྱེད་ཀྱི་ཡོད་མ་རེད། འོ་དེ་རེད། ཁོང་ཁྲོ་ཅིག་ཟ་སོང་ན། ཁྱིམ་ཚང་ལ་མེ་ཤོར་བ་དེ་ཞིག་བྱ་ད་ཁྱིམ་ཚང་ལ་མེ་ཤོར་ན། རྙོག་དྲ་ཞེ་དྲག་ཡོད་རེད་བ། ཅ་ལག་ཚིག་གི་རེད། སོ་སོ་ཚིག་གི་རེད། ཨ་ནི་དེ་ནང་དུ་སྤུ་གུ་ཅིག་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་དེ་བས་ཀྱང་འདི་མར་བཏོན་ཡག་དང་ཐབས་ཤེས་མ་བྱས་ན་འདི་ཚིག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ནས་ཞིག་བཤད་ནས་ཁོང་ཁྲོ་ཅིག་ཟ་སོང་ན། ང་ཚོ་བསོད་ནམས་མང་པོ་ཚིག་གི་རེད། ད་བསོད་ནམས་མང་པོ་མེད་པ་བཟོ་གི་རེད། སྔར་བསགས་ཤིག་ཡོད་ཀྱི་དགེ་རྩ་མང་པོ་མེད་པ་བཟོ་གི་རེད། མེ་སྟག་དེ་འདྲ་རེད། ཨ་ནི་སོ་སོ་མ་སྐྱིད་པ་བཟོ་གི་རེད། ཕ་ཆུང་མ་སྐྱིད་པ་བཟོ་གི་རེད། ད་མ་སྐྱིད་པ་བཟོ་གི་རེད། ཆ་ཚང་མ་སྐྱིད་པ་བཟོ་གི་རེད། གཞུག་གུ་དེ་ཁོང་ཁྲོ་ཅིག་ཟ་ཚར་སོང་ན་ཨ་ནི་ཆ་ཚང་མ་སྐྱིད་པ་བྱས་བྱས་ཨ་ནི་ལོ་མང་པོ་ཤི་བསྡད་འགྱོ་གི་ཟ་སྟངས་ཡིན་ན་ལས་བེད་ཁ་ཁ་བྱས། བོང་ཨ་དུས་ཡན་དུས་ཀྱི་སོ་ར་དུས་སུ་ད་སྤུ་གུ་དེ་གས་ར་དེ་གས། སུ་ཕ་མ་ཚོ་ནི་ཡང་ལོ་ག་རོ་ཞིག་སླེབས་ཚར་རེད། ཨོ་ཙོ་ཙོ་ཞིག་རེད་ད། སྟོན་ཞུ་ན་ནོ་ག་མི་ལ་དེ་གི་དེ་གི་ཁོ་མི་ལ་སྐད་བཤད་ན་འགྲིག་ཡོད་རེད། ད་གྱོང་འགྲིག་མ་དུ་སོ་ར་དགོས་སུ་སྤུ་གུ་རེད་ད། དེ་སུས་བཟོས་སོང་ན་ཁོང་ཁྲོས་བཟོས་སོང་བ། ཨ་མའི་རྒྱུད་ལ་ཁོང་ཁྲོ་ཞིག་སྐྱེས། པའི་རྒྱུད་ལ་ཁོང་ཁྲོ་ཞིག་སྐྱེས། ཨ་ནི་ལྟ་མ་དཔེ་ཞིབ་ཞིག་ལབ་པའི་སྐད་ཆ་འདུག་ཅེས་བསྡད། ཨ་ནི་རྒྱུན་ཁ་ཅིག་རྩིས་ལེན་མེད་བྱས། སྡུག་རུས་རྒྱ་ཆེ་རྩ་བ་ཉིད་ནས་མེད་བྱས། རྙོག་དྲ་ཞེ་དྲག་འདུག་ག་དེ་ལྟར་ད་ཁོང་ཁྲོ་མ་སྐྱེས་པའི་ཕྱིར་ཞོག་གསུངས་པས། ཁོང་ཁྲོ་སྐྱེས་ཚར་ན་བསོད་ནམས་མང་པོ་མེད་བཟོ་གི་འདུག་ང་ཚོ་བསྐལ་པ་མང་པོ་ལ་བསགས་ཤོག་དགེ་རྩ་མེད་བཟོ་གི་ཡོད་རེད། དཔེར་ན་ང་ཚོ་ཡང་སོ་སོའི་ཁྱིམ་ཚང་ནང་ལ་བསགས་ཤོག་རྒྱུ་ཅ་ལག་དང་ཅིག་ཡིན་ན་དང་དངུལ་འབྲེལ་དང་འདི་ཏིག་ཙམ་བྱས་ན་དེ་དཀའ་ལས་མང་པོ་ཅིག་ནས་བསགས་ཤོག་རེད་བ། ལོ་མང་པོ་ཟླ་བ་མང་པོ་དུས་ཚོད་རིང་པོ་ཕྱིན་ཏེ་དཀའ་ལས་ཅིག་ནས་བསགས་ཤོག་རེད། ད་དེ་མེ་ཅིག་འབར་བྱས་མེ་ཕར་གསོད་ཡག་ཐབས་ཤེས་མ་བྱས་ན་མེ་ཁྱུག་ཅིག་ལ་ཚིག་རེ་གཏོང་གི་རེད་བ། གཅིག་བྱས་ན་ཆུ་ཚོད་ཕྱེད་ཀ་ཙམ། གཅིག་བྱས་ན་སྐར་མ་50་ནང་ཚིག་རེ་གཏོང་རེད། དེ་ལོ་མང་པོ་འགོར་མ་ད། ཁོ་ཡར་བཟོ་དགོས་བྱུང་ན་ཁག་པོ་ཞེ་དྲག་འདུག་ག་ མར་མེད་པ་བཟོ་དགོས་བྱུང་ན་དེ་བས་ཀྱང་སྟབས་བདེ་པོ་རེད་འདུག་ག། མར་མེད་པ་བཟོ་དགོས་བྱུང་ན་སྟབས་བདེ་ཐག་ཆོད་རེད་འདུག་ག། དཔེར་ན་ང་ཚོ་སྒོར་མོ་20 30དོན་དག་ལ་དཀའ་ལས་བརྒྱབ་ཡིན་ན་སྒོར་མོ་20 30 50 60དེ་འདྲའི་ཐོག་ལ་ཉི་མ་གང་དཀའ་ལས་རྒྱག་མི་འདུག་ག། ལ་བཟོས་ཡིན་ན། ད་གཏོར་དགོས་བྱུང་ན་ཁྱུག་ཙམ་ཞིག་ལ་ཡང་སྒོར་མོ་20 30གཏོར་བྱའི་ཟ་ཐེངས་ཤིག་ལ་འགྲོ་གི་འདུག་ག། ཁྱུག་ཙམ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་ན་སྒོར་མོ་20 30གཏོར་ཐུབ་ཀྱི་འདུག་ག། མར་མེད་པ་བཟོ་དགོས་བྱུང་ན་སྟབས་བདེ་པོ་ཡོད་རེད་ད། ཡར་བཟོ་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོད་རེད་པ། དཔེ་ཁག་པོ་འདུག་ག། ང་ཚོ་གང་ལྟར་ཉམས་མྱོང་ཡོད་རེད་ཅིག་དེ་ཚོ་གང་ལ་ཁག་པོ་འདུག། ད་ད་ག་ནང་བཞིན་བྱས་ནས་ང་ཚོ་དགེ་རྩ་བསགས་ཞུས་དེ་སོ་སོའི་དཔེར་ན་ཡོན་ཆབ་ཕུལ་ཡག་རེད། སྦྱིན་པ་བཏང་པ་རེད། ད་ག་ནང་བཞིན་གྱི་ཅིག་ཞབས་བརྟན་བྱས་པ་རེད་དོ། གླིང་སྐོར་དུ་ཕྱིན་པ་དང་ཅིག་མ་ཎི་མི་ཚེ་མ་བསགས་པ་དེ་འདྲ་གི་བསགས་ཞོར་དགེ་རྩ་དེ་ཚོ་ཡར་བསགས་བྱུང་ན་དཔེ་ཁག་པོ་རེད་འདུག་ག། ད་མར་མེད་པ་བཟོ་དགོས་བྱུང་ན་ཁྱུག་ཙམ་རེད། ཁྱུག་ཙམ་མེད་པ་བཟོ་ཐུབ་ཀྱི་རེད། ཁྱུག་ཙམ་མེད་པ་བཟོ་ཐུབ་ཀྱི་རེད། དེ་དང་ད་འདི་ད་དུང་སོ་སོས་བསགས་ཞུས་ཡོད་དེ་དགེ་རྩ་བདག་པོ་རྒྱག་སྟངས་འདི་ང་ཚོ་ཧུར་ཐག་ཧུར་ཐག་བྱས་ནས་བདག་པོ་རྒྱག་དགོས་རེད་ད། ང་ཚོ་པེ་ཤག་ཡར་བསགས་ནས་དངུལ་ཁང་ནང་དུ་ཡར་བཅོལ་གཅིག་བྱེད་དུས་ང་ཚོ་གྱོང་གུན་བཟོས་པ་ཅིག་གྱོང་གུན་ཨོ་ཙམ་བཟོས་པ། ད་ག་ནང་བཞིན་བྱས་ནས་པེ་ཤག་འདི་སྐྱེ་བ་ཕྱི་མ་ལ་ནི་ཕན་ཡག་ཅང་ཡོད་མ། ད་ཚེ་འདི་གང་ཅི་རེད། ཚེ་འདི་གང་ལས་མི་ཚེ་ཆ་ཚང་100%ཐམ་པ་ཁོས་འགན་ལེན་བྱེད་ཐུབ་ཀྱི་མ་རེད། ད་མཚམས་མཚམས་དེ་ཞིག་རེད་མ་གཏོགས་ཆ་ཚང་ཁོས་འགན་ལེན་བྱེད་ཐུབ་ཀྱི་མ་རེད། ད་རེད་དེ་ཨ་ལས་ང་ཚོས་དེ་ཅིག་བསགས་བསགས་གྲུང་གྲུང་རེ་བྱས་བྱས་ཅེ་ཅེ་གོང་གོང་རེ་ཞེ་པོ་ཅིག་རྩིས་ཁ་བྱེད་ཀྱི་རེད་པ། རྩ་ཆེན་པོ་རེད། དེ་ནང་བཞིན་བྱས་ནས་ང་ཚོས་དགེ་རྩ་སོ་སོའི་རྒྱུད་ལ་ཡོད་དེ་འདུག་བསགས་ཤོག་གི་བསོད་ནམས་དགེ་རྩ་དེ་ཕར་འཕྲོ་བརླག་མ་འགྲོ་བ་བྱེད་དགོས་ཀྱི་ཡོད་རེད། ད་འདི་འཕྲོ་བརླག་སུས་གཏོང་གི་རེད་ཟེར་ན་ཁོང་ཁྲོས་གཏོང་གི་རེད། ཁོང་ཁྲོ་སྟོབས་ཆེན་པོ་ཞིག་ད་ལྷག་པར་དུ་ཕ་གི་ཁོང་ཁྲོ་ཟ་ས་དེ་ཁ་སང་ང་ཚོ་ཏག་ཏག་ཕྱིན་ཚར་སོང་ང་། ཁོང་ཁྲོ་ཟ་ས་དེ་སོ་སོའི་ཕ་མའི་གསོལ་འདེབས་དང་། ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་གསོལ་འདེབས་དང་། ཨ་ནི་ཅིག་གྲྭ་པ་ཨ་ནི་ཅིག་ཡག་པོ་དེ་འདྲ་དང་། ལུང་པའི་ནང་ལ་མི་སེམས་བཟང་པོ་མི་གང་གའི་ཆ་ཤས་ཉག་ཅིག་ཤི་ཟེར་སོང་། འོ་དེ་འདྲའི་གསོལ་འདེབས་ཅིག་ཁོང་ཁྲོ་ཟ་ས་ཡག་སྟོབས་ཆེན་པོ་འདྲ་ཆགས་སོང་། ཨ་ནི་དགེ་རྩ་དཔེ་དེ་ཤུལ་མེད་ཁུ་སུ་རེད། གཏོང་ཡག་སུ་ད། ད་ད་ལྟ་ང་ཚོ་ཅིག་དགེ་བ་ཅི་མེད་པ་དེ་མ་རེད། སྐྱེ་བ་སྔ་མ་བསགས་ཤོར་གྱི་དགེ་བ་ཡོད་རེད་ལ། ཚེ་འདི་ལ་བསགས་ཤོར་གྱི་དགེ་བ་ག་ལ་གང་འཚམ་ཞིག་ཡོད་རེད་པ། དེའི་དབང་གིས་ཨ་ལས་ཅིག་མ་བྱུང་མ་བྱུང་ཟེར་ནས་ལས་ཅིག་ང་ཚོ་འཚོ་བ་སྐྱེལ་ནས་ཀྱང་ཟ་ཡག་གོན་ཡག་ག་ས་ག་ནས་ཀྱང་ག་ལ་གང་འཚམ་ཞིག་ང་ཚོ་ཡོད་རེད། དེ་སྐྱེ་བ་སྔ་མ་དགེ་བ་བསགས་པའི་འབྲས་བུ་ཆགས་ཀྱི་ཡོད་རེད་པ། ད་དེ་མེད་ན་ཁག་པོ་ཁག་པོ་རེད། ཁག་པོ་ཁག་པོ་རེད། ངས་ད་རང་ཞུས་པ་དེ་གཅིག་བཤད་རེད། དཔེར་ན་ང་ཚོ་ལུང་པའི་ནང་ལ་ཕར་ལ་བལྟས་དུས་དང་ལས་ཁུངས་ནང་ལ་ཕར་ལ་བལྟས་དུས་དང་། ས་གནས་ལས་ཁུངས་ནང་ལ་ཡང་ཕོགས་ལེན་མཁན་གཅིག་པ་གཅིག་རྐྱང་བྱས། ཡིན་ནའི་མ་ལས་ཁུངས་ཀྱི་ཡིན་ནའི་མ་སྤྲོད་པའི་གཅིག་པ་གཅིག་རྐྱང་ཡིན་པ་གཅིག་ནས་ཡང་ཁྱིམ་ཚང་ནང་ལ་ཕར་བལྟས་དུས་ཕྲུ་གུ་ཡིན་ནའི་འདྲ། ཁྱིམ་ཚང་ནང་ཁམས་ཡིན་ནའི་འདྲ། གོས་ལོག་ཡག་ལོས་ཡོད་རེད། ལྟོ་ཆས་ཡག་ལོས་ཡོད་རེད་ཁོང་ཚོ། དེ་གཅིག་འདུག་ག། ཡིན་ནའི་མ་སྤྲད་པ་གཅིག་པ་གཅིག་རྐྱང་རེད་དེ། སོ་སོ་སོ་སྐྱེ་བ་སྔོན་མའི་བསོད་བདེ་བསོད་ནམས་དང་སྤྱོད་མཁན་གཅིག་དབང་གིས་གཅིག་ལ་ཕ་གི་གཅིག་བེ་བེ་ལོང་ལོང་ཅིག་དང་ཡག་པོ་ཅིག་གྲ་རྒྱས་པོ་གཅིག་གི་ཐོག་ནས་སྤྱོད་ཡག་ག། གཅིག་ནི་གཅིག་ཡིན་ནའི་མ་གཅིག་ལེན་གི་ཡོད་དེ་གཅིག་ཁ་པོ་དེ་འུར་བཅས་མེད་པ་དེ་ཡང་ཞིག་རྩ་བ་ཉིད་ནས་མ་རག་ཞིག་བྱས་འདུག་འགྲོ་དེ་ནི་བཅས་ཡོང་གི་འདུག་ག། གང་ག་དཔེ་བད་ཀ་རྒྱབ་ཤེས་མ་ནས་བཤད་ང་ཚོ་བྲེལ་བྲེལ་ཤིང་འཇོག་ནས་ཤེས་ཤེས་གཅིག་གྱུར་ཞིག་ཡོང་ཡ་མི་འདུག་ག། དུས་ནས་མི་འདུག་ག། ད་ད་ག་ནང་བཞིན་ཞིང་པ་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཕར་ཕྱོགས་དེ་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་པ་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཕར་ཕྱོགས་དེ་ཞིང་ཁ་བཏབ་ཀྱི་ཡོད་རེད། ཚུར་ཕྱོགས་དེ་ཞིང་ཁ་བཏབ་ཀྱི་ཡོད་རེད། གཡོག་གཅིག་མཉམ་དུ་གཅིག་པ་གཅིག་རྐྱང་ཞིག་འདུག་གི་ཡོད་རེད་དེ། སྐྱེ་བཟང་རེད་མང་པོ་ཞིག་འདུག་ང་ཚོ་རྫས་ལུད་རྒྱབ་ཀྱི་ཡོད་རེད། ད་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་དེ། ཆུ་དང་ཀྲུང་ག་འགྲོ་གི་ཡོད་རེད་དེ། ཞེ་པོ་བྱེད་ཀྱི་ཡོད་རེད་དེ། ད་དུང་ཁ་ཅིག་ཡག་པོ་ཞིག་ད་སྐྱེ་ཡོང་གི་འདུག་ག། ད་དུང་ཁ་ཅིག་དེ་སྟོན་ཁ་གཅིག་གི་ཕར་བཏབ་ཐུབ་ཐུབ་བྱས། ཨ་ནི་སྔོ་ཏོག་རྒྱག་མཁན་ཡོད་མ་ག་གེ་ཡོད་མ་དུ་དུག་བཞག་ཞིག་དུ་སྟོན་ཁ་ཚུར་བསྡུ་དུས་དཔེ་ཨ་རུ་ཅི་རུ་ཞིག་བསྡུ་ཡ་རག་གི་ཡོད་རེད། ད་ཁ་ཤས་ནི་གཅིག་གི་ཕར་བཏབ་ནས་ཞིག་སྟོན་ཁ་བསྡུ་མ་ཐུབ་ཐུབ་ཐུབ་ཞིག་ཡིན་ན་ཐོག་འདི་ནས་ལས་དེ་འདྲའི་དེ་འདྲའི་ཞིག་མ་གཏོགས་བསྡུ་ཡ་རག་གི་ཡོད་མ་རེད། དེ་གཅིག་འདུག་ག་དེ། གནས་སྐབས་ཀྱི་དཀའ་ལས་བརྒྱབ་པ་དེ་གཅིག་པོ་ལ་བརྩིས་པ་ཡིན་ན་ད་ཁོ་རྟག་པར་ཤེས་ཤིང་མི་ནག་དོན་དོན་ཉིད་དུ་ཡག་གི་བརྩི་དགོས་ཉིད་ཤོད་དེ་ཞེ་པོ་ཅིག་སྐྱེ་དགོས་ཉིད་སོ་ཤོད་དེ་ཐོན་ལ་ཡག་གི་ཅང་མི་འདུག་ག། ད་དེ་ག་རེ་བཟོས་པའི་ལྷས་བཟོས་པའི་ཀླུས་བཟོས་པའི་ང་ཚོ་བརྩིས་ཡོང་དུས་ད་སུ་གང་གས་བཟོས་མི་འདུག་ད་དེ་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་ཟེར་འོ་དེ་ད། སྐྱེ་བ་སྔ་མ་སྦྱིན་པ་ཡག་པོ་བཏང་ཤོད་དང་གཅིག་ལ་སྦྱིན་པ་ཡག་པོ་བཏང་ཙང་ཞེ་པོ་ཅིག་རང་དཀའ་ལས་མ་བརྒྱབ་ནས་འབད་མེད་ལུང་འགྲུལ་བྱེད་ཡོང་གི་རེད། གཅིག་ལ་སྦྱིན་པ་ཟེར་མཁན་མ་བཏང་ན་དཀའ་ལས་ཞེ་པོ་རྒྱག་ག་ཕྱིན་ན་ནས་ཀོང་ཀོང་ཀོང་པ་འགྲོ་དགོས་པ་གཅིག་འདུག་ག། ཡང་ཁ་ཤས་གང་ཅིག་མོ་ཊ་འདྲ་ཉོས་ཅིག་ཨ་བོ་དེ་འདྲའི་ཁུ་ཐུག་ལ་ཉི་མ་གནམ་མེད་ཁ་ཤས་དེའི་ཁུ་ཐག་འདུག་ཅེས་བསྡད་བྱས་ནས་ད་ཕར་ལྟོས་ད་རྡོ་ཡག་ག་ཡི་ཅང་ཡོད་མ་གུ་ལོ་ཡག་ག་ཡི་ཅང་ཡོད་མ་རྡོ་ཅིག་ཐལ་ལས་ཆུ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 ་བསྡད་ཀྱི་ཡོད་རེད། ད་ཁ་ཤས་ནི་དེ་འདྲའི་གད་མ་རྒྱུག་ནས་མི་ཅིག་གུ་ལོ་ཡག་ག་ཆེ་མི་སྣུམ་ཙི་ཙི་ཅེས་དང་འདི་ཚོ་ནི་ཡིན་མདོག་ཁུར་ཅེས་བསྡད་ཤུལ་ནས་འདུག་ག། གནས་སྐབས་དཀའ་ལས་རྒྱག་པ་དེ་གཅིག་པོ་བལྟས་ནས་ཁོ་ཞེ་པོ་ཡོང་གི་ཉེན་ཆེ་སྟེ་ཁོ་ཐོན་ལ་ཡང་ན་ཅང་མི་འདུག་ག། སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་ཟེར་བ་ཡོད་ཐག་ཆོད་རེད་ཤག། ཨ་ནི་ཕ་མ་གཅིག་གི་སྤུ་གུ་ལས་རིང་ཐུང་མང་པོ་ཤོར་ཡོང་གི་འདུག་ག། ད་ག་ནང་བཞིན་སློབ་གྲྭ་གཅིག་ནས་མཐོང་དུས་ཀྱང་གཅིག་སློབ་སྟོན་ལག་འཁྱེར་གཅིག་པ་གཅིག་རྐྱང་སྤྲད། ལས་ཁུངས་གཅིག་པ་གཅིག་རྐྱང་ལ་བགོ་བཤའ་བྱས་ནས་ལས་སོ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 ་ནང་གི་དབང་གིས་འགྲིག་གི་མི་འདུག་ག། ཁ་ཤས་ཡོང་དཔོན་པོ་མཐོ་པོ་དེ་འདྲ་ཆགས་ཤིང་ཁ་ཤས་ནི་གང་ཚ་གང་ཚ་ནས་ལས་ཁུངས་ཀྱི་མར་གདོང་ཆ་ཞིག་ཡོང་འདྲ་འདུག་ག། དེ་རྣམ་པ་སྣ་ཚོགས་འདུག་ག་ཡ། ཕར་བལྟས་ན་ང་ཚོ་ད་དེ་དཔེ་སྒོམ་རྒྱབ་དཔེ་གཅིག་ཞེ་པོ་དེ་འདྲ་ང་ཚོ་མངོན་ཤེས་ཤེས་གཟིགས་དགོས་ཡ་ཅང་མི་འདུག་སོ་སོའི་ཕར་ལུང་མའི་ནང་ལ་ཕར་བལྟས་དེ་འདྲ་ཧ་གོ་གི་འདུག་ག། དེ་བལྟས་ཚེ་འགྲིག་གི་མི་འདུག་ག། དེ་ག་རེ་ཟེར་ན་ག་རེ་ཡོད་པའི་རྟགས་སྟོན་དགོས་ཟེར་ན་ལས་རྒྱུ་འབྲས་དང་ཆོས་དང་བསོད་བདེ་བསོད་ནམས་ཟེར་དེ་ཡོད་པའི་རྟགས་སྟོན་གྱི་ཡོད་རེད་པ། གཅིག་ཧུར་ཐག་པ་དང་བྱས་སྐྱེ་བ་སྔ་མ་དང་ཚོ་གང་ཧུར་ཐག་པ་དང་བྱས་ཤོད་ཙང་ཡག་ཡག་པོ་ཆགས་ཀྱི་རེད། གཅིག་ར་ར་བྱས་མེད་ཙང་དང་པོ་འོག་ཏུ་བྱས་ནས་མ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 ་ཟ་གི་ཡོད་པ། ང་ཚོ་གསལ་པོ་ཡོད་པ། དཔེ་གསལ་པོ་འདུག་པ། སྔོན་མ་ང་ཚོ་རུ་ཁག་རུ་ཏུ་འདུག་པ། ཡང་རང་ཤག་ཚད་ཤིང་ཟ་དེ་ཞིང་ཁ་གང་ག་ཡོད། ཞིང་པ་གང་ག་ཡོད་རེད་པ། ཞིང་ཁ་ཏིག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 ་འདྲ་སོ་སོའི་ཚད་ཤིང་དེ་འདྲ་རང་ཤག་ཚད་ཤིང་ན་ཅི་ཅི་ཅི། ད་ཁ་ཤས་ཀྱིས་ལ་ཕུག་བཏབ་ནས་འདྲ་ག་རེ་བཏབ་ནས་འབྲུ་བཏབ་ནས་འདྲ་པད་ཁ་བཏབ་ནས་འདྲ་ཡག་པོ་ཞིག་སྐྱེ་རོགས་ཞིག་ཡོད་མ་རེད། ཁ་ཤས་ནི་ག་རེ་བཏབ་ནས་ལ་ཡག་ཐག་ཆོད་སྐྱེ་གི་ཡོད་རེད་ཡ། ལུད་སྐྱེ་མ་སྐྱེ་ནས། དེ་དུས་དུ་བ་དེ་རིགས་དང་འདྲ་དེ་ཅང་ཡོད་མ་རེད། ད་ཉུང་ཉུང་ཅིག་རེད། ག་རེ་བྱས་ནས་ལ་ཡག་པོ་བྱུང་དགོས་ད། དེ་ད་ག་རེ་རྟགས་སྟོན་དགོས་ཟེར་ན་ལས་འབྲས་ཡོད་པའི་རྟགས་གསལ་པོ་བསྟན་དགོས་ད། དེ་ལས་འབྲས་ཡོད་པའི་རྟགས་གསལ་པོ་བསྟན་དགོས་འདུག་དེ་དངོས་གནས་རེད་ད། ད་དེ་ང་ཚོ་ད་ལྟ་སོ་སོས་ཅིག་ལས་འབྲས་ཡོད་པའི་རྟགས་བསྟན་འདུག་ད་ང་ཚོ་བསམ་བློ་ཅིག་བཏང་། ང་ཚོ་བསམ་བློ་ཅིག་བཏང་དེ་ཞུ་ད་ཡག་པོ་འདུག་ག། ད་ང་ཚོ་ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཅེས། ཁོང་ཁྲོ་བྱས་པ་ཡིན་ན་ད་ལྟ་ང་ཚོ་བསོད་ནམས་དེ་ད་གིན་གོང་ནས་བཤད་པ་ནང་བཞིན་བྱས་ནས་དེ་ལས་བར་གང་ཕུལ་ཞུ་ཆོག་བསོད་ནམས་ཅིག་ང་ཚོ་མི་འདུག་ག་ཡག་པོ་ཅིག་བསམ་བཏང་ན། ཨ་ལས་དེ་ལས་བར་གང་ཅིག་ཕུལ་ཞུས་ནས་འཛམ་བུ་གླིང་གི་རྒྱལ་པོ་ཅིག་ཆོག་གི་འདུག་ག་དེ་འདྲའི་ཅིག་མི་འདུག་ག་གཅིག་བྱེད་དུས་བསོད་ནམས་བསགས་བྱས་ནས་བཟོ་འདྲ་ཅིག་ལ་ཡང་གཅིག་བྱེད་དུས་གལ་གལ་ཆེ་མི་འདུག་ག་ད་ང་ཚོ་ཁོང་ཁྲོ་རྩ་བ་ཉིད་ནས་བྱེད་ཆོག་མ་རེད། ད་ཁོང་ཁྲོ་བྱས་པ་ཡིན་ན་ད་ཁྱིམ་ཚང་ནང་ལ་མ་སྐྱིད་པ་ཡོང་རྒྱུ་དེ་གཏན་འཁེལ་བྱས། ཨ་ནི་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། སྨན་གཞུང་སྐོར་ནས་བསམ་བློ་བཏང་ནས་ལས་ཁོང་ཁྲོ་དེ་དཔེ་སྡུག་ཅག་རེད། ད་ན་ཚ་ཞེ་པོ་ད་ཁོ་ལངས་དགོས་རེད། ཕོ་བ་རེད། མཆིན་པ་རེད། མཁྲིས་པ་རེད། མང་པོ་ཁོང་ཁྲོ་ལངས་དགོས་རེད། ན་ཚ་དེ་གི་ཚུལ་བསྡུས་ཡོང་དུས་ན་ཚ་གཙོ་བོ་དེ་གསུམ་ཟེར་གི་རེད་པ། རླུང་བྱས། མཁྲིས་པ་བྱས། བད་ཀན། དེ་གས་ཕར་དབྱེ་དུས་ནད་རིགས་44བྱས་ནས་ཕར་དབྱེ་བ་ཡིན་ན་ཕར་བཀྲམ་པ་ཡིན་ན་མང་པོ་ཞིག་ཆགས་འདུག་རྩ་བ་དེ་ཁོ་རང་ཚུལ་བསྡུས་ནས་གསུམ་རེད་ད། རླུང་མཁྲིས་པ་བད་ཀན་གསུམ་པོ་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད། སེམས་རེད་ད། གཙོ་བོ་སེམས་ཀྱི་བཟོ་བཅོས་དགོས་རེད། ཨ་ནི་ཁོང་ཁྲོ་མང་པོ་བྱས་དབུགས་དེ་དག་ཡར་འཚང་། ཨ་ནི་ཁྲག་ཤེད་རྒྱས། ཨ་ནི་གདོང་ལ་དཔེ་དབག་སུ་བསྟན། ཞེ་སྡང་ལོ་གཉིས། ཨ་ནི་སྐད་མདོག་དཔེ་ཅིག་རྩེ་ཟུར་ཅིག་ཞེ་སྡང་ལོ་གཉིས་བཏགས། ཡག་པོ་མི་འདུག་ཨ། ད་ལྟ་ཁོར་ཁོང་ཁྲོ་ཟ་དུས་མི་འདི་གདོང་ལྟོས་ད་ལས་ཡག་པོ་ཡོད་མེད་དེ་དཔེ་དཔེ་གསལ་པོ་ཞེ་དྲག་རེད་དོ། དཔེ་དཔེ་མ་རྒྱག་པ་མི་འདུག་ཕ་དཔེ་དེ་དག་ཧ་གོ་འདུག་ཨ། ང་ཚོ་ཁོང་ཁྲོ་སྐྱེ་མྱོང་ཆོག་དོན་ལ་ང་ཚོ་ལ་ཉམས་མྱོང་ཞེ་དྲག་ཡོད་པ། ཁོང་ཁྲོ་སྐྱེ་དུས་སྐྱེ་མི་འདུག་ད་ཚོད་ཀྱི་དུས་ཁོང་ཁྲོ་སྐྱེ་དུས་དོགས་ནས་མ་ཆོམ་ཆོམ་མི་འདུག་སེམས་ཚོར་འདྲེ་བྲིས་ཀྱི་ཡོད་རེད་པ། ད་འདི་ང་ཚོ་བཟའ་ཚང་ནང་ཡོད་ད་ཁོང་ཁྲོ་དེ་ཡག་པོ་རྒྱུན་ནས་མི་འདུག་མ་གང་ཆུང་ཆུང་མ་བཏང་ཡ་ཅིག་རྒྱག་དགོས་འདུག་ད་ཨ་ནི་ང་ཚོ་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ཟེར་ལབ་དུས་ད་ཕི་ནས་དེ་གྲོང་པ་ཡས་མས་ནས་ད་ག་ནས་ད་བརྙས་བཅོས་ག་ཚད་བྱས་ནས་ལ་སི་ལ་སི་ཕྱིན་མཁན་ཡིན་དེ་དེ་འདྲའི་ཅག་བྱུང་མ་ཕར་གསལ་བཤད་རྒྱབ་འདྲེ་འདྲེ་རེད་ད། ཁོང་ཁྲོ་མ་བྱེད་ཡིན་ཟེར་གྱི་རེད། གནས་ཚུལ་ཡོད་འདུག་ག་ནས་ནས་ཕར་གསལ་བཤད་རྒྱབ་འདྲེ་འདྲེ་བྱས་དེའི་རྐྱེན་བྱས་ཏེ་ཁོང་ཁྲོ་བྱེད་ཀྱི་འདུག་ཡ་དེ་ཡག་པོ་ཡོད་མ་རེད། ཚོ་རྒྱུན་ཡོད་པ་ཁོང་ཁྲོ་ལ་ཁེ་བཟང་ཐིགས་པ་གཅིག་ཙམ་ཡོད་མ་རེད། ཕར་ཕྱོགས་ལ་ནི་ཕན་གྱི་མ་རེད། སོ་སོ་ལ་ནི་ཕན་གྱི་མ་རེད། ཨ་ནི་སོ་སོའི་ངོ་ལ་ཕར་ཕྱོགས་ལ་གནོད་རོགས་བྱས་ནས་བསམ་བློ་བྱས་ནས་སོ་སོ་ཁོང་ཁྲོ་བྱེད་ཀྱི་ནི་ཕར་ཕྱོགས་གནོད་ཡ་ཡོད་མ་རེད། ད་སོ་སོ་མ་སྐྱིད་པོ་རེད་མ་གཏོགས་ཅིག་གཞན་པ་ཕར་བཞག་ན་དོ་དགོང་དག་གཉིད་དེ་སྐྱིད་བཅུག་གི་མ་རེད། ཨ་ནི་ཕར་ཨ་ལོ་དེ་ཚུར་ཨ་ལོ་དེ་འོ་དེ་རེད་པ། ཨ་ཁོའི་གདོང་དེ་གའི་མིག་ལ་ཚུར་ཁོ་བྱས་བསྡད། ཨ་ལག་ནི་མ་ཁྱི། ཨ་ཉ་ལ་རོགས་ད་ཁོ་ལུང་པར་ཅིག་ལོག་ག་ལ་ཚེ་བྱས་དེ་རིང་མིག་གིས་མཐོང་དེ་ནས་ཚེ་བྱས་མིག་གིས་མཐོང་མ་གོ་བྱས་རོགས་བྱས་ཅིག་དེ་ཡང་དེ་ཉིད་དྲན་ལ་ནི་མཐོང་གོ་མཐོང་དུས་བསམ་ན་ལ་མ་ཇི་ལི་ག་ཡ། གང་ལྟར་ཡང་དེ་དེ་སྡུག་གི་སེམས་སེམས་སུ་བྱས། ཅི་ཡང་བྱས་ཡོད་མ་ད། དེ་བས་ཕར་སྣང་བ་སྐྱིད་པོ་བྱས་བསྡད་བཞིན་འདི་སྐྱིད་མི་འདུག་ག་སྟོབས་ཆེ་ཡི་ཞིམ་པ། དེ་ཚོ་ཁོང་ཁྲོ་ཟ་གི་དེ་ཚོ་རྒྱུན་ནས་མི་འདུག་ག་དཔེར་ན་གྲོང་པ་ཡས་མས་བྱས་ཕར་ཚུར་འཆམ་པོ་བྱས་བསྡད་ཡིན་ན། སོ་སོའི་ཁྱིམ་ཚང་ནང་ལ་ཡང་ཁ་ལག་འདི་བཟོས་ཅིག་ཞུ་དུས་ཕར་ཕྱོགས་ཚུར་སྐད་རྒྱབ། ཚུར་སྐད་བཏབ་འདི་ཁ་ལག་ཡོད་ཆང་འདི་དང་འདི་ག་རེ་ཡིན་ནའི་ཚུར་སྐད་རྒྱབ་འདི་བྱས། ཨ་ནི་ཕར་ཕྱོགས་ལ་ཁ་ལག་འདི་ཡིན་ནའི་ཟམ་གདོང་སོ་སོ་ཕར་ཕྱིན་ད་ཡག་པོ་ཡོད་པ། ཨ་ནི་སོ་སོ་ཟམ་གདོང་ཁྱིམ་ཚང་ནང་ལ་ཁ་ལག་བཟོ་ཐུབ་མ་ཐུབ་ད་འདི་ག་དུས་ལས་དུས་ཕ་གི་ཁ་ལག་བཟོས་ཤོག་འདྲ་ཡིན་མོ། ཁོས་ཚུར་ཤོག་ཟེར་ན་སོ་སོ་ཤོག་ཟེར་ན་རིན་པ་ཡོད་བཅོས་མོ་གཉིས་ནས་ཁ་ལག་ཞིམ་པོ་བྱས་ཟ་ར་ཁྱིམ་ཚང་འགྲོ་བ། ད་དེ་ཆ་ཁྱེད་ད་ཡོད་ད་དེ་ཆ་མི་ནས་སྒོ་རྡུང་སོང་ན། རེད་བ། སྒོ་ཐག་ཐག་ཐག་རྡུང་གི་འདུག་ན་དེ་གི་མདུན་དུ་ཕར་བུད། རེད་བ། དངོས་གནས་ང་ཚོ་འདུག་བལྟས་ཟེར་ན་མི་ན་ཕར་བལྟས་ཟེར་ན་སྔོན་མ་རུ་བ་ཁ་ཐུག་ཡོད་དུས་ད་དེ་ཆོས་རང་ན་ཁ་ཐུག་ཡོད་དུས་ནས་མི་འགྱུར་བ་ཞེ་པོ་ཕྱིན་ཤག་དཔེ་འགྱུར་བ་ཞེ་པོ་ཆེན་པོ་ཕྱིན་ཤག་སྔོན་མ་ཡིན་ན་དུད་ཚང་འདི་ནང་ལ་ཆང་བྱས་པ་ཡིན་ན་དོན་དུ་ལས་ཀ་ཐོན་ཡོང་དུས་ཕར་ཕྱོགས་ཀྱི་པ་ཕ་རེད་ཨ་མ་རེད་གང་ག་ཚུར་སྐད་རྒྱབ་བྱས་ང་ཚོ་ནང་ཆང་ཡོད་བཏུང་ག་ཤོག་ཨ་ཟེར་དེ་ལ་འགྱུར་བ། ས་སོགས་གང་ལ་ཆེད་བྱས་པ། དེ་ནི་ཆུང་སྟེ་དོར་བར་རིགས་ཞེས། ཁྱིམ་ལ་མེ་དེ་ནས་ཡོང་གི་འདུག་ན་དེ་ཕར་ཆུང་བྱས་ཕར་དོར་འཇུག་པ་རེད་གསུངས་པ། དེ་བཞིན་གང་ལ་སེམས་ཆགས་ནས། གཞན་དག་སྨད་ནས་ཆེད་གྱུར་པ། གཞན་དག་སྨད་ནས་ཆེད་གྱུར་པ། བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེ་ཡི་མོད་ལ་དོར། ད་ང་ཚོ་ཁོང་ཁྲོ་ཟ་གི་བསྡད་ན་ཨ་ནི་སོ་སོའི་བསོད་ནམས་ཚིག་གི་ཡོད། ད་དེ་སོང་ཙང་ཁོང་ཁྲོ་དེ་མགྱོགས་མྱུར་དུ་མར་ཞི་ཡག་ཐབས་ཤེས་བྱེད་དགོས་རེད་གསུངས་པ་རེད། ཞི་ཡག་ཐབས་ཤེས་བྱེད་དགོས་རེད། བསམ་བློ་ནང་ལ་ཡང་ཅིག་ཁོང་ཁྲོ་དེ་འདྲ་རེད་དེ་འདྲ་ཅིག་མ་བདེ་བ་དེ་འདྲ་སླེབས་ཡོང་དུས་ཨ་ནི་ང་ཚོས་ཅིག་གཙུག་ལག་ཁང་ལ་མཆོད་མཇལ་ཡག་འགྲོ་གི་ཡིན་པས་སོ་དེ་འདྲའི་བསམ་སྟངས་དེ་དེ་ནི་ཕར་འཐོར་འགྲོ་གི་རེད། སོ་སོ་གཙུག་ལག་ཁང་དེ་ཇོ་བོ་སྤྲེལ་བ་དེ་ནི་ཡང་འཛུལ་འགྲོ་གི་ཡིན་པའི་བསམ་སྟངས། ཡིན་ན་ཡང་ཇོ་རིན་པོ་ཆེ་གི་ཞལ་རས་འདི་ཡང་བྱས་ཏེ་སོ་སོ་དམིགས་བརྩེ་མ་བྱས་ཏེ་མ་ཎི་དེ་སྐྱོར་གི་ཡིན་པས་སོ་དེ་འདྲའི་བསམ་སྟངས་དེ་སྡོད་ད། བསམ་སྟངས་ལ་ཡོད་དེ་ཡོད་པ་ཅིག་མ་བདེ་བ་དང་ཅིག་ཁོང་ཁྲོ་སོགས་ཞི་བདེ་རེད། དཔེ་ཆའི་སྐོར་བསམ་བློ་དེ་འདྲ་དང་། མདོ་ཅིག་གསུང་ཆོས་ཀྱི་དོན་དག་ཁོང་ཚོས་དེ་འདྲའི་བསམ་སྟངས་དེ་སྡོད་ད་ཞི་བདེ་རེད། ད་ཁོང་ཁྲོ་ཟ་སྡོད་དུས་ཁོང་ཁྲོ་ཟ་མཁན་གྱི་མི་དེ་སོ་སོ་སྔོན་མ་སྡུག་པོ་བྱེད་བྱེད་ད་མ་དེ་ཡར་བསམ་བཏང་གི་དུས་ད་ཆེར་ཆེར་འགྲོ་ཡ་ཅིག་མ་གཏོགས་ཆུང་ཆུང་འགྲོ་ཡ་ཁག་པོ་ཁག་པོ་རེད། ཁོ་དེ་དུས་དེ་དུས་ཡང་ང་གནོད་པ་འདི་སྐྱེལ་བཅུག་དེ་དུས་དེ་དུས་ཡང་དེ་འདྲས་ཞིག་ལབ་བཅུག་གང་ལྟར་ཅི་ནས་ཨར་མ་དེ་ནས་དེ་སོ་སོར་ཆགས་ཤིང་ཨ་ནི་ཕར་ད་ཧ་ལམ་ཅིག་གསལ་བཤད་རྒྱབ་ན་མ་གཏོགས་འགྲིག་སྲིད་མ་རེད་བསམ་ཨ་ནི་ཕར་འགྲོ་ཡ་ཆེར་ཡོད་པ་དེ་ཡག་པོ་ཡོད་མ་རེད། མ་ཞི་ཡ་ཏིག་ཏིག་རྒྱབ་རེད། ད་ཕྱོགས་གཅིག་ནས་ཁོང་ཁྲོ་ཟ་བ་ཡིན་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་གཟུགས་པོ་ཞེ་པོ་གནོད་ཀྱི་འདུག་ག་ན་ཚ་མང་པོ་ཁྲིད་ཡོང་གི་འདུག་ག་ང་ཚོ་ད་ལྟ་གྲིབ་ཟེར་ས་ན་ཚ་སྡུག་ཅག་ཞེ་པོ་ཅིག་འདུག་ག་དཔེ་སྡུག་ཅག་ན་ཚ། ཞེ་པོ་ཅིག་ན་ཚ་སྡུག་ཅག་འདུག་ག་ད་དེ་ཅིག་ན་ཚ་སོང་ནས་ཆེ་ཆུང་ཡིན་ཕྱིན་ནས་ཅིག་གང་ལ་མི་ཤེས་མེད་བསྟུན་བྱེད་སྡོད་དགོས་ཡ་ཅིག་སྡུག་ཅག་འདུག་ག་ན་ཚ་གཞན་པ་ཡིན་ན་སོ་སོ་རང་གིས་མཐོང་གི་ཡོད་རེད། ད་དེའི་ཁྲིད་ཡིན་གཙོ་བོ་ཅིག་ཁོང་ཁྲོ་རེད་ད། ཁོང་ཁྲོ་ཁྲིད་ཡོང་གི་རེད། གྲིབ་དེ་ང་ཚོ་ཕར་བལྟས་བྱས་དུས་ད་མི་སྣ་དུམ་དུམ་གྱི་རིགས་དེ་གྲིབ་མང་ཡོད་རེད། འོ་དེ་རེད་ད་དེ་ཡག་པོ་ཡོད་མ་རེད། ད་ནི་དཔེ་ཉེས་དམིགས་ཆེན་པོ་རེད། ཁོང་ཁྲོ་དཔེ་ཉེས་དམིགས་ཆེན་པོ་རེད། ལྷག་པར་དུ་གཞུག་གུར་ཉལ་གྱི་དུས་ཡ་དེ་འཁོན་འཛིན་བྱས་རྗེས་གཞུག་གུར་ཉལ་གྱི་དུས་དེ་བས་ཀྱང་སྡུག་ད། དཔེ་སྡུག་ཅག་རེད། དེ་བས་ཀྱང་སྡུག་ཅག་རེད། ཨ་ནི་གནས་ཚུལ་རེ་བྱུང་སོང་ན་ཁོ་བྱུང་ས་བྱུང་འཇམ་ས་ཕར་འཇམ། ཕར་དུ་གསལ་བཤད་རྒྱབ་དུས་བྱས་སོང་ན་གཡུག་ས་ད་ག་རེད་བ། དཔེ་དེ་གཞུག་གུ་ཉར་བྱས་ལོ་མང་པོ་ཉར་བྱས་དུས་ཡག་སོང་སྟེ་ད་རེས་ཅིག་གོ་སྐབས་ཅིག་མ་བྱུང་པ་རེད་མ་གཏོགས་གོ་སྐབས་ཅིག་བྱུང་རོགས་བྱས་ན་ངས་ཕར་ལན་ལོག་ཨ་ས་ཟེར། ང་ཚོ་གཏམ་དཔེ་ཡོད་རེད་པ། ཁ་ས་རྐང་མགོ་ནས་མ་ཁྲིད་ནས་ཀ་གཞུག་ནས་ཡར་ཁྲིད་ཀྱི་བྱས་བྱས་འོ་དེ་ཚོ་བྱས་ད་ང་དེ་ཡག་སོ་བསམ་ད་གི་དེ་ནི་དཔེ་ཐ་ཚུགས་རེད། ད་བསོད་ནམས་ཞེ་པོ་རྫོགས་དགོས་སུ་སོང་སྡིག་པ་ཚབས་ཆེན་པོ་བསགས་ཡོད་རེད། ད་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཟེར་དེ་ང་ཚོ་ཁག་པོ་འདུག་ག་རེད། ཡོང་ཡ་ཁག་པོ་འདུག་ག་རེད་དེ། ད་ཁོང་ཁྲོ་དེ་མགྱོགས་པོ་མགྱོགས་པོ་ཕར་ཞི་ཡ་བྱེད་ཡ་དེ་གལ་ཆེན་པོ་ཡོད་རེད། ཁ་སང་ང་ཚོ་ཡིན་པ། སེམས་འདི་ལ་གཉིས་ཡོད་རེད། རྡོ་ལ་རི་མོ་བྲིས་པ་ལྟ་བུའི་སེམས་གཅིག་དང་ཆུ་ལ་རི་མོ་བྲིས་པ་ནང་བཞིན་གྱི་སེམས་གཅིག་བྱས་ནས་གཉིས་འདུག་ག་ད་བསམ་བློ་ཡག་ས་དད་པ་དག་སྣང་གཅིག་འདུག་ག་དཔེ་ཆའི་སྐོར་དུ་བསམ་སྟངས་དེ་དང་ལས་རྒྱུ་འབྲས་དེ་འདྲའི་སྐོར་ལ་བསམ་སྟངས་དེ་ཡ་དེ་རྡོ་ལ་རི་མོ་བྲིས་པ་འདྲ་བྱས་ནས་བརྟན་པོ་ཞིག་དགོས་ཀྱི་རེད། སྡུག་ཅག་ངན་པའི་རིགས་དེ་གས་ཆུ་ལ་རི་མོ་བྲིས་པ་ནང་བཞིན་བྱས་ནས་བསམ་བློ་ཕར་མགྱོགས་མགྱོགས་ཡལ་འགྲོ་ནི་ཞིག་འོ་དེ་དགོས་ཀྱི་རེད། དང་པོ་ཁོ་ནས་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཟེར་དེ་ཁག་པོ་ཡོད་རེད་ཡ། ང་ཚོ་སྐྱེ་བ་སྔ་མ་མང་པོ་ལ་ཡ་ཁོང་ཁྲོ་ལ་གོམས་བསྡད་རེད། ཚེ་འདིའི་སོ་སོའི་སྡིག་པ་ཐེབས་ཆག་ཆགས་བསྡད་ཀྱི་ཡིན་ཙང་དེ་ཁག་པོ་ཡོད་རེད། ད་ཡིན་ནའི་ཁོང་ཁྲོ་སྐྱེས་ཚར་སོང་ན་འཁོན་འཛིན་མ་བྱེད་ཅིག་མར་འཇགས་བཅུག་ཞི་བཅུག་འོ་དེ་ཅི་ལྟར་ཡག་པོ་ཡོད་རེད་གསུངས་པ་རེད། འོ་དེ་ལྟ། འོ་ད་བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེ་ཡི་མོད་ལ་དོར་བྱ། བསད་བྱའི་མི་ཞིག་ལངས་བྱས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲན་ན་ཅིས་མ་ལེགས་ཞེས། ད་ང་ཚོ་ཆོས་དེ་བྱེད་དགོས་རེད་དེ། དེ་དཀའ་ལས་ཁག་པོ་ཞིག་འདུག་ག་དཔེར་ན་མ་ཎི་ཅིག་ཕྲེང་སྐོར་གཅིག་དེ་བསགས་ཡོད་ན་མ་ཎི་ཕྲེང་སྐོར་གཅིག་ལོང་ལས་ཀྱི་དུས་ཚོད་ཅིག་བཏང་དགོས་ཀྱི་རེད་པ། ཨ་ནི་ང་ཚོ་ཕྱག་དེ་འདྲ་འཚལ་ཡོད་ན་འབུམ་ཕྱག་འདི་དང་འདི་འཚལ་ཡོད་ན་ཁོ་ལ་དཔག་པའི་ཡང་དུས་ཚོད་ཅིག་བཏང་བྱས་དཀའ་ལས་ཅིག་ག་ལ་གང་འཚམ་རྒྱག་དགོས་ཀྱི་རེད་པ། དེ་སོང་དཀའ་ལས་འདུག་ག་ཟེར་ལབ་ཡིན་ན། དཀའ་ལས་གང་ང་རྒྱག་དགོས་ཀྱི་འདུག་དཀའ་ལས་གང་ང་རྒྱག་ད་ནི་ཤི་བ་རྐུ་མ་རྐུ་ཡ་ལ་དཀའ་ལས་རྒྱག་དགོས་ཀྱི་འདུག་དངོས་གནས་ལས་ཀ་སྡུག་ཅག་ལ་རྐུ་མ་རྐུ་ག་ལས་ཅིག་གྲངས་འཛིན་དགོས་ཀྱི་འདུག་གྲངས་མཆོང་དགོས་ཀྱི་འདུག་ཞྭ་མོའི་གློད་དགོས་ཀྱི་འདུག་ཞེ་དྲག་བྱེད་དགོས་ཀྱི་འདུག་དེ་སྟབས་བདེ་པོ་ཅིག་ནས་མི་འདུག་བ། ནི་སོ་སོ་དེ་ཅ་ལག་དེ་ནས་དུ་རྒྱུག་ཡོང་ཡ་སོང་དུས་དེ་འདྲའི་ཁག་པོ་འདུག་བ། ཕར་ཅ་ལག་དེ་ཡོད་ས་ལ་དོ་དག་རྡུང་བྱས་འགྲོ་དགོས་ཀྱི་མ་གཏོགས། དེ་དཀའ་ལས་ཁག་པོ་ཞིག་རེད། དེ་གང་ང་ཐག་རེད། ད་དེ་དཔེ་ཞིག་རེད་ཞེས་རེད། དཔེར་ན་ང་ཚོ་འདི་ཟེར་གྱི་རེད་པ། སྲོག་ཐོག་ལ་འགྲོ་ཡག་གི་བཙོན་པ་ཞིག་ཡོད་པ་ཆ་བཞག་ད་སྲོག་ཐོག་ལ་འགྲོ་ཡག་གི་བཙོན་པ་དེ་ལ་ཡང་ཉི་མ་གཅིག་ཁོ་ད་གནངས་ཤིག་ཞིག་སྲོག་ཐོག་བཏང་གི་རེད་ཟེར་ཞིག་ཁོ་སྲོག་ཐོག་བཏང་གི་རེད། ད་ཤི་རྒྱུ་དེ་གཏན་གཙང་ཁྱད་པར་ཟེར་ཞིག་མི་གཅིག་དོ་དགོང་དུ་འགྲོ་ཞིག་དེ། ད་ཁྱེད་རང་སྲོག་ཐོག་གཏོང་དགོས་ཞིག་གི་མ་རེད། ཡིན་ན་ཡང་ཁྱོད་རང་གི་ལག་པ་གཡས་གཅིག་འབར་གི་རེད། ལག་པ་གཡས་གཅིག་ཕར་བཅད་གི་རེད། ལག་པ་དེ་བཅད་བཅུག་ཡིན་ན་ཁྱེད་རང་སྲོག་ཐོག་གཏོང་གི་མ་རེད། ལག་པ་བཅད་མ་བཅུག་ཡིན་ན་ཨ་ནི་ཁྱེད་རང་སྲོག་ཐོག་འགྲོ་རྒྱུ་རེད། དེ་སོང་ད་ཁྱེད་རང་ག་རེ་ཡིན་པ་གཅིག་འདོམས། དེ་གཉིས་ནང་ནས་གཅིག་མ་གཏོགས་བཏང་ཡ་ཡོད་མ་རེད་ཟེར་འདི་ཟེར་གྱི་འདུག་ན། ད་ང་ཚོས་ང་སྲོག་ཐོག་གཏོང་རོགས་བྱེད་ཟེར་འདི་བཏང་གི་དེ་ནི་ལྐུགས་པའི་ལས་ཀ་ཚོ་ཆགས་སོང་བ། སོ་སོ་སྲོག་ཐོག་ལ་འགྲོ་མཁན་གྱི་ཁྲིམས་ཐོག་ཆ་ཚང་བཅད་ཚར་འཇོག་གི་མི་ཞིག་རེད། ཉེས་པ་ཆེན་པོ་བསགས་ནས། ད་སྲོག་ཐོག་འགྲོ་དགོས་ཡང་ཉེས་མེད་ཡོད་དུས་མི་གཅིག་འདུག་བ། རེད་དེ་ད་ཁོ་ལག་པ་བཅད་ནས་ད་ཐག་དེ་མ་སོང་ནས་ཕར་ཆོད་བྱས་འགྲོ་རོགས་བྱེད་བྱས་ན་ད་ཁོ་འགྲིག་འདུག་བ། ཁོ་ག་རེ་ཟེར་ན་སྲོག་ཤོར་ཡག་དང་ལག་པ་བཅད་ཡག་གཉིས་བྱས་ན་ལག་པ་བཅད་ཡག་དེ་ཏིག་ཙམ་དྲག་གི་རེད་བ། མ་ཤི་བ་ལ་དྲག་གི་རེད་བ། ད་ང་ཚོ་གཅིག་ད་ལྟ་གཅིག་ཆོས་བྱས་ཡོང་དུས་དཀའ་ངལ་ཏིག་ཏིག་ཙམ་ཡོད་རེད། དེ་ཡོད་རེད་དེ་དེ་དངོས་གནས་སྲོག་ཐོག་འགྲོ་ཡག་གི་ཆེད་དུ་ལག་པ་བཅད་པའི་བཟོ་ཅིག་དཀའ་ངལ་ཆུང་ཆུང་དང་ཉམས་ལེན་ཡོད་པ་ཅིག་རེད། དཀའ་ལས་རྒྱབ་ཆོག་གི་རེད། དཔེར་ན་ང་ཚོ་ལྟོ་ཞིག་བཟོས་ཡོད་ན་ལས་དཀའ་ལས་ཏིག་རྒྱག་དགོས་ཀྱི་འདུག་བ། ཚལ་དཀྲུག་དགོས་ཀྱི་འདུག་ཚལ་གཏུབ་དགོས་ཀྱི་འདུག་ཨ་ནི་རྔོག་དགོས་ཀྱི་འདུག་ལས་ཀ་མང་པོ་འདུག་བ། དང་པོ་ཚལ་ཉོ་གར་འགྲོ་དགོས་ཀྱི་འདུག་བ། དཀའ་ལས་ཏིག་རྒྱག་ཁོ་རང་ཁོ་རང་ལ་དཔག་པའི་ད་མི་གཅིག་ལ་དེ་འདྲའི་ཞེ་པོ་ཅིག་འཛེགས་བྱས་པའི་ཇོ་ཅང་མི་བྱེད་ཅིག་དེ་འདྲའི་དཀའ་ལས་རྒྱག་དགོས་མི་ཅང་མི་འདུག་སྟེ་ཁོ་རང་ཁོ་རང་ལ་དཔག་པའི་དཀའ་ལས་ཅིག་རྒྱག་དགོས་འདུག་བ། ང་སུས་བྱེད་ཀྱི་མེད། ང་འདི་ཆོས་དཀའ་ལས་རེ་བྱེད་ཀྱི་ཟེར་གྱི་འདུག་ན་དཀའ་ལས་རྒྱག་མ་དགོས་པའི་དོན་དག་ཅིག་འཛམ་བུ་གླིང་སྒང་ལ་སུ་གང་ཡོད། ཧུ་གུ་ལ་དྭགས་འགྲོ་མཁན་ནི་ལས་དཀའ་ལས་རྒྱག་དགོས་ཀྱི། ད་གང་ག་དཀའ་ལས་རྒྱག་མ་དགོས་ནི་མི་སུ་གང་མི་འདུག་སུ་གང་ཅིག་མི་འདུག་དེ་སོང་དཀའ་ལས་དེ་རྒྱག་འོས་པ་རེད་གསུངས། ལྷག་པར་དུ་ཆོས་ཀྱི་དོན་དག་ལ་དེ་བས་ཀྱང་དཀའ་ལས་རྒྱག་རིགས་པ་རེད། ང་ཚོ་འབུམ་ཕྱག་དེ་འདྲའི་ཕུལ་ནས་ཀྱང་ག་རེ་བྱས་ནས་དཀའ་ལས་རྒྱག་འོས་པ་ཆགས་རེད། ད་རེས་འདིའི་དཀའ་ལས་དེ་ད་ལྟ་མི་ཡུལ་འདི་ག་ལ་ཡོད་དུ་འཇོག་གི་དཀའ་ངལ་ཞིག་ཁྲ་ཁྲ་ཆེན་པོ་ཏིག་ཏིག་ཡོད་དུ་འཇོག་དེ། ང་ཚོས་མྱངས་བྱས། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་དམྱལ་བ་རེ་ཡི་དྭགས་རེ་ཅིག་སྡུག་བསྔལ་དེ་མྱངས་མ་འོས་པ་ཅིག་བྱས་ན་ཆད་པ། ལག་པ་བཅད་པའི་སྡུག་བསྔལ་དེ་མྱངས་བྱས་སྲོག་འགྲོ་དགོས་སྡུག་བསྔལ་དེ་ཕར་ཅིག་ད་མྱངས་མ་འོས་ཡ་ཅིག་བྱས་བྱས་ན་ཁོ་བྱས་འདུག་པ། དེ་བཟོ་བྱས་ང་ཚོ་ཅིག་ད་ཁོ་བརྗེ་པོ་ཞིག་བཏང་ནས་གོ་ཅི་ཞིག་ལོག་བྱས། བསད་བྱའི་མི་གཅིག་ལངས་བྱས་ཏེ་གལ་ཏེ་ཐར་ན་ཅིས་མ་ལེགས་ཞེས་ད། ཁོ་དང་པོ་བསད་དགོས་ཡ་ཞིག་རེད། སྲོག་ཐོག་འགྲོ་དགོས་ཡ་བཙོན་པ་ཞིག་རེད་དེ་ཁོ་ད་ལག་པ་བཅད་བྱས་ཐར་པ་ཡིན་ན་ཁོ་འགྲིག་པ་རེད། ཁོ་རའི་ངོས་ནས་བྱས་ན་ད་ཁོ་ཁེ་བཟང་ཞིག་ད་འདུག་པ། ག་རེ་ཟེར་ན་ཁོ་ལག་པ་ད་འབབ་ཀྱི་ཡོད་རེད་དེ། ད་ང་ནང་ལ་མར་ལོག་ཡིན་ན་པ་ཕ་ཐུག་ཡ་ཡོད་རེད། ཨ་མ་ཐུག་ཡ་རེད། སྤུན་ཀྱག་དེ་གས་ཐུག་ཡ་རེད། ཨ་ནི་ལྷོད་ལྷོད་བྱས་འགྲོ་ཡ་རེད། ད་ལག་པ་བཅད་མ་བཅུག་པ་ཡིན་ན་པ་ཕ་ཨ་མ་ཐུག་རྒྱུ་ཕར་བཞག་ནས་རྦད་དེ་སོ་སོ་རྦད་སྲོག་ཤོར་བྱས་ག་གེ་ག་གེ་མེད་པ་ཆགས་འགྲོ་གི་རེད། དེ་སོང་ཙང་ང་ལག་པ་འབབ་རོགས་བྱེད་ཟེར་གང་སླེབས་རོགས་ད། དེ་སོང་ཚེ་འདི་ལ་ཅིག་ཁྲ་ལོ་ཁྲི་མེད་ནད་ན་ཚ་འདྲ་འདི་ཏིག་ཏིག་བྱུང་པ་ཡིན་ན་དེ་དྲག་གི་རེད་གསུངས་པ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ནས་མི་ཡུལ་གང་བསྡད་ཤོག་ང་ཚོ་ཅིག་དངོས་གནས་བསམ་བློ་གཏོང་དང་སྐྱོ་པོ་རེ་ཅིག་ཞིབ་འཇུག་བྱུང་པ་ཡིན་ན་ནས་ཁོ་ག་ས་ག་ལ་སྐྱིད་སྡུག་ཞུ་ག་འགྲོ་སོང་ཙང་། ངས་དེ་ཅིག་བཤད་ཡིན་པ། ང་ཚོ་དུད་འགྲོ་ལ་ཁྲིད་མཁན་ཡོད་མ་རེད། དུད་འགྲོ་ལ་སྐྱིད་སྡུག་ཞུ་ས་ཡོད་མ་རེད། ང་ཚོ་མི་ཡི་རོགས་པ་རེ་བྱས་རྗེས་དུད་འགྲོ་ལ་བསམ་ཤེས་རེ་བྱས་རྗེས་ཅིག་བསམ་བློ་བཏང་གཅིག་རེད་མ་གཏོགས་དུད་འགྲོ་ལ་ང་ཚོ་དམིགས་བསལ་བྱས་ནས་ག་གེ་མི་འདུག་བ། ད་ནི་ཕྱི་རྒྱལ་ལུང་པ་དང་ཁག་ཅིག་ལ་ཡང་དུད་འགྲོ་ལ་ཁྲིད་མཁན་དེ་ཏིག་ཏིག་འདུག་མ་གཏོགས་ཅིག་ང་ཚོ་ལུང་པ་ལ་ད་ལྟ་དེ་འདྲ་མེད་པ། ད་ང་ཚོ་མི་ཟེར་ཡ་དེ་སོ་སོ་འཚོ་བ་དཀོན་པོ་རེ་ཆགས་ན་ལས་ད་ལྟ་ང་ཚོ་ནས་ཤེས་ལ་ཞུ་ས་འདུག་ག་ཤག་ལ་ཞུ་ས་འདུག་ག་ང་མགྱོགས་སུ་ན་ར་ཕྱིས་ང་འདྲའི་སྐྱོ་པོ་ཆགས་ཤག་ཟེར་དེ་ལབ་ས་འདུག་ག་གྲོང་པ་ཡས་མས་དང་སོ་སོའི་སྤུན་ཀྱག་དང་དེ་ཚོ་ཕར་ལས་ཁ་སང་བྱས་ལབ་ས་འདུག་ག་དཔེ་སྐྱོ་པོ་ཆགས་ཆགས་དཔེ་རང་བཞིན་སྐྱག་པ་འུ་ཐུག་པོ་དེ་འདྲའི་གང་ལ་ཅང་འགྲོ་དགོས་ཅང་མི་འདུག་ག་ཡོང་མ་ཐུབ་ཀྱི་ཙང་ནི་སློང་ག་ཕྱིན་མི་ནི་ལས་འགྲོ་ཆོག་འདུག་ག་སྐྱོན་ཅང་མི་འདུག་ག་དེ་ཚོ་དཀའ་ངལ་ཏིག་ཙམ་ཆུང་ཆུང་རེད་གསུངས་པ་རེད། དེ་ཧ་ལས་ཡ་ཅང་ཡོད་མ་རེད། ད་མི་ནས་མར་ཕྱིན་བྱས་ཡག་པོ་ཞིག་བྱེད་མ་ཐུབ་པ་ཞིག་ད་རེས་འདི་འདྲས་ཅིག་གི་དོན་དག་ལ་ཡང་ང་ཚོས་ཞེ་པོ་ཅིག་སྡིག་པ་བསགས་ནས་སྐྱེ་བ་ཕྱི་མ་དམྱལ་བ་ལ་སླེབས་སོང་ན་དམྱལ་བ་ང་ཚོ་ཁ་སང་བཤད་ཚར་ཡིན་པ། རྦད་དེ་དཀའ་ལས་ཁག་པོ་ཞེ་དྲག་ད་དཔེ་དཀའ་ལས་ཁག་པོ་རེད། དམྱལ་བ་ཟེར་ཡ་དེ་ང་ཚོས་གླིང་ག་གཏོང་ཡ་དང་འདྲ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། རྒྱུ་རེད་མ་རེད། ཞེ་པོ་ཅིག་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡི་དྭགས། ཡི་དྭགས་ཟེར་དུས་ག་རེ་ཟེར་ན་ཟས་ཡིད་ལ་ཏག་ཏག་པ་བསྡད་བྱས་ཨ་ནི་དངོས་སུ་ཁ་ནང་ལ་མར་ཟ་ཡ་མེད་རྒྱུ་དེ་ལ་ཡི་དྭགས་ཟེར་གྱི་རེད། ཡི་དྭགས་ཁག་ཅིག་ང་ཚོ་ད་ནི་མི་ཡུལ་ག་ལ་ཡོད་ཆེ་རེད་ད། མི་ཡུལ་ག་ལ་མི་ཡི་གི་ཡི་དྭགས་འདི་ཁ་ཤས་དཔེ་དཀོན་པོ་ཞིག་ཆགས་ཀྱི་ཡོད་འདུག་ག་ ཟ་རྒྱུ་འཐུང་རྒྱུ་དཀོན་པོ་ཞིག་ཆགས་འདུག་དཔེ་རྫོགས་རྫོགས་རྫོགས་པ་དེ་འོ་ཚོ་ཡི་དྭགས་ལུས་གང་ལ་ཡི་དྭགས། ཡི་དྭགས་ཡོད་ཤེས་ཡི་དྭགས་ག་ས་ག་ལ་ཡོད་ཤེས་རེད། དེ་འདྲ་ཞིག་ལ་སྐྱེས་སོང་ག་ཚད་མྱངས་པ་དང་། ང་ཚོ་ད་ལྟ་ཨ་ལེ་ཉི་མ་མང་པོ་ལྟོ་ཆས་མ་རག་ན་འདྲ་མྱངས་དང་མྱངས། དགོང་དག་གཅིག་ལ་དགོང་ཟས་ཅིག་བྱས་སྡོད་ད་ཟེར་ན་ལས་ཁག་པོ་ཁག་པོ་རེད་པ། དེ་རིང་ཚེས་པ་8་རེད་ད། དེ་རིང་ཚེས་པ་8་སོང་ཙང་ཆུ་ཚོད་2་པ་ཕན་ཆད་ནས་ལྟོ་ཆས་མ་ཟས་པ་བྱས་དགོང་ཟས་ཅིག་བྱས་སྡོད་ད་ཟེར་ན་ཆུ་ཚོད་2་པའི་ཁ་ཐུག་དེ་ད་ཁས་ལེན་ག་ཞིག་རེད་པ། སྣང་དག་མོག་ས་ཞིག་ད་དེ་རིང་ངས་དགོང་དག་ཆུ་ཚོད་7་པ་8་པ་9་པ་10་པའི་ཁ་ཐུག་སླེབས་ཚེ་ད་ཨ་ནི་རྩྭ་རྔམ་ཅིག་ལས་མེད་ན་ལས་རྒྱ་གར་གང་ལྟར་སླེབས་ཡོད་རེད་ཡ། འོ་དེ་རེད། ཡག་པོ་མི་འདུག་ག་དེ་དགོང་མོ་ཅིག་སྡུག་རྒྱག་ཐུབ་ཀྱི་ཡོད་མ་རེད། ད་དེ་གི་དེ་ཅིག་རྐྱང་མ་ཤོར་འདུག་ཉི་མ་མང་པོ་ལྟོ་ཆས་མེད་པར་སྡོད་དགོས་བྱུང་དུས་དཀའ་ལས་ཞེ་པོ་ཅིག་ད་ཉི་མ་མང་པོ་ལྟོ་ཆས་མེད་པར་སྡོད་དུས་ལྟོགས་ཤི་ཐེབས་ཤི་ཤི་གི་རེད་བསམ་བསམ་བྱས་ཏེ་ཤི་རོགས་བྱེད་ཀྱི་ཡོད་མ་རེད་ཡ། ལས་དབང་གིས་མྱངས་དགོས་རེད། གྲོད་ཁོག་ལྟོགས་མྱངས་ཅིག་འདུག་བསྡད་ཅིག་ད་ང་ཚོ་ད་ལྟ་མི་ཡུལ་སྒང་ལ་ཡང་ཏིག་ཙི་ཅིག་ན་ཚ་ལ་སོགས་པ་དེ་ཚོ་ཡང་ཏིག་ཙི་ཅིག་མྱང་གི་ཡོད་རེད། ཕྱོགས་གཅིག་ནས་སྐྱེ་བ་སྔ་མ་ལ་བསགས་བཞག་པའི་ལས་དེ་གས་ཕར་རྫོགས་འགྲོ་གི་ཡོད་རེད། འབུ་སུ་དོག་པོ་ཞེ་དྲག་བཞག་བསྡད་ཤོག་མ་རེད་ད། ཨོ་དེ་རེད་ད། མི་ཡུལ་སྒང་བསྡད་ཤོག་རེད་པ། ཨོ་དེ་རེད། སྐྱོན་ཡོད་མ་རེད་ད། མིའི་ལུང་པ་བསྡད་ཤོག་ད། སོ་སོའི་བསམ་བློ་དང་མི་ལས་སྐད་ཅིག་ཅིག་ཅིག་ཐུག་འགྲོ་ཡ་རེད། མི་ཚེ་ཐུག་སྐྱེལ་ཡ་སྐྱོན་ཡོད་མ་རེད། དེ་ད་ཁག་པོ་སྐྱེ་མཁན་མ་རེད། མི་ཚེ་སྐྱེལ་སྟངས་ཁག་པོ་རྒྱུན་ནས་མ་རེད། ང་ཚོས་དཔེ་མི་ཚེ་ཁ་ནག་པོ་དཔེ་ལྟོ་གོས་མུན་པ་ནག་པོ་ཞིག་རྒྱན་གཅིག་པུ་ཤུགས་ཀྱིས་བརྩིས་ཡོད་རེད་མ་གཏོགས་ཅིག་གིས་ཞུགས་ནས་རྒྱན་གཅིག་པུ་ཆ་མ་རེད་གསུངས་པ་ད། ད་ལྟའི་ཅིག་མི་ཡུལ་འདི་ག་ལ་ཡང་ཧུར་ཐག་པ་ཐག་ཏིག་བྱས་བྱས་ང་ཚོའི་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་འདི་ཚོ་སྐྱེ་མ་དགོས་བྱས་ཤིང་ཡག་པོ་འདུག་ག། གལ་ཏེ་མི་ཡི་སྡུག་བསྔལ་དེ་དམྱལ་བ་བྱས་ན་ཅིས་མ་རེད་གསུངས་པ་རེད། མི་ཡུལ་ག་ལ་ཡང་ཆོས་ཀྱི་ཡོན་ཏན་ཅིག་དང་སྡུག་ཡུས་ཏིག་བརྒྱབ་བྱས་དམྱལ་བ་འདི་ཕར་ཅིག་བྲལ་བ་བྱས་ན་ཅིས་མ་རེད་པ་རེད་པ། ང་ཚོ་རྗེ་བཙུན་མི་ལ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བྱུང་སོང་ང་། གཙང་པ་རེད་ད། བསྟོད་པ། ཞེ་པོ་ཅིག་རྩ་ཆེན་པོ་ཅིག་བྱུང་བ་རེད། ད་འདི་ཆ་རྗེ་བཙུན་མི་ལ་ཟེར་དུས་གང་གས་དཔེ་ཕྱག་ཐལ་མོ་སྦྱར་ནས་ང་ཚོ་བོད་པ་གཅིག་པོ་མ་རེད་ད། ཕྱི་རྒྱལ་ཡོད་རེད། རྒྱ་མི་ཡོད་རེད། དེ་ཚོ་གང་གས་ད་མི་ལ་རས་པ་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད་པ། དཔེ་རྩ་ཆེན་པོ། ད་དང་པོ་དཀའ་ལས་ག་ཚད་བརྒྱབ་འདུག་ཆོས་ཀྱི་དོན་དག་ལ་ཞེ་པོ་ཅིག་སྐུ་ལས་བསྐྱོན་སོང་ང་། ད་སྐུ་ལས་བསྐྱོན་ནས་འབྲས་བུ་འདུག་ག་ཞེ་པོ་དེ་དཔེ་འབྲས་བུ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཐོབ་སོང་ང་། སྐུ་ལས་གཅིག་ལ་དངོས་གནས་དཔེ་ཞེ་པོ་ཅིག་སྐུ་ལས་ཤུགས་ཆེན་པོ་བསྐྱོན་པ་རེད། ཧ་ལས་པའི་སྐུ་ལས་ཤུགས་ཆེན་པོ། ཟ་འོག་ཅིག་མ་གཏོགས་གེགས་རྐྱེན་མེད་པ་བྱས་བྱས་སྐུ་ལས་བསྐྱོན་པ་རེད་པ། ཉི་མ་གཅིག་རྗེ་བཙུན་མི་ལའི་སྒྲུབ་ཁང་ནང་ལ་ཡང་དགོང་མོ་གཅིག་ཨ་ནི་ཉི་མ་གཅིག་ལ་ཡང་རྐུ་མ་སླེབས་རེད། རྗེ་བཙུན་མི་ལ་ཕ་གིའི་སྒྲུབ་ཁང་ནང་ལ་ཡང་སྒོམ་རྒྱག་བྱས་བསྡད་དུས་ཨ་ནི་ཁོས་ཕ་གིའི་སྒྲུབ་ཁང་ནང་བཙལ་གྱི་ཡོད་པ། ཁོས་ཕ་གིར་བཙལ་དུས་རྗེ་བཙུན་མི་ལ་ཞིམ་ཤོག་རེད། ཁོས་རྐུ་མ་དེ་ཁྱོད་རྒྱ་མི་རྒྱལ་རྒྱུ་ག་ཏོ་ཟེར་ལབ་རེད། རྗེ་བཙུན་མི་ལས་ངས་ཉི་མའི་གུང་ལ་མ་གཉིད་པའི་ས་དེ་ལ་ཁྱོད་རང་མཚན་གུང་ལ་ག་གཉིད་ཡག་ཡོད་རེད། འོ་འདི་གསུངས་འདུག་ངས་ཉི་མའི་གུང་ལ་འདི་ན་བཙལ་གྱི་ཡོད། གྲོད་ཁོག་སྟོང་པ་རེད། ག་གེ་གཉིད་ཡག་མེད་པ། ཁྱོད་རང་མཚན་གུང་ལ་བ་ཡི་རྒྱབ་ག་གཉིད་རྒྱུ་ཡོད་རེད་ཟེར་ནས། ད་ཉི་མ་གཅིག་རི་དྭགས་རྒྱག་མཁན་ཁ་ཤས་ཅིག་རི་མར་བབས་ཡོང་དུས་རྗེ་བཙུན་མི་ལའི་སྒྲུབ་ཕུག་ཁོ་ཚོ་མར་སླེབས་ཤིང་སྒྲུབ་ཕུག་ནང་ལ་ཡར་འཛུལ་ཡོང་པ་རེད། རི་དྭགས་རྒྱག་མཁན་དེ་གས་གྲོད་ཁོག་ཞེ་པོ་ལྟོགས་འདུག་རེད། ཁོ་ཚོས་ད་དེ་རིང་ཁྱེད་ཀྱིས་རི་དྭགས་རག་མ་བྱུང་། ང་ཚོ་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག་ང་ཚོ་ལ་ལྟོ་སྟེར་ད། ང་ཚོ་ད་དུང་རི་དྭགས་བསད་བྱས་ཁྱོད་རང་ལ་ཕར་སྐྱིད་པོ་སྤྲད་དགོས། རྗེ་བཙུན་མི་ལས་ཁྱོད་རང་ལྟོ་ཟ་སྙིང་འདོད་ཀྱི་འདུག་ན་ཆུ་དང་དེ་གས་ལེན་ཤོག་ཟ་འོག་སྐུ་ཚེ་བཞེས་དེ་གསུངས་འདུག་ཁོ་བསམ་པ་ཟ་འོག་སྐུ་ཚེ་བཞེས་ཟེར་དུས་ད་མི་དེ་རྡོག་རོ་བཅད་བཅད་གང་ག་རྒྱག་ཡོད་ཀྱི་རེད་བསམ་མེད་འགྲོ། གཅིག་གིས་ཆུ་ལེན་ག་འགྲོ་བ་བྱེད། གཅིག་གིས་ད་ཟ་འོག་བཀོལ་ག་འགྲོ་བ་བྱེད། ཆུ་དེ་གས་བཀོལ། ད་ཆུ་ཁོལ་སོང་ག་ཆུ་ཁོལ་སོང་དུས་ཨ་ནི་ཟ་འོག་རྒྱོབ་ཤོག་གསུངས། མར་ཟ་འོག་རྒྱག་དུས་མར་རྒྱོབ་ཤོག་གསུངས་པ་རེད། གང་དོན་དུས་དེ་ཟ་འོག་ག་རོགས་ཀྱི་ཁོལ་འདུག་ད་རྡོ་ག་ཡོད་རེད་ཟེར་དུས་རྡོ་ལ་ཟ་འོག་རྒྱོབ་གསུངས་པ་རེད། རྡོ་ལ་ཟ་འོག་རྒྱོབ། ཁོ་དེ་ཉན་རྗེས་རྡོ་ལ་ཟ་འོག་རྒྱབ་འདུག་ད་མེད་ཚྭ་ཞིག་མེད་ན་རྒྱུ་ནི་ཡོང་ཡོད་མ། ཚྭ་ག་ཡོད་ཟེར་དུས་ཚྭ་ལ་ཟ་འོག་རྒྱོབ་གསུངས་པ་རེད། ཁོས་ད་ཁྱོད་སྐྱག་རྫུན་མ་ཤོད། ཚྭ་ལ་ཟ་འོག་རྒྱོབ་ཟེར་ཉིན་དེ་གོ་ཡ་རེད། ཚྭ་ཁྱེར་ཤོག་ལབ་དུས་ད་ང་ཚྭ་མེད་པ་ཁོ་ར་ལ་མི་ལོ་མང་པོ་ཕྱིན་སོང་གསུངས་པ་རེད། ད་དེ་དེ་སྐུ་ལས་བསྐྱོན་འདུག་ད་དེའི་འབྲས་བུ་ལ་གཞུག་གུ་ལ་དཔེ་རྗེ་བཙུན་མི་ལ་ལས་སྐྱིད་པ་ཅིག་རྩ་བ་ཉིད་ནས་ཡོད་མ། ད་རྗེ་བཙུན་མི་ལ་གླུ་རེ་ལེན་ཤོད་དུས་ད་ཕར་གཙང་ངོ་དང་དེ་དུས་སྐབས་དེ་དུས་ཀྱི་དཔེ་སྐུ་དྲག་ཞེ་པོ་ཅིག་དཔེ་ཕྱུག་པོ་ཡིན་ཟེར་ཉིན་དུ་དཔེ་རྗེ་བཙུན་མི་ལ་དཔེ་སྐྱིད་སྣང་ཞིག་མོ་འགྲོ་གི་ཁྱེད་རང་ལས་སྐྱིད་པ་རྒྱུན་ནས་མི་འདུག་ཟེར་ནས་ཡར་ཞུ་གི་འདུག་རྗེ་བཙུན་མི་ལས་སྐྱིད་པོ་འདུག་བསམ་བསམ་འདུག་ན་ཁྱེད་རང་ཡིད་ཆེས་ད་བྱེད་ཀྱི་རེད་ཟེར་ནས། ད་རྗེ་བཙུན་མི་ལ་སྐུ་གཟུགས་སྐྱོ་བོ་ཁ་བདེ་པོ་ཞེ་པོ་ཅིག་ཡོད་ས་རེད། རྣོ་པོ་ཞེ་པོ་ཅིག་ཡོད་ས་རེད་འདུག་འོ་འདུག་ས་རེད། སྐུ་ལས་ཞེ་པོ་ཅིག་འདུག་བྱས་ཙང་ང་ཚོ་ཆོས་ཀྱི་ཐོག་ལ་ཡང་དཀའ་བ་སྤྱད་ནས་སྤྱད་རིན་ཏིག་ཙམ་ཡོད་ད། སྤྱད་རིན་ཏིག་ཙམ་ཡོད་རེད། ང་ཚོས་དཔེ་100%ཐམ་པ་ཆ་ཚང་ཆོས་ཀྱི་ཐོག་ལ་དཀའ་ལས་རྒྱོབ་ཤེས་ནི་ཟེར་གྱི་ཡོད་མ་རེད་པ། ད་ཆ་ལ་ཆུ་དུ་ཏིག་ཙམ་50%་50%དེ་ཆོས་ཀྱི་ཐོག་ལ་དཀའ་ལས་རྒྱོབ་ཤོག་བྱས་ནས་དེ་ལས་ཕེབས་པ། དེ་སོང་དཀའ་ལས་རྒྱབ་ན་རྒྱག་རིན་ཏིག་ཙམ་ཡོད་ད། བྱས་ཙང་ད་ལྟའི་འདི་མི་ཡུལ་འདིའི་སྒང་ལ་ཡང་ཆོས་ཀྱི་དོན་དག་ལ་དཀའ་ལས་རྒྱག་ཤེས་ཡོད་འདི། སྐྱེ་བ་ཕྱི་མའི་དམྱལ་བ་ལ་འགྲོ་མ་དགོས་པ་ཅིག་བྱས་བཞག་ན་འདི་ཡག་པོ་ཞེ་དྲག་འདུག་ག་གསུང་གི་ཡོད། སྐྱེ་བ་ཕྱི་མའི་དམྱལ་བ་འགྲོ་མ་དགོས་པ་བྱས་བཞག་ན། ད་ད་ལྟ་རྒྱུན་ནས་ཚེ་འདིའི་ལྟོ་གོས་རེད། དཔལ་འབྱོར་རེད། ཐོབ་གོ་ས་རེད། དེ་འདྲའི་གི་ཐོག་ན་བསམ་སྟངས་བྱས་བསྡད། གཞུག་གུ་དེ་ཅིག་སྐྱེ་བ་ཕྱི་མའི་དམྱལ་བ་རེད། ཡི་དྭགས་དུད་འགྲོ་དེ་འདྲ་ལ་སྐྱེས་ཕྱིན་པ་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ། ད་ཡིན་དཀའ་ལས་ཁག་པོ་ཆགས་སོང་བ། བྱས་ཙང་འདི་ཡག་པོ་མི་འདུག་གསུངས་པ་རེད། འོ་ཡ། ད་ང་ཚོ་ཆོས་ཀྱི་དོན་དག་ལ་ཡང་དཀའ་ལས་ཅིག་རྒྱག་བཞིན་ཡོད་དེ་རྒྱག་རིན་ཡོད་རེད་ཟེར་ནས་འོ་ད་འདི་གསུང་གི་ཡོད། ད་རྒྱག་རིན་100%ཐམ་པ་ཡོད་རེད། སྲེད་ཅན་མི་ཞིག་ང་བྱས་ཏེ། གལ་ཏེ་ཐར་ན་ཅིས་མི་ལེགས། གལ་ཏེ་མི་ཡི་སྡུག་བསྔལ་དམྱལ་བ་བྲལ་ན་ཅིས་མི་ལེགས་ཞེས། ད་ལྟའི་སྡུག་བསྔལ་འདི་ཙམ་ལའང་བདག་གིས་བཟོད་དུ་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་གྱི་ཁྲོ་བ་ཅིས་ཀྱང་ཟློག་མི་བྱེད་ཅེས། ད་ད་ལྟ་ང་ཚོའི་ཅིག་མི་ཡུལ་འདི་ག་ལ་ཡོད་དེ་སྡུག་བསྔལ་འདི་ཆུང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 ་རེད། གཅིག་བྱེད་དུས་དེ་དཔེ་སྡུག་བསྔལ་ཆེན་པོ་ཅིག་ཡིན་མདོག་ཁ་པོ་ཅིག་རེད་དེ། དམྱལ་བ་ཡི་དྭགས་ལ་སོགས་པ་དང་དེ་ཚོ་ལ་ལྟོས་ཏེ་སྡུག་བསྔལ་དཔེ་མི་སྲིད་ཀྱི་ཆུང་ཆུང་ཆགས་བསྡད་ཡོད་རེད། དཔེ་ཆུང་ཆུང་རེད། སྡུག་བསྔལ་ཆུང་ཆུང་རེད། ཧ་ལམ་སྡུག་བསྔལ་མེད་པ་ལྟ་བུ་ཆགས་ཡོད་རེད། དེ་སོང་ཙང་ད་ལྟའི་སྡུག་བསྔལ་འདི་གས་ཅིག་བཟོད་ཐུབ་ཀྱི་མི་འདུག་ན་ཨ་ནི་དམྱལ་བ་ཡི་དྭགས་ལ་སོགས་པ་དང་དེ་ཚོ་དེ་བས་ཀྱང་བཟོད་ཐུབ་ཡ་མེད་པ་ཆགས་ཡོད་རེད། དངོས་གནས་བཟོད་ཐུབ་ཡ་མེད་པ་ཆགས་ཡོད་རེད། དེ་སོང་ཙང་ད་ལྟའི་སྡུག་བསྔལ་འདི་ང་ཚོས་བཟོད་ཐུབ་པ་བྱེད་དགོས་རེད། ད་ལྟའི་སྡུག་བསྔལ་འདི་བཟོད་པ་ཙམ་དུ་མ་ཟད་པར་སྡུག་བསྔལ་འདི་བཟོད། སྡུག་བསྔལ་འདི་སྡུག་གི་རྒྱབ་ལ་བརྟེན་ནས་སྐྱེ་བ་ཕྱི་མའི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲའི་གི་སྡུག་བསྔལ་དེ་མྱོང་མ་དགོས་ཡ་ཅིག་བྱས་བཞག་ན། ཁོ་རྒྱགས་པ་ཆིག་ཆིག་ལ་སོགས་ཆགས་དགོས་པ། དགྲ་བོས་ཕར་གོ་ད་མ་སོང་ནས་ཕར་ཆོད་པ་བྱས་རྗེས་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་རྩ་བ་ཉིད་ནས་མྱོང་མ་དགོས་པ་ཅིག་བྱས་བཞག་ན་དེ་ཡག་པོ་འདུག་གསུངས་པ་ད། དཔེར་ན་ང་ཚོ་ཅིག་ན་ཚ་བཟོ་ལྟ་འདྲ་ཡོང་དུས་ཅིག་ཨ་ནི་སེམས་སྐྱོ་བ་ཅང་མི་འདུག་ག། ཕྱོགས་གཅིག་ནས་ཨ་ནི་སྐྱེ་བ་སྔ་མ་བསགས་ཤོག་དེ་ལས་མང་པོ་ཞིག་རྫོགས་འགྲོ་གི་རེད། གཉིས་ནས་དེའི་རྐྱེན་བྱས་ནས་ཐེག་ཆེན་བློ་སྦྱོང་དང་དེ་འདྲའི་རིགས་ཅིག་ག་ལ་གང་འཚམ་གྱི་ཉམས་ལེན་ཡོང་རྒྱུ་བྱས་ན་བསམ་བློ་བཏང་ན་སྨོན་ལམ་རྒྱག་དགོས། ངའི་ན་ཚ་འདི་ཇོ་ནང་ན་ད་ལྟ་ཉིད་ལ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་འདི་ཁོ་ཆོད་པ་ཤེས་མ་ཤོག་བསམ་སྟེ་དེ་འདྲའི་གི་སྨོན་ལམ་རྒྱག་ཅིག་བྱེད་དགོས། ཆོས་བྱས་ན། ད་ད་ལྟ་བལྟས་བལྟས་དེར་ཕྱིན་ན་ད་ཡོད་པ་ཤེས་པ་ཅིག་དཔེ་ཅིག་ཧ་ལམ་རི་རི་ཅིག་གི་ཞི་བདེ་མ་ནེམ་འགྲོ་གི་ཡོད་པའི་སོ་སོའི་མ་ཐུབ་པར་བྱས་བསྡད་ན་དེ་ཏིག་ཙི་བུ་ཚུགས་ཐོག་ཐལ་བའི་སྐད་ཆ་རེད་གསུངས་པ་རེད། བུ་ཚུགས་ཐོག་ཐལ་བའི་སྐད་ཆ་རེད་མ་གཏོགས་ཅིག་དེ་ཆོས་ལ་འགྱུར་གི་མ་རེད། འཇིག་རྟེན་ལ་འགྱུར་གི་མ་རེད། ད་ཕར་ཅིག་ང་ཚོ་གི་ཚེ་འདི་ཁ་སང་ཉིན་ཞུས་ཚར་ཡིན་པ། གང་ལྟར་དེ་འདྲ་ཞིག་ལ་སྐྱེ་བ་ལེན་ཚར་དུས་དང་པོ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་ནས་ན་རྒྱུ་ཡོད་རྒྱུ། ཚ་རྒྱུ་ཡོད་རྒྱུ། ཤི་རྒྱུ་ཡོད་རྒྱུ། སེམས་ཁྲལ་རྒྱག་རྒྱུ་ཡོད་རྒྱུ། ངུ་རྒྱུ་ཡོད་རྒྱུ། དེ་འདྲ་ཞིག་ལ་སྐྱེ་བ་ལེན་དུ་ཡོད་རེད་མ་གཏོགས་གཅིག་གིས་ན་ཡ་མེད་རྒྱུ། ཚ་ཡ་མེད་རྒྱུ། ཤི་ཡ་མེད་རྒྱུ་ཞིག་སྐྱེ་བ་ལེན་པ་མ་རེད། དང་པོ་སྐྱེས་ཡོང་དུས་ནས་འདི་ཞིག་སྐྱེས་ཚར་རེད། དེ་སྐྱེས་ཚར་དུས་ད་མི་ཚེ་སྐྱེལ་ཡོང་དུས་ཁོ་དེ་འདྲ་ཞིག་ཡིན་ཨ་བསམ་ཚུལ་བསམ་བློ་བཏང་བྱས་དུས་ཞིག་རྒྱུ་རེད་མ་གཏོགས་གཅིག་གིས་དང་པོ་སྐྱེས་ཚར་དེ་འདྲ་ཞིག་ལ་སྐྱེས། ཨ་ནི་དེ་ན་ཡོང་དུས་ཁོ་རང་ཡོད་དུས་ཡོད་ཀྱི་ཁྱད་ཆོས་དེ་ཁོ་འདི་བྱས་ཡོང་དུས་སྨིན་ཡོང་དུས་དེ་ཕུན་སུམ་ཚོགས་པོ་བྱེད་ཀྱི་བསྡད་ན་ཁོང་ཁྲོ་བྱས་ཕུན་སུམ་ཚོགས་པོ་བྱེད་ཀྱི་བསྡད་ན་འདི་འགྲིག་གི་ཡོད་མ་རེད་གསུངས་པ་རེད། དེ་ཡིན་གྱི་བུ་ཚུགས་ཐག་ཆོད་པའི་དོན་རེད། ཡག་པོ་མི་འདུག་གསུང་གི་འདུག་འོ་དེ་ཅིག་ལྟ། ད་འདི་བཟོད་པ་བྱེད་དགོས་པ་ད་ད་ལྟ་ང་ཚོ་ཅིག་མི་ཡུལ་འདི་ག་ལ་ཡོད་དུས་འདི་སྡུག་བསྔལ་ཏོག་ཙམ་ཡོད་དུས་འདི་བཟོད་པ་བྱེད་དགོས་པ་རེད། ག་རེ་ཟེར་ན་འདི་མ་བཟོད་པ་བྱེད་ཀྱི་བསྡད་ན་འདི་ལ་བརྟེན་ནས་ཁོང་ཁྲོ་སྐྱེ་ཡོང་གི་རེད། ཨ་ནི་ཁོང་ཁྲོ་འདི་ད་ཉེས་དམིགས་ཆེན་པོ་ཞེ་པོ་ཅིག་ཡིན་པ། དཔེ་ཉེས་དམིགས་ཆེན་པོ། ང་ཚོ་ད་ལྟ་ཅིག་ད་སོ་སོའི་དགེ་རྩ་བཅོམ་ཡག་ཟེར་ན་ཡང་འདྲ། ཨ་ནི་ཅིག་ད་གང་ག་མེད་པ་བཟོ་མཁན་དེ་ཁོང་ཁྲོ་ཆགས་པ། ཆ་ཚང་མེད་པ་བཟོ་མཁན་དེ་སྐྱེ་བ་ཕྱི་མ་དམྱལ་བ་རེད་ཡི་དྭགས་རེད་དེ་འདྲ་ལ་ཡ་ཁྲིད་འགྲོ་མཁན་དེ་ཁོང་ཁྲོ་ཆེ། ཨ་ནི་ཚེ་འདིའི་བསགས་ཞོར་གྱི་ཅིག་དགེ་རྩ་དང་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་ཡོང་ཡག་གི་ཆེད་དུ་སྒྲུབ་བཞིན་ཡོད་ཀྱི་དགེ་རྩ་དེ་གས་གང་ག་མེད་པ་བཟོ་མཁན་དེ་ཁོང་ཁྲོ་ཆགས་བསྡད་འདུག་བ། དེ་གསུངས་ལ་ད་ཡིད་མི་བདེ་བ་མ་བྱེད་གསུངས་པ་རེད། ཡིད་མི་བདེ་བ་དེ་བསམ་བློ་ནང་ལ་ཡང་མ་བདེ་བ་ཞིག་སླེབས་སོང་དེ་ཁོང་ཁྲོ་སྐྱེ་ཡོང་གི་རེད། དེ་ནས་ཚུར་གཅིག་རྣམ་འགྱུར་བསྟན་ཕྱོགས་རེད། སྐད་ཆ་ཤོད་སྟངས་དེ་འདྲ་ལ་བརྟེན་ནས་སོ་སོའི་བསམ་བློ་ནང་ལ་ཡང་མ་བདེ་བ་དེ་འདྲ་སྐྱེ་ཡོང་གི་འདུག་ན་དེ་ང་རང་ལས་བཟོས་པ་སོང་བསམ་བཏང་དགོས་མ་གཏོགས་དེའི་ཁོང་ཁྲོ་ཞིག་བསྟན་ན་དེ་བས་ཀྱང་འགྲིག་གི་ཡོད་མ་རེད། ད་ཆོས་མ་ཡིན་པ་དང་། ཚེ་འདིའི་ཅིག་ནད་ན་ཚ་ལ་སོགས་པའི་ཆུ་ཆུའི་སྟེང་དུ་བཟོད་ཀྱི་མི་འདུག་ན་ཨ་ནི་ཁོང་ཁྲོས་སྐྱེ་བ་ཕྱི་མ་ལ་ག་པར་སྐྱེ་གི་ཟེར་ན། ད་དམྱལ་བ་དང་ཡི་དྭགས་དང་དེ་ལ་སྐྱེ་འགྲོ་གི་རེད་པ། ཞེ་དྲག་སྡུག་བསྔལ་མྱོང་གི་འདུག་དཔེ་སྡུག་བསྔལ་ཤུགས་ཆེན་པོ་མྱོང་གི་འདུག་དཔེར་ན་ཁ་སང་ང་ཚོ་ཞུས་ཡིན་པ། དམྱལ་བའི་ནང་ནས་ཚེ་ཚད་དེ་མ་སོང་ནས་ཆ་ཚང་མེད་ན་ཚེ་ཚད་དམའ་ཤོས་དེ་ཆུ་བུར་ཅན་ཟེར་ནི་རེད། ཆུ་བུར་ཅན་ཟེར་དེ་ག་རེ་ཟེར་ན་པད་རྐང་ཁལ་100་ཐམ་པ་དེ་བོང་གཅིག་ནང་ལ་ཡར་བླུགས། ཨ་ནི་ལོ་རེ་རེ་ས་ལ་ཡང་པད་རྐང་དཀར་རེ་རེ་མར་འཐེན་བྱས་དེའི་པད་རྐང་རེ་དུས་རྫོགས་སོང་ནས་ཨ་ནི་དེ་དུས་དམྱལ་བ་ཆུ་བུར་ཅན་གྱི་ཚེ་རྫོགས་སོང་། ཆུ་བུར་ཅན་ཟེར་དུས་ག་འདྲས་ག་འདྲས་རེད་ཟེར་ལབ་དུས་དུ་འོག་ལ་དཔེ་འཁྱག་པ་བྱས། ཨ་ནི་གོས་ལོག་བཅས་མེད་བྱས། ཨ་ནི་སྒང་ནས་མར་ཁ་ཆར་བུ་ཡུག་དེ་ལ་འཚུབ་ཡོང་བྱས། ཨ་ནི་འཁྱག་ཅིག་གཞུག་གུ་དཔེ་མེ་ཏོག་ཁ་ཕྱེ་བ་ནང་བཞིན་དཔེ་གས་འགྲོ་གི་གཟུགས་པོ་དེ་དཔེ་སེར་ཁེངས་འཁྱག་ད་ཤི་རོགས་ཞིག་ཡོང་མ་རེད། ཚ་ན་དང་འདྲེ་ག་ན་ཨ་ནི་དཔེ་གཞུག་གུ་འཁྱག་ཅིག་ཤོག་ན་ཆུ་སེར་དུམ་བུ་གང་ག་འཛག་བྱེད་དུ་ཡོང་འདྲ་འོ་དུས་སུ་དཔེ་ལོ་འབུམ་ཕྲག་མང་པོ་སྡོད་དགོས་འདྲ་ཆགས་ཀྱི་ཡོད་ད། དེ་དམྱལ་བའི་ཚེ་ཆུང་ཐུང་ཤོས་དེ་རེད། ད་དེ་ནས་ཆུ་བུར་རྡོལ་བའི་ས་དེ་ཆུ་བུར་རྡོལ་བའི་ས་དེ་པད་རྐང་ཁལ་200་ཟེར་དགོས་ད། ཁལ་200་ཡང་བླུགས་བྱས་ལོ་100་བརྒྱད་ས་ལ་ཡང་པད་རྐང་རྐང་རེ་རེ་བཏོན་བྱས་འདི་རྫོགས་སོང་ན་དམྱལ་བ་ཆུ་བུར་རྡོལ་བའི་ས་དེ་ཚེ་ཚད་རེད། ད་དེ་ནས་400། དེ་ནས་800། དེ་ནས་1600། འདུག་བཞིན་ཡར་འགྲོ་དགོས་ད། ལྡབ་རེ་རེ་ཡར་འཕར་འགྲོ་གི་འདུག་བ། དེ་སོང་ད་ལྟ་ང་ཚོ་མི་ཡུལ་གང་ཅི་ལ་སྡུག་བསྔལ་ག་ཚད་ཀྱི་སྡུག་བསྔལ་རེད་ཟེར་ན་ལས་ཨོ་དེ་རེད། ཞེ་པོ་ཅིག་མ་རེད། སྡུག་བསྔལ་ཆུང་ཆུང་རེད། ག་ཚད་སྡུག་བསྔལ་རེད་ཟེར་ན་ལས་ཨོ་དེ་རེད། སྡུག་བསྔལ་ཆུང་ཆུང་ཅིག་རེད། ད་ད་ལྟ་འདི་ལས་སྡུག་སུ་དམྱལ་བའི་སྡུག་བསྔལ་ཡོད་ད། བསམ་མི་ཁྱབ་པའི་སྡུག་བསྔལ་ཤུགས་ཆེན་པོ་དེ་ནས་ང་ཚོ་ཡོང་གི་ཡོད་རེད། ཞེ་པོ་ཅིག་གི་སྡུག་བསྔལ་ཤུགས་ཆེན་པོ་དེ་རེད། དེ་སོང་ཙང་ད་ད་ལྟའི་སྡུག་བསྔལ་དེ་བཟོད་ཀྱི་མེད་ན་ཕྱིས་འབྱུང་གི་དམྱལ་བ་ཡི་དྭགས་ལ་སོགས་པའི་སྡུག་བསྔལ་དེ་ཚོ་ག་འདྲས་བཟོད་ཐུབ་ཡག་པོ་བསྟན་ན་སོང་ང་། ཨ་ནི་བཟོད་ཐུབ་མ་སོང་ན་དེ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཨང་ཀི་དང་པོ་དེ་སུ་ཆགས་འདུག་ཟེར་ན་ཁོང་ཁྲོ་ཆགས་བསྡད་འདུག་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་ཡག་གི་རྒྱུ་ཡི་དྭགས་ལ་སྐྱེ་ཡག་གི་རྒྱུ་དེ་སུ་འདུག་ཟེར་ན་ཁོང་ཁྲོ་རེད། དམྱལ་བ་ལ་ཁྲིད་མཁན་དེ་ཁོང་ཁྲོ་རེད། རང་གི་རོགས་པ་ཡིན་ནའི་འདྲ། རང་གི་ཚ་མོ་བུ་ཕྲུག་ཡིན་ནའི་ཡང་འདྲ། གྲོང་པ་ཡིན་ནའི་ཡང་འདྲ། ཆོས་གྲོགས་ནང་དེ་ཚོ་ཡིན་ནའི་ཡང་འདྲ། དེའི་ལག་པ་ནས་ཟིན་བྱས་སོ་སོ་དམྱལ་བ་ལ་མར་ཁྲིད་ཡག་དེ་འདྲ་ཡོད་མ་རེད། སོ་སོ་དམྱལ་བ་ལ་ཁྲིད་མཁན་སོ་སོ་རེད། ད་སོ་སོས་ཅིག་མི་ལ་ཁོང་ཁྲོ་ཟ། ཨ་ནི་ཁོང་ཁྲོ་ཟ་ས་དེ་ཁ་སང་ནས་ཞུས་པ་ནང་བཞིན་བྱས་ནས་ཅིག་རྩ་ཆེན་པོ་ཕ་མའི་སོ་འདྲ་ད་དགེ་བཤེས་གཉེན་སོ་འདྲ་ད། འོ་དེ་འདྲ་ལ་ཡང་ཁོང་ཁྲོ་ཟ་གི་ཡིན་ན་ཨ་ནི་དཔེ་བསགས་སོང་བ། ད་དམྱལ་བ་ལ་འགྲོ་རྒྱུ་དཔེ་གཏན་གཙང་མ་ཁྱེར་རེ་སོ་ཆགས་སོང་བ། ཡག་པོ་མི་འདུག་ཕ་གིར་ཅིག་ནད་པ་ཡིན་ནའི་འདྲ་ཅིག་ག་རེ་ཡིན་ནའི་འགྲོ་ཉེན་ཤི་བོ་དམྱལ་བ་ལ་འགྲོ་ཉེན་གཏན་གཙང་མ་ཆགས་ཚར་རེད། རེད་དེ་སྐྱེ་སྟངས་བཞག་ནས་ཞེ་པོ་ག་སྐྱེས་པ་པར་ཆོས་སྐད་ལ་སྐྱེས་པ་ཟེར་ཡག་བྱས་ནས་ད་ག་ད་གོ་གོ་ད་ས་ཞིག་མ་གཏོགས་ཁྱེར་མི་འདུག་རྒྱུ་མི་འདུག་འོ་དེ་རེད། སྐྱེ་སྟངས་དེ་ནི་ང་ཚོ་ཡིན་པའི་རྩིས་ནང་ལ་མར་ཤར་འགྲོ་འདུག་སྐྱེ་སྟངས་དེ་ག་ནས་བཞེངས་ཀྱི་ཡོད་རེད་ལ་རྩིས་བཤད་དུས་དེ་འདྲ་ཞིག་བབས་ཀྱི་ཡོད་རེད་པ། སྐྱེ་སྟངས་དེ་བཞེངས་ཐུབ་པ་ཡིན་ན་ལྷོ་ཕྱོགས་ལ་ཡང་ཆུ་བུར་ཕུ་ལ་སྐྱེས་པ། མང་ཆེ་འདྲ་ཞིག་རེད་ད། ལྷོ་ཕྱོགས་དང་ནུབ་ཕྱོགས་ལ་ཡང་ཆུ་བུར་ཕུ་ལ་སྐྱེས་པ། ད་ཆུ་བུར་དཀར་པོར་བྱས་དང་ཆུ་བུར་ཕུ་ལ་སྐྱེས་པ། འོ་དེ་ཟེར་བ། དངོས་གནས་སྐྱེ་སྟངས་བཞེངས་བྱས་ཆུ་བུར་ཕུ་ལ་སྐྱེས་དུས་དང་དམྱལ་བ་ལ་སླེབས་དུས་ཚོད་ཚོད་རེ་ཤོད་ཤེས་ཡོད་མ་རེད། མི་གཅིག་རྩིས་བཞག་མཁན་ཁོ་རང་གིས་མིག་མཐོང་ནས་བཤད་ཡོད་ད་དེ་ཚོད་ལབ་ཡོད་ཧ་ཅི་གོ། འོ་དེ་ག་ད་ང་ཚོ་ཡིད་ཆེས་ཀྱི་ཟུར་བྱེད་ར་ཞིག་གར་མི་འདུག་འདུག་བྱེད་ར་ཞིག་གར་སྐྱེ་སྟངས་མ་བཞེངས་མེད་ན་ག་ས་ཕག་པ་ས་ཁྱི་ས་ཞིག་ལུས་ལེན་པ། སྐྱེ་སྟངས་བཞེངས་མེད་ན་ཨ་ནི་ལྷོ་ཕྱོགས་ལ་ཡ་ད་ལན་སུ་ཏོ་བ་སྐྱེ་བ་ཟེར་ན་ཨ་ནི་ཁྱི་ག་རེ་ག་བ་སྐྱེ་གི་བལྟས་ཀྱི་ཟིན་ངེས་བསམ་ཨ་ནི་ཕར་རྒྱང་ཐག་རིང་ཟེར་ཞིག་ལ་ཕར་སྐྱེ་བ་བྱས་ནས་དེ་འདྲ་སུ་ལེགས་ལེགས་འདུག་བ། ད་ཨ་ནི་འདུག་ལེགས་ཡོད་ད་བྱས་ལེགས་ཀྱི་ཟེར་ལེགས་ལེགས་ཡོད་ད་ད་ཁྱད་པར་ཟེར་ན་བ་ད་དེ་འདྲ་ཞིག་རེད། ད་ཚིག་འདྲ་ཆགས་པོ་དང་ཚིག་སྙིང་རྗེ་མོ་སྐད་ཡོང་གི་མི་འདུག་སྟེ་ཨ་རེ་ང་ཚོ་གང་ཕན་ཕན་ཞིག་གི་ཐོག་ནས་ཕར་ཞུ་གི་ཡིན་ད། འོ་དེ་ད། ད་འདི་བྱས་འདི་ང་ཚོ་གཟབ་གཟབ་ཞིག་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། སྒེར་བདག་གི་ཞེ་པོ་ཞེ་པོ་ང་ཚོ་བྱེད་ཁག་པོ་ཁག་པོ་རེད། སྒེར་བདག་གི་སྐྱབས་ཐུབ་ཀྱི་ཡོད་ན་ད་དུས་ཚོད་ལ་དཔེ་བརྒྱུད་ནས་གང་བྱུང་མང་བྱུང་བཤད་བྱས་ཨ་ནི་ཤི་གི་ལ་ག་ཡ་སྒེར་བདག་ཡག་པོ་བཞག་བྱས་རྒྱུག་བྱ་ཨ་ནི་གནང་གི་འདུག་བ། སྒེར་བདག་གི་སྐྱབས་ཐུབ་མ་ཐུབ་ཁག་པོ་ཁག་པོ་རེད། ད་སོ་སོ་ཨུ་ཐག་པ་ཐག་བྱེད་དགོས་རེད་མ་གཏོགས་ད་ཡིན་ནའི་ད་ལྟ་ང་ཚོ་བོད་ལུང་པའི་ནང་ལུགས་སྲོལ་དེ་འདྲ་ཞིག་ཆགས་འདུག་བ། སྒེར་བདག་བཞག་ཚར་ནས་ཨ་ནི་གཏན་འཁེལ་ཚར་བའི་བཟོ་ཞིག་ས་ཡིག་བརྒྱབ་ཚར་བའི་བཟོ་ཞིག་ང་ཚོ་ཟེར། དངོས་གནས་བྱས་ན་གྲོགས་ཉེ་གི་པ་ཕ་རེད། གྲོགས་ཉེ་གི་ཨ་མ་རེད། གྲོགས་ཉེ་གི་བུ་རེད། ཐ་ན་དམྱལ་བ་ལ་སྐྱེས་ཏེ་ཡོད་དང་ཡི་དྭགས་ལ་སྐྱེས་ཏེ་ཡོད། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་མི་གཅིག་གོ་རེ་ན་ལ་མར་བཏགས་ཏེ་ཡོད་པ་སེམས་ཅན་དེ་གའི་དཀྱིལ་ལ་སྐྱེས་ཏེ་ཡོད་དེ་མེད་དེ་ང་ཚོ་ཚོད་ཚོད་རེད། ཆུ་བཤད་ཁག་པོ་རེད། མ་ལ་མིའི་གོ་རེ་ན་ལ་བཏགས་ཤིག་གི་བ་ཕྱུགས་དེ་དང་ཡ་དེ་གའི་བསྡད་ཤིག་ནས་ཀྱི་ཇ་ཞིམ་པོ་ཞིག་བཏུང་། ཉི་མ་དེ་སྐྱིད་པོ་བྱས་དཔེ་ཁ་ལུང་ལ་ལུང་བྱས། མ་ངོ་མ་ངོ་ཐག་ཅིག་གི་ཇ་བཏུང་བྱས་བསྡད་ཤིག་ཉི་མ་དེ་ཇི་ལྟར་དེ་ནས་ཕར་ཚུར་བརྗེ་དགོས་བྱུང་དཔེ་སྟབས་བདེ་བོ་ལྟ། ད་དེ་དུས་ཚོད་རིང་པོ་ལྟར་ལོ་ཟླ་བ་སྐད་ཆ་རྒྱུན་ཡོང་། སྟབས་བདེ་སི་སི་རེད། བྱེད་བདེ་པོ་ཞིག་ཅིག་རེད། དཔེ་བྱེད་བདེ་པོ་རེད། དེ་འདྲ་ཞིག་སྐྱེས་དུས་ངས་ཚོད་ཚོད་རེད་དེ་སྐྱེ་རྟགས་དེ་རེད་བཞག་ཤེར་ཡང་ཐག་ཆོད་ཅིག་སེམས་ཆུང་ན་ཙམ་ཤོར་རེད་དེ། ཨ་མ་མི་གེ་དུས་ཚོད་གི་ཁྱིམ་ཚང་ནང་ལ་གོ་ན་རེ་རེ་དེ་བུ་ཆུང་དེ་མི་སྐྱེས་དུས་ངས་ཚོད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 ་རེད། ཆུ་ཤེས་ཡ་ཡོད་མ་རེད། ཁག་པོ་ཁག་པོ་རེད། བྱས་ཙང་ད་འདུག་སྟེ་དེ་དུས་སྐྱེ་རྟགས་ལས་ཞེ་པོ་དེ་རྒྱ་ཆེ་རྒྱ་ད་མི་ལུས་རྒྱལ་ཅང་མི་འདུག་ཨ། དེ་ནི་མི་འདུག་དེ་ཙང་ཨ་བླ་མའི་མོ་ལས་སྐད་ཆ་ནི་ང་ཚོ་ཤིང་པོ་ནས་བཤད་ནི་ཐོས་ལ་མོ་ཡག་ག་ཞིག་བམ་21ཡོད་རེད། ད་ཁུ་དུག་ད་བསྟན་ཡིན་འདུག་དེ་དུས་མོ་ཡག་ག་བམ་21ཡོད་རེད། འོ་དེ་རེད། དཔེར་ན་ང་ཚོ་ད་རྒྱ་ཆེ་རྙིང་པ་ཅི་ལྟར་རེད་དེ་ཤི་ཡང་ཐང་གཙང་མ་ཁྱེར། ཨ་ནི་ཨེམ་ཆི་ཡའི་རེ་བ་མེད་འདོད་རེད། ཨ་ནི་ཨེམ་ཆི་ཡའི་སྐད་ཆ་གཉིས་སུ་བཤད། ནད་པའི་མདུན་ལ་ཡང་སྣང་དག་མི་འདུག་ཁྱེད་རང་གི་འདུ་ཤེས་ཡག་པོ་འདུག་གཟུགས་པོ་ཡར་ཕྱིན་ཤག་སྨན་ཟུག་ཤག་ཆང་ཁུ་ཏུག་ཏུག་ཏུག་ཡག་པོ་འདུག་འདུག་ཅེས། ཨ་དེ་གའི་ནད་གཡོག་རེད་ནད་མོ་རེད་དེ་གའི་ལ་ཡ་མ་ཤོད་དང་ང་རྒྱལ་ཤོད་ཡག་ཡོད་ཕྱིན་མ་ནད་པའི་ཕྱི་ནས་མར་ཁྲིད་ཐུབ་ཡོད་རེད། རྒྱལ་ཤོད་དང་སྨན་ལེན་ཡག་ཡོད་ཟིན་རྗེས་ལ་ཁ་ཅིག་ཡོད་ལ་ད། མར་ཁྲིད་རྗེས་གྲ་སྒྲིག་ཞིག་ལ་བསམ་བློ་ནང་གྲ་སྒྲིག་ཡོད་ཕྱིན་ལ་ཡག་པོ་མི་འདུག་ཨ་ཕྱིན་འདུག་ཟིན་འདུག་གི་འདུག་ནང་མི་དང་དེ་གས་ཀྱིས་ག་འདྲས་ཤི་འགྲོ་ཡིན་ན་བསམ་བྱས། གཅིག་བྱས་ན་ནི་དུས་རིང་པོ་ཞིག་བསྡད་མི་ངེས་རེད་བསམ། གཅིག་བྱས་ན་ནི་དོ་དགོང་སང་ཕོད་དོ་རེ་གྲོངས་མི་ངེས་རེད་བསམ། ཨ་ནི་ཁ་བཏགས་ཤིག་གིས་སྒོར་མོ་50ཞིག་ཁྱེར་བྱས་མོ་རྒྱག་ག་འགྲོ་གི་རེད། ད་མོ་རྒྱག་ག་འགྲོ་དུས་མོ་ནི་ཡག་པོ་ཞེ་པོ་ཅིག་བབས་ཀྱི་ཡོད་རེད། ཨོ་སྣང་དག་མི་འདུག་གནོད་པ་མི་འདུག་སྣང་དག་མི་འདུག་ཟེར་མོ་དེ་དུས་ཏིག་ཙམ་ཡག་པོ་ཡོད་ཟེར་ཤོག་རེད། ཐོལ་ལ་ཡག་པོ་ཡོད་རེད། ཨེམ་ཆི་ཡས་རྒྱག་གི་བཤད་སོང་ང་། མོ་བས་རྒྱག་གི་བཤད་སོང་ང་། ད་ནད་པ་རང་ཉིད་ཕ་གིར་ཉལ་བསྡད་པའི་ཁ་ཐུག་ལས་ད་ནད་པའི་འོག་གི་ཁ་གདན་དང་རྩུབ་རྩུབ་ཡག་ག་འདྲ་དང་ཅིག་འདུག་ཕོ་རྒོད་ཡག་ག་འདྲ་དང་དེ་ཕར་བཤམས་འདུག་གི་རེད། ཁ་གདན་སྡུག་གི་འདྲ་དང་རྩུབ་རྩུབ་སྡུག་གི་འདྲ་ཚུར་གཡོག་དགོས་རེད། ག་རེ་ཟེར་ན་ཁ་གདན་གསར་པ་འདི་སྒང་ལ་ཤི་བ་ཡིན་ན་རོ་བྱས་བྱས་བཙོག་སྣང་སྐྱེ་ཡག་ཞིག་སོང་ཙང་ཡག་པོ་ཡོད་མ་རེད་པ། པ་ཕ་ཡིན་ནའི་འདྲ་ས་དེ་ཡིན་ནའི་འདྲ་ག་ནས་ནས་ད་འདི་སྒང་རོ་བཞག་ན་ཏག་ཏག་འགྲིག་ཡོད་མ་རེད། དེ་ཙང་ཁ་གདན་ཡག་ག་དེ་ཕར་བཤམས་ཕར་ཕྲན་ཆུར་ཅིག་ ཨོང་ཨ་ཨོང་། བེ་བཟང་གར། བེ་མ་སི།